live stream in Tibet. ང་ཚོ་ལོ་ཆུང་ཆུང་དེ་ཚོ་ད་ང་ཚོ་ད་ལྟ་ལས་ཀ་ལས་ཡོང་དུས་སྐབས་སུ་ལ་ད་དང་པོ་དཔེ་འཆར་གཞི་དང་བསམ་བློ་དང་དམིགས་ཡུལ་དང་སྤྲོ་མོ་ཡོད་ཡོང་གི་རེད། དེ་ནི་དེ་ནས་དཀའ་ལས་འདྲ་དེ་ཚ་འཕྲད། དཔལ་འབྱོར་གྱི་ལྷག་པར་དཀའ་ངལ་འདྲ་དེ་ཚ་འཕྲད་ཡོང་དུས་དེ་ནས་ཡང་ལས་ཀ་དེ་ཕར་གཡུག་ནས་གཞན་དག་གི་མགོ་ལ་འགྲོ་བཞག་དེ་དེ་འདྲའི་རེད་མི་ཤོར་གྱི་དེ་འདྲའི་མུ་མཐུད་ནས་ད་དྲ་ཐོག་དང་འདི་འདྲའི་ནས་ལས་ཀ་ལས་ཐུབ་ཀྱི་དེ་ཚོ་རེ་བ་ཆེན་པོ་སྤྲོ་མོ་ཡོད། ད་ཁྱེད་ཚོ་འདྲ་ཡིན་ན་རྒྱ་ཡིག་རྒྱ་སྐད་དང་དེ་ཚོ་ཡག་པོ་ཤེས། དེའི་སྒང་ལ་རང་གི་སྐད་ཡིག་འོང་ག་ལ་གི་ཚོ་ཤེས་ཚར་དུས་དེ་ལས་ཀ་ལས་བདེ་མོ་རེད་འགྲོ་རེད་མ་གཏོགས། དེ་ནས་ཡང་ཕྱོགས་གཅིག་ལྷུང་འགྲོ་དུས་དཔེ་ལས་ཀ་ལས་དཀའ་ལས་ཁག་པོ་རེད་འགྲོ་གི་འདུག་དེ་འདྲ་ཡིན་ཚར་དུས་དེ་ཚོ་གི་ཐོག་ལ་རེ་བ་རྒྱག་རོགས། དེ་ནས་ལས་ཀ་ལས་རོགས་ཟེར་ཤོད་ཀྱི་ཡིན། དེ་ནས་ད་འཇམ་དབྱངས་ཁྱོད་འདྲ་ཡིན་ན། དེང་སང་ང་ཚོ་ལོ་ཆུང་ཆུང་མང་པོ་ཅིག་གིས་ག་འདྲ་ཟེར་དགོས་རེད། ད་ང་ཚོ་དེང་སང་སློབ་གྲྭ་ཁག་གི་སློབ་མ་ཡིན་ན་འདྲ་དེ་འདྲ་མང་པོ་ཅིག་ལ་ཡ། ཅིག་མ་འོངས་པ་མདུན་ལམ་ཟེར་མི་འདྲ་དེ་ཚོ་ལ་ཡ་ཅིག་ཕུགས་བསམ་ཟེར་མི་འདྲ་དེ་ཚོ་ཡ་ཅིག་བསམ་བློ་འདྲ་རྩ་བ་ཉིད་དེ་ནང་ལ་གཏོང་མི་ཐུབ་མཁན་དེ་བསམ་བློ་གཏོང་བཞག་དུས་ཁོ་རང་ལ་ཅིག་གནོན་ཤུགས་འདྲ་ད་ཡ་ལི་ཟེར་གི་ར་གནོན་ཤུགས་འདྲ་སྤྲང་མོ་ཡོད་དེ་སྣང་འདྲ་པོ། དེ་ནི། ད་གང་ལྟར་མདུན་ལ་ག་རེ་ཡོད་ན་དེ་ཟ་དེ་འཐུང་མདུན་ལ་ག་རེ་སླེབས་སོང་ན་དེ་འགྲོ་དེ་ཡར་འགྲོ་ཅིག་མ་གཏོགས་མེད་འགྲོ་ཅིག་དེ་འདྲའི་རིགས་དེ་ཚོ་ལ་ཁྱོད་ལྟ་ཚུལ་ག་འདྲ་ཡོད། ད་སྤྱིར་བཏང་ང་གི་མ་གཞི་ངག་རྒྱུ་ད་ཉེ་འཁོར་ལ་ད་འོ་ལེ་རེད་དེ་འདྲ་གི་ཁོ་སྤྱིར་བཏང་གི་ད་ངག་རྒྱུ་ཉེ་འཁོར་ངག་རྒྱུ་ན་འདྲ་ལོ་ཚོད་ལྷག་པར་ཅན་ད་སློབ་ཆེན་ཚུར་མཐར་ཕྱིན་ཚར་རྒྱུ་སྤྱི་ཚོགས་སྟེང་ནས་ལས་ཀ་སྒྲུབ་སྟངས་ཁ་ཤས་ཁ་ཤས་ལ་ཁོ་ངེད་ཚོ་གི་སློབ་གྲྭ་ནང་ན་ཡོད་དུས་ཕུགས་བསམ་ཆེན་པོ་ཅན། ཕུགས་བསམ་ཧ་ལས་པ་ཆེན་པོ་ཅན་དེ་འདྲ་འོང་འདུག་གི་དེ་ཚོ་རེ་བ་ཧ་ལས་ཆེན་པོ་ཡོད་མཁན་དེ་ཚོ་སྤྱི་ཚོགས་ལ་མར་སླེབས་ཡོང་དུས་ལས་ཀ་ཐོག་མ་སྐྱེལ་ལས་དེ་བཅས་ཕམ་ཁ་འདྲ་འཕྲད། དེ་ཕམ་ཁ་འཕྲད་ཚར་དུས་དེ་མཚམས་རེ་ས་རེ་རེ་ཡར་ལོང་མ་ཐུབ་ཀྱི་རེད། ཡང་ན་ཁོ་སྤྱི་ཚོགས་ཀྱི་ཁོ་འཚོ་བའི་ངོས་ལ་ཕར་ཁོ་ཁྱེད་ཚོ་གི་ད་གདོང་འདྲ་བལྟས་མ་ཕོད་ཀྱི་རེད། དེ་མཚམས་རེ་ས་རེ་སོ་སོ་གི་ད་འོང་ཁ་རྒྱབ་ར་རྒྱུ་གཙང་ལ་བསམ་བློ་གཏོང་འགྲོ་མཁན་ཡོང་འདུག་མཁན་དེ་འདྲ་མང་པོ་གདའ་ལ། དེ་ནས་དེའི་མི་ཚེ་དེ་གི་ཨང་ཁ་ཤས་འདྲ་ཡིན་ཁ་ཤས་ངེད་ཚོ་སློབ་གྲྭ་ནང་ཚུད་ལ་འོ་དེ་ཨོ་དྲག་པོ་མ་ཧ་ལས་རེད་ཁོ་ཨ་དེ་བསམ་བློ་རེད་ཁོ་ཅི་མེད་དེ་ན་ཡང་སྤྱི་ཚོགས་སྟེང་འགྲོ་ནས་དཀའ་སྡུག་མང་པོ་འཕྲད་ཡོང་དུས་ཁོ་གི་སེམས་ཤིག་གི་ནང་ནས་ཁོ་ཁྱེད་ཚོ་གི་ད་དཀའ་ངལ་ལ་གདོང་གཏད་ཕོད་རེད་གི་སྤོབས་པ་དེ་ཡོད་ཡོད་ཙང་དེ་ནས་གང་སྤྱི་ཚོགས་དེ་བཙན་རེད་ནས་ཨང་དེའི་མི་དེ་འཕེལ་རྒྱས་དྲག་པོ་འབྱུང་ནི་ཤི་ད། དེའི་མི་དེ་ཁོ་སྔོན་དང་མི་འདྲ་རེད་ཁོ་མི་དྲག་མོ་འབྱུང་ནི་ཤི་ད་བསམ་གི་དེ་འདྲ་སྣང་ཚོར་ད། དེ་ལྷག་པར་ཅན་དུ་སྤྱིར་བཏང་འདྲ་ཁ་ཅིག་ད་རང་གི་ཁ་བརྒྱ་ཁོ་ན་ཙམ་བསྡད་འདུག་གི་དེ་འདྲ། ད་སྤྱིར་བཏང་མི་འདྲ་ང་རང་གི་ལྟ་ཟེར་ན་ད་སྤྱིར་བཏང་གི་མི་རེ་གི་ལྟ་སྟངས་མ་གཏོགས་པའི་དེ་གཞན་དག་གི་འདི་གི་ས་གནས་ཕན་ཐོགས་འགྲོ་གི་ད་འདི་གི་ཁོ་ཕ་ས་ཕ་ཡུལ་ལ་ཕན་ཐོགས་འགྲོ་གི་ད་ཡང་ན་འདི་གི་རྒྱལ་ཁབ་ལ་ཕན་ཐོགས་འགྲོ་གི་ད་བསམ་གི་ད་འདྲ་གི་ད་བསམ་ནས་ལྟ་ཚུལ་སྣང་བ་རེད་ཁྱི་མི་ད་སྤྱིར་བཏང་འདྲ་གི་ང་གི་སྣང་ཚོར་འདྲ་ཡིན་ན། ང་ཚོ་ད་ཁྱེད་ཚོ་གི་ད་དུས་རབས་གསར་པ་གི་ན་གཞོན་ལྷག་པར་ཅན་བོད་ཀྱི་ན་གཞོན་དེ་ཚོ་གི་ཡིན་གཅིག་མིན་གཉིས་སོ་སོ་གི་འགན་ལ་ཁོ་བ་ལུས་ཀྱི་འོས་འགན་རེ་འོ་རེད་བསམ་རོགས། དེ་འོས་འགན་དེ་ཁོ་ངོ་སོ་སོ་གི་ཟ་རྒྱུ་རེད་བཏུང་རྒྱུ་རེད་ཁོ་གོན་རྒྱུ་ཙམ་མ་ཡིན་པ། སོ་སོ་གི་ས་གནས་ལ་ཁོ་ཞལ་འདེབས་འགྲོ་འོས་པ་ལྟ་རྒྱུ། སོ་སོ་གི་ས་གནས་ཀྱི་དཔལ་འབྱོར་ལ་ཁོ་ཤུགས་རྒྱག་རྒྱུ། སོ་སོ་གི་ས་གནས་ཀྱི་རིག་གནས་ལ་ཤུགས་རྒྱག་རྒྱུ། ད་དེ་ངས་གཙོ་ཆེན་པོ་རེད་ད་བསམ་རོགས། དེ་སྒྲུབ་མི་ཐུབ་མཁན་ཡང་ན་དེ་ལ་ཁོ་སྒྲུབ་ལུགས་ཀྱི་མོས་པ་ཡོད་ཀྱང་རུང་ཁོ་ངོ་མ་ལག་ལེན་ཕབ་མི་ཐུབ་མཁན་ཚང་མ་གི་ཡིན་གཅིག་མིན་གཉིས་ཁོ་ཁྱེད་ཚོ་གི་ས་རེད་ད་ན། ད་ངོ་མ་ཅན་གྱི་ཁྱེད་ཚོ་གི་ད་དེ་ད་ངས་ཧ་ལས་བཙོག་པ་ད་བསམ་རོགས། ལྷག་པར་ཅན་ད་ཁོ་དེ་ཚོ་གི་ད་དེ་བསམ་བློ་དེ་ད་དེ་རུ་སྒོ་ལས་རེ་རྫོགས་མཁན་ང་སྐུལ་སློང་བྱེད་མཁན་ད་ཁྱེད་ཚོ་ལ་གད་མོ་རེད་དགོས་ས་རེད། མི་ཁྱི་ག་ནང་ཚན་ནས་ཡིན་ན་འདྲ། གཞོན་པོ་ནང་ཚན་ཡིན་ན་འདྲ། མི་གདོང་ལ་ཡར་ལོངས་བཏང་ན་གཞོན་པོ་ཚོ་ལ་ཁོ་ལས་ཀ་སྒྲུབ་དགོས་རྒྱུ། རིག་གནས་ཀྱི་སྟེང་ནས་ཁོ་ལས་ཀ་སྒྲུབ་དགོས་རྒྱུ། དཔལ་འབྱོར་གྱི་སྟེང་ནས་ལས་ཀ་སྒྲུབ་དགོས་རྒྱུ། སྤྱི་ཚོགས་ནང་ལ་ཁོ་ཕར་ཞུགས་དགོས་རྒྱུ། དེ་ཚོའི་གི་སྟེང་ནས་བསམ་བློའི་སྐུལ་སློང་དེ་ད་གཙོ་ཆེན་པོ་རེད་ད་བསམ་རོགས། ད་ད་ལྟ་ང་ཚོ་འདྲ་ཁ་ཆེ་ར་མང་ཆེ་ཤོས་ན་གཞོན་མང་ཆེ་ཤོས་ཆེ་རེད་ཟེར་ན་སོ་སོ་གི་ཁྱེད་ཚོ་གི་ད་ད་འཇིག་རྟེན་ཆུང་ཆུང་ནང་ལ་ཁོ་བསྡད་བསྡད་ན་ཡར་རྒྱས་ཀྱི་བསམ་བློ་འདྲ་བོ་ཡང་ན་འཇིག་རྟེན་དེ་ལ་ཁོ་ཕར་བུད་མ་ཐུབ་དེ་རེད་ད་རང་གི་སྣང་ཚུལ་ད། ད་དེའི་འཇིག་རྟེན་དེ་ནི་ཚ་ཕར་བུད་དགོས་ན་ཡིན་གཅིག་མིན་གཉིས་ཉེ་འཁོར་གྱི་ན་གཞོན་དང་ཉེ་འཁོར་གྱི་མི་དང་ཚོ་གི་ཤུགས་རྐྱེན་སྤྲད་དགོས་ཡ་རེད་བསམ་བསམ་རེད། ད་དེ་ངས་བསམ་ན་ཁོ་ང་འདྲ་ཁ་ཆེ་རེད་ངའོ་སྒེར་ལ་ད་ཁོང་ནུས་པ་ཆེན་པོར་ཆེ་མེད་དེ་ཡིན་ན་ཡང་ངའོ་སོ་སོ་གི་དམིགས་ཡུལ་དུ་ཕུགས་བསམ་ཆེ་རེད། འོ་ད་འཇམ་དབྱངས་ཀྱི་ལས་ཀ་ཨ་འདྲ་སྒྲུབ་བཞག་ན་གཙོ་ཆེ་ཁོ་ངའོ་སྒེར་ལ་ཁོ་ལྟ་ས་ཡ་འོང་ན་ལུས་དགའ་དེ་ཡིན་ན་ཡང་དེ་མ་ཚད་ལས་ཁོ་དེ་མ་ཚད་ལས་སེམས་གཏིང་གི་རེ་བ་དེ་ཆེ་ཡིན་འདུག་ན། རྒྱ་ཆེ་རྒྱ་གཞོན་སྐྱེས་མང་པོ་ལ་ཤུགས་རྐྱེན་སྤྲད་ཡོད་པ་ན་གཞོན་སྐྱེས་མང་པོ་ལ་ལས་ཀ་ལས་དགོས་ཤེས་དང་ལས་ཀ་ལས་ན་ལས་རྒྱུ་འོ་ས་རེད། ཁོའི་འཕེལ་རྒྱས་ལ་ལྟོས་རེད་ཟེར་ཁ་འདྲ། ལྷག་པར་ཅན་དུ་ངའོ་ཀྱི་ན་འདྲ་ལོ་ཚོད་དང་ཚོ་གི་ལྟ་འདུག་རེད་ཨང་། ཨོ་སྔོན་མ་ཁོ་ངེད་གཉིས་འདྲ་ཟེར། ད་ལྟ་འདྲ་ཡིན་ན་ཨོ་སྤྱི་ཚོགས་སྟེང་ནས་ཁོ་གི་མི་ངོ་ཤེས་རེད། ཁོ་མང་རེད་ཟེར། ཨོ་སྤྱི་ཚོགས་སྟེང་ནས་སྒོར་མོ་སྒྲོན་རེད། ཁོ་ཏིག་ཏིག་ཟེར་བ་རེད་འཇོན་རེད་རྫོགས་མཁན། སྔོན་མ་ཁོ་ད་ངེད་ཚོ་གི་སློབ་གྲོགས་པ་བ་ཁོ་ཐོང་དུ་ཀྱི་ཐོག་དང་ཐོག་བཞིན་པ་རེད། ད་མང་པོ་རེད་ཁ་ཤས་སྣེ་ཁྲིད་ཙང་ད་སྣེ་ཁྲིད་རིགས་ཀྱི་ནུས་པ་མེད། ངོ་མ་བཤད་ན་མེད། དེ་ཡིན་ན་ཡང་ད་བསམ་བློའི་ཤུགས་རྐྱེན་དེ་ཡོད་ཨ་བསམ་གི་བསམ་བློ། ཁྱེད་དེ་རྒྱུ་མཚན་དུས་རབས་འདི་གི་ང་ཚོ་གི་ས་གནས་གི་འགན་དེ་འཁུར་དགོས་ན། ཨོ་ས་གནས་གི་ཁོ་འགན་དེ་འཁུར་དགོས་ན་ཡིན་གཅིག་མིན་གཉིས་ཁོ། ཡིན་གཅིག་མིན་གཉིས་བསམ་བློ་དེ་ཁོ། དེའི་ཚེ་ཡ་མཐོར་འདེགས་གཏོང་རྒྱ་ཤེས་ན་གར་ཇུས་རྫོགས་ར་ལ་གར་ཇུས། ཨོ་དེ་ཧྲང་ཚེ་མཐོར་འདེགས་གཏོང་བསམ་བློའི་ནུས་པ་རུ་ཆུ་ཚད་རིག་གནས་རྐྱང་པ་མ་ཡིན་པ། རྒྱ་ཡིག་འབྲི་མ་ཡ་བཟང་ཤེས་རྒྱུ་ར་བོད་ཡིག་འབྲི་མ་ཡ་བཟང་ཤེས་རྒྱུ་དེ་ངས་དེ་གཙོ་ཆེན་པོ་རེད་མི་ད་བསམ་རོགས། དེ་རྨང་གཞི་རེད་ཁོ། སྐྱེས་ན་རྨང་གཞི་ཁྱོད་ཁོ་ལོ་ཕལ་ཆེར་80་20་རེ་ར་སློབ་གྲྭ་སོང་རེ་ར་རྒྱ་ཡིག་རེ་ཁོ་བོད་ཡིག་རེ་ཤེས་དགོས་རེད། དེ་རྨང་གཞི་རེད། དེ་གི་རྨང་གཞི་བརྟན་ན་ཡ་ད་རུང་མུ་མཐུད་དུ་ཆི་རེད་ཟེར་ན་ས་གནས་ལ་ཞབས་ཕྱི་སྒྲུབ་དགོས་རྒྱུ། དེ་གི་ཕུགས་བསམ་སྐྱོང་དགོས་རྒྱུ། དེ་གི་ཕུགས་བསམ་སྐྱོང་དགོས་རྒྱུ་དེ་ད་ངས་གཙོ་ཆེན་པོ་རེད་ད་བསམ་རོགས། བསམ་བློ་ཡར་འཕེལ་རྒྱས་འགྲོ་དགོས་ན་གཙོ་བོ་དེ་དཔེ་བཞག་ན་བསམ་བློ་ཟེར་མི་དེ་ཡར་འཕེལ་རྒྱས་འགྲོ་དགོས་ན། ད་ཅི་འདྲའི་འདྲ་བཟོ་དགོས་རེད། དཔེ་བཞག་ན་དེ་རིང་དགོང་མོ་ནས་འགོ་བཙུགས་དགོས་ན་བསམ་བློ་འཕེལ་རྒྱས་འགྲོ་ཟེར་ལ་ད་ཐབས་ཤེས་འདྲ་ཞིག་མ་སོང་ན། དཔེ་བཞག་ན་ད་ཁྱོད་ལ་ང་དཔེ་བཞག་ན་སློབ་གྲྭ་སློབ་མ་ཡིན་པ་ཅིག་ཆ་བཞག་ད་ངས་བསམ་བློ་འཕེལ་རྒྱས་བཏང་བསམ་དུ་ད་དེ་རིང་དགོང་མོ་ནས་འགོ་བཙུགས་དགོས་ན་ག་ནས་འགོ་བཙུགས་དགོས་རེད། དེ་འདྲ་ཆུང་ཆུང་ཅིག་ནས་ག་ནས་འགོ་བཙུགས་དགོས་རེད། ཆི་ཐོག་ནས་འགོ་བཙུགས་དགོས་རེད་ཟེར་ན། སྤྱིར་བཏང་བསམ་བློ་འཕེལ་རྒྱས་དེ་འགྲོ་དགོས་ན་ངའི་སྒེར་གྱི་བསམ་ཚུལ་འོག་གི་དེ་འགྲེལ་བཤད་འོག་གཏོང་མི་ངས་མི་ཤེས་ཏེ། ངའི་སྒེར་གྱི་བསམ་ཚུལ་ན་གཙོ་བོ་སོ་སོ་གི་ཁོ་ཟ་སྤྱོད་ཀྱི་སྟེང་ནས་འགྱུར་བ་གཏོང་དགོས་རེད་བསམ་རོགས། སོ་སོ་གི་ཟ་སྤྱོད་དང་སོ་སོ་གི་ཁོ་ར་ཁོར་ཡུག་རྒྱ་ཤེས་ན་圈子རྫོགས་རོགས་ལ། 向上社交རྫོགས་རོགས་ལ། ངའོ་ལས་བསྡུར་ན་ཕུགས་བསམ་ཅན་གྱི་མི་དང་མཉམ་དུ་འགྲོགས་འདུག་ན་དེ་ཚོ་གི་ཆི་བཟོ་ཤེས་ད། དེ་ཚོ་གི་ཆི་ལས་ཤེས་ད། དེ་ཚོ་གི་བསམ་བློ་ཆི་རེད་ད། དེ་ལ་སློབ་སྦྱོང་བཟོ་རྒྱུ། དེ་མ་ཚད་ལས་སྤྱིར་བཏང་ཁོ་ཕལ་ཆེར་མང་ཆེ་ཤོས་ཀྱི་ད་དཔེ་ཆ་ལྟ་བ་རྒྱུ་རེད་ད། དཔེ་ཆ་ལྟ་རྒྱུ་དེ་ཡང་ངས་གལ་ཆེན་པོ་རེད་ད་བསམ་རོགས། དེ་དཔེ་ཆ་ལྟ་ལས་མི་ཚད་དཔེ་ཆ་དེ་ཁོ་ངོ་མ་ཀླད་པ་ནང་འཕྲོད་ལྟ་རྒྱུ། ཀླད་པ་ནང་འཕྲོད་ལས་མི་ཚད་ངོ་མ་ལག་ལེན་ཕར་བ་ལྟ་རྒྱུ་དེ་རེད་ད། ད་དེ་འོ་ཚད་དེ་ད་རུང་དེ་བསམ་བློ་སྟེང་ནས་འཕེལ་རྒྱས་བཙལ་ལས་མ་གཏོགས་པའི་ཉམས་མྱོང་སྟེང་ནས་འཕེལ་རྒྱས་བཙལ་མི་ད། ཉམས་མྱོང་དེ་འཕེལ་རྒྱས་བཙལ་དགོས་ན་ཡིན་གཅིག་མིན་གཉིས་སུ་གཞི་རིམ་ལ་འགྲོ་འདུག་ན་ལས་ཀ་ངོ་མ་སྒྲུབ་འདུག་ན་ངོ་ཐད་ཀར་ཁོ་རིག་གནས་པ་དང་ཡང་ཡོན་ཏན་པ་ཡང་བསམ་བློ་བ་དང་ཡང་དེ་འདྲ་གི་ཁོ་ཚད་གཞི་རེད། ཁོ་དེ་འདྲ་རེད་གི་ངོ་ཡིན་མདོག་མདོག་གི་དེ་འདྲ་གི་བསམ་བློ་དེ་ཕར་དོར་འདུག་ན་སུ་གཞི་རིམ་ལ་འགྲོ་འདུག་ན་ང་ནི་མང་ཚོགས་དཀྱུས་མ་ཡིན། མང་ཚོགས་དཀྱུས་མ་གི་ལས་ཀ་ལས་རྒྱུ་རེད། ཁོ་མང་ཚོགས་དཀྱུས་མ་གི་ཁོ་བྱ་བ་སྒྲུབ་རྒྱུ་རེད། ཁོ་ཐད་ཀར་གཞི་རིམ་འགྲོ་ན་མི་དང་མི་བར་ལ་ཁོ་ཁ་བརྡ་བྱེད་རྒྱུ། མི་དང་མི་བར་ལ་འབྲེལ་འདྲིས་བྱེད་རྒྱུ། སྤྱི་ཚོགས་ཀྱི་སྟེང་ན་ལས་ཀ་སྒྲུབ་རུ་རྒྱ་ཤེས་ན་人情世故རྫོགས་རོགས་ལ། ཨོ་དེ་གི་དེ་ཚོ་གི་སྟེང་ན་སློབ་སྦྱོང་བྱེད་རྒྱུ། དེ་ཚོ་གི་སྟེང་ན་ཟུག་རྒྱུ། དཔེ་ཆ་ངོ་གདོང་ཙམ་བལྟས་པ་ཙམ་མ་ཡིན་པ། བསམ་བློ་གི་བག་ཆགས་ཡོད་བསྡད་པ་ཙམ་མ་ཡིན་པ། ལྷག་པར་ཅན་སུ་ཉམས་མྱོང་སྟེང་ན་འགྲོ་ཐུབ་དགོས་ས་རེད་ད། ད་ད་རྒྱ་ང་ཨ་འདུས་སུ་ཉམས་མྱོང་བས་ས་ག་ག་ས་གང་དུ་མི་མང་པོ་དང་འཕྲད། མི་མང་པོ་དང་མཉམ་དུ་ཁ་བརྡ་ལབ། མི་མང་པོ་མཉམ་དུ་ང་སྒེར་སོ་སོ་གི་གཞི་རིམ་སྟེང་ན་ས་གོ་ས་ལ་བབས་ནས་ལས་ཀ་སྒྲུབ་འདུག་ལྷག་པར་ཅན་དུ་ཁོ་ངོ་མ་ཅན་གྱི་སློབ་སྦྱོང་མང་པོ་ཐེབས་ཀྱི་གདའ། དེ་གི་རྒྱུ་མཚན་གྱིས་ང་གི་བསམ་ཚུལ་དེ་རིང་ཡིན་ལ། ད་གཙོ་བོ་རྩ་ནས་དཔེ་ཆ་ལྟ་རྒྱུ། དུས་རབས་ཨ་འདྲི་གི་འགྲོས་མཚམས་རེ་དཔེ་ཆ་ལྟ་རྒྱུ་རེད། གཉིས་སུ་གཙོ་གི་ཚོ་ངེད་ཚོ་གི་ཁོ་纪录片ཚོ་རོ་ལ་རྒྱ་ཤེས་ན། ངེད་ཚོ་གི་དེ་འདྲ་གི་ཁོ་དཔེ་ཡག་པ་ངེད་ཚོ་གི་སྤྱི་བཏང་སྤྱི་ཚོགས་ཀྱི་སྣང་བརྙན་མཛད་སོང་ན་འདྲ། ཡང་ན་ཁོ་རླབས་ཆེན་མི་སྣ་གི་ཁོ་རྣམ་ཐར་མཛད་སོང་ན་འདྲ། ད་དེ་ཚོ་ལ་ཅིག་ལྟ། དེ་ནས་དེ་ཚར་དུས་དེ་ཁ་དེ་ན་ཁོ་སྤྱི་བཏང་ད་ཁོ་ར་ཁོར་ཡུག་དེ་གཙོ་ཆེན་པོ་རེད་ད། སོ་སོ་གི་ཁོ་ར་ཁོར་ཡུག་གི་མི་དེ་ག་འདྲ་ཡོད་ན། ཁོ་རྒྱ་ཤེས་ན་圈子ཚོ་རོ་ལ། མི་དེ་ག་འདྲ་ཡོད་ན་དེ་གི་ཡིན་གཅིག་མིན་གཉིས་ཁོ་སོ་སོ་རྒྱུད་ལ་ཁོ་ཤུགས་རྐྱེན་དེ་འདྲ་བོ་སྤྲད་ནི་གི་ད་བསམ་བསམ་རེད། ཨོ་ཡ། ད་ང་དེ་རིང་སྐད་ཆ་ཁ་ཤས་རེ་དྲི་ཡི་ད། དེ་རིང་ང་ཁ་སང་སྤྱི་བཏང་གི་རྗེས་མ་རེ་དྲི་དགོས་བསམ། ད་ནི་འདི་ལ་བརྙན་ཐུང་གི་དེར་བཟོ་ནི་རྩ་ཡི་བཟོ་དགོས་བསམ། དེ་འདྲའི་འོ་བཟོ་དེ་ད་ངས་དེ་དེ་རིང་དགོང་མོ་རྩ་ཡི་དྲི་གི་ཡིན། དེ་ནི་རྗེས་མ་ང་གཉིས་ཡང་ལྷོད་ལྷོད་བཟོ་ནི། ངས་དྲི་བ་དེ་གི་ཡག་པོ་ཅིག་མར་ཕབ་ནས་རྩ་ཡི་དྲི་དགོས། དེ་ནི་གང་ཡིན་ཟེར་ལབ་ན་ད་ཁྱེད་རྣམ་པ་ཚོ་ད་ངས་དེ་ཁམས་སྐད་མི་བརྗེད་ཨ་ར། ང་ཚོ་ད་ལྟ་འདི་ལྷ་ས་དང་འདི་ཚོ་ལྟ་མཁན་མང་པོ་འདུག་དེ་འདྲ་ཡིན་ཚར་དུས་ཨ་ནི་ཁྱེད་ཚོ་གི་ལས་ཀ་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ད་མང་ཆེ་ཤོས་སྤྱི་བཏང་མཐོང་གི་ཡོད་རེད། ད་ཨ་ཙི་རིང་ཁྱེད་ཚོ་ད་དཔེ་ཁྱབ་བསྒྲགས་ཆེན་པོ་རེད་ཚར་དུས་ཙམ་པ་ག་ནས་ཡིན་ན་མཐོང་གི་ཡོད་རེད། ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཅིག་གཙོ་ཆེ་ཤོས་དེ་ད་ད་ལྟ་འཇམ་དབྱངས་ཀྱི་དུས་སུ་ཟེར་ཡོང་དུས་ཙམ་པ་ལ་ཡ་བསམ་བློའི་འཕེལ་རྒྱས་ཟེར་ཡ་དེ་འགྲོ་དགོས་ཀྱི་ཡོད་པ་ཡིན་ན་གཅིག་དེ་ཁོར་ཡུག་གལ་ཆེན་པོ་རེད་ཤག་ཁོར་ཡུག་གཞན་དག་སོ་སོའི་མི་བསམ་བློ་དམིགས་བསལ་བ་ཡོད་ས། བསམ་བློ་དམིགས་བསལ་བ་བཏང་ཐུབ་མཁན། ལས་ཀ་སྒྲུབ་ཐུབ་མཁན་དེ་འདྲའི་གི་མི་དང་འབྲེལ་འདྲིས་བྱེད་དགོས་ཀྱི་འདུག་ཟེར་ཡ་དེ། དང་པོ་ཁོར་ཡུག་བརྗེ་བ་ཙམ་མ་ཡིན་པ་མིའི་ཁོར་ཡུག་དང་ཨ་ནི་ཅིག་འགྲོགས་འདྲིས་བྱེད་ས་གི་མི་དང་ཅིག་རེད་ཤག་གཅིག་དེ་དཔེ་ཆ་ལྟ་དགོས་ཀྱི་འདུག་ཟེར་ཡ་དེ་འདྲའི་ཅིག་ ད་དེ་གཉིས་ཀ་གཙོ་བོ་རེད་ཟེར་ནས་ད་ལྟ་བཤད་སོང་། དེ་ནི་ང་ཚོ་འདི་ཁ་ཤས་ཅིག་གིས་དྲི་བ་དེ་ལན་དེ་ཡག་པོ་ཅིག་གོ་མ་སོང་ཟེར་གི་འདུག་དེ་འདྲ་ཡིན་ཚར་དུས་ཨོ་ད་དེ་སྡོམ་ཚིག་འདྲ་བོ་བརྒྱབ་ན་འདུག་སེ་རེད་ཤག་ད་དེ་གཏན་འཁེལ་རེད་ཤག་ད་ནི་ང་ཚོ་ད་དུང་ད་ལྟ་ག་རེ་ཟ་དེ་དྲི་བ་གཅིག་འདུག་དེ་ག་ཡིན་ཟེར་ལབ་ན། ད་དཔེ་བཞག་ན་དེང་སང་མང་པོ་གཅིག་གིས་ཨོ་ད་བསམ་བློ་འཕེལ་རྒྱས་འགྲོ་དགོས་རེད། བསམ་བློ་འཕེལ་རྒྱས་འགྲོ་ན་སློབ་སྦྱོང་བྱེད་དགོས་རེད། ད་སློབ་སྦྱོང་བྱེད་དགོས་རེད་ཟེར་དུས་མི་མང་པོ་གཅིག་གིས་དཔེ་ཆ་ཞེ་པོ་ལྟ་དགོས་ཀྱི་རེད་ཟེར་གྱི་ཡོད་རེད་དེ། དེང་སང་ཡང་དཔེ་ཆ་ཞེ་པོ་ལྟ་བསྡད་མཁན་མི་མང་པོ་གཅིག་སྤྱི་ཚོགས་ལ་ཡ་ག་འདྲ་བཟོ་དགོས་རེད་ད། ཡི་གེ་ལ་ཅིག་དགག་པ་བརྒྱབ། མི་དགེ་ལ་ཡ་ཅིག་ཁ་འཐེན་གཡུག་ཅིག་དེ་འདྲས་བྱས་བྱས་ཡང་སྤྱི་ཚོགས་ལ་ཡ་ཤུགས་རྐྱེན་ཡག་ག་ཟེར་ནའི་འདྲ། ད་སྡུག་ག་ཟེར་ནའི་འདྲ། ཡང་ན་ཁོ་ག་འདྲ་བཟོ་དགོས་རེད། ད་ཅིག་སྤྱི་ཚོགས་ལ་དམིགས་བསལ་གྱི་ཕན་ཡག་གི་ལམ་སང་ལམ་སང་ཅིག་ག་འདྲ་བཟོ་དགོས་རེད། ད་ཅིག་དངོས་སུ་ཡ་མི་མང་པོ་ཅིག་ལམ་སང་ཡ་ཟིང་སེ་ཡ་ཅིག་ག་འདྲ་བཟོ་དགོས་རེད། ཅིག་ཕན་ཡག་མེད་བསྡད་པ་འདྲ་བོ། གང་ལྟར་ཁོ་རང་དེ་སྤྱི་ཚོགས་ཀྱི་ནང་ལོགས་ནས་དཔེ་ཆ་བལྟས་བཞག་རྒྱུ་དེ་ཚང་མ་དེ་ཅིག་ཁ་ཙམ་གྱི་ཐོག་ནས་ཕར་གཡུག་བསྡད་ཡག་འདྲ་བོ་ཅིག་མ་གཏོགས་ལག་ལེན་གྱི་སྒང་ལ་མེད་བསྡད་པ་འདྲ་བོ། ཁོ་རང་རང་གི་ལས་ཀ་བྱེད་བཞག་རྒྱུ་གང་ཡང་མེད་བསྡད་པ་འདྲ་བོ། དཔེ་ཆ་བལྟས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 ་དེ་མར་འཁྱེར་ཡོང་ནས་སྤྱི་ཚོགས་ཕྱི་ལོགས་དེ་པ་ནས་མི་ཡི་གེ་ལ་བཤད་མི་དགེ་ལ་བཤད་ཅིག་གཏོར་བྱས་འགྲོ་བསྡད་མཁན་འདྲ་བོ་འདུག་དེ་ཚོ་ལ་ཡ་ཁྱེད་རང་བསམ་ཚུལ་ག་འདྲས་ཡོད། ད་དེ་ཚོ་ལ་སྤྱིར་བཏང་ངའི་གི་སྣང་ཚུལ་ཡིན་ན། ང་སྔོན་མ་འདྲ་ཡིན་ན་ཕལ་ཆེར་ཁོ་སློབ་གྲྭ་ནས་མར་ཐོན་དུས་ཁོ་དེའི་ཚེ་ཁོ་ཁྱེད་ཚོ་གི་ད་རྩོམ་འབྲི་རྒྱུ་ལ་དགའ་བོ་ཡོད། དེའི་ཚེ་གཏམ་བཤད་བཟོ་རྒྱུ་ལ་དགའ་བོ་ཡོད། སུས་སུ་ད་གཏམ་བཤད་བཟོ་རྒྱུ་དང་རྩོམ་འབྲི་ཡ་དེ་ཚོ་ཁོ་དེའི་ཚེ་ཉུང་ཐལ་སྲབ་ཐལ། དེ་རྒྱུ་མཚན་ཆི་རེད་ཟེར་ན། སློབ་སྦྱོང་རྐྱང་པ་གི་ཁོ་ངས་ཕན་ཤི་མི་གདའ་ལས་འོང་། ང་སེམས་ཚོར་སློབ་ཆེན་མཐར་ཕྱིན་ཚར་དུས་ང་ཁོ་སེམས་ཚོར་ཅིག་སླེབས་སོང་། དེའི་སེམས་ཚོར་དུ་ཆུ་རུ་སླེབས་སོང་ཚུར་ངས་ཚོང་ཁང་རུ་སྒོ་ཕྱེས་པ་ཡིན། ཚོང་ཁང་རུ་སྒོ་ཕྱེས་དེ་ཁོ་ཟླ་གཅིག་ལྷག་ཕལ་ཆེར་ཟླ་གཉིས་ལྷག་ཙམ་ལ་ཁོ་སྒོ་ཕྱེས་དུས་རུ་བས་དེ་ཁོ་དེ་བརྡིབས་སོང་ནི་རེད། དེའི་མ་རྩ་དེ་བརྡིབས་ཕལ་ཆེར་ཁྲི་80་ལྷག་ཙམ་བོག་དུ་རེད་སོང་ནི་རེད། དེ་རུ་བས་འདི་དེ་དུས་ཀྱི་སྐབས་དེ་ན་ང་ཆི་རེད་ཟེར་ན། ཨོ་སོ་སོ་གི་ལུས་རྟེན་ལ་ཨོ་དེ་ཚེ་རྒྱ་ཡིག་འབྲི་མ་ཁ་ཤས་དང་བོད་ཡིག་འབྲི་མ་ཁ་ཤས་ཤེས་པ་ཙམ་ལས་མ་གཏོགས་པའི་ངོ་མ་སྤྱི་ཚོགས་ཀྱི་སྟེང་ན་ཁ་ས་ཞོག་ཐོག་ལས་ཀྱི་སློབ་སྦྱོང་དེ་ཐོབ་མི་གདའ་བསམ་གི་ད་རུང་། དེའི་སློབ་སྦྱོང་དེ་ཐོབ་དགོས་ན་ད་རུང་སུ་སྤྱི་ཚོགས་གཞི་རིམ་འགྲོ་འདོད་ན་ཁ་མི་ལ་འབྲེལ་བ་བཟུང་འདོད་ན་ལས་ཀ་སྒྲུབ་དགོས་རྒྱུ་དེ་རེད་ད་བསམ་ནས་ད་འདྲ་གི་སྣང་ཚུལ་བཙན་དགོས། ང་ཚོ་གི་མ་གཞི་སློབ་སྦྱོང་བཟོ་རྒྱུ་དེ་གཅིག་ནི་བསམ་བློ་གོང་འཕེལ་བཙལ་དགོས་ལས་གཉིས་སུ་知行合一བཟོ་རེད་ལ། བསམ་བློ་གི་ཆུ་ཚད་དང་སོ་སོ་གི་ལས་ཀ་ལས་འདོད་པ་དེ་གཉིས་ཀ་གཅིག་མཚུངས་འདྲ་ལྟ་བུ་འོང་དགོས་ས་རེད་བསམ་སོང་རེད། དེ་མ་གཏོགས་པའི་ད་ལྟ་སྤྱི་ཚོགས་ཀྱི་ནང་ཚུད་ནས་ཁོ་ཁ་ཤེས་དེ་ལས་རྩོམ་འབྲི་རྒྱུ་ད་དེ་གི་དེ་སྤྱི་ཚོགས་སྟེང་ན་ཕར་ཚུར་ད་མི་ལ་ཁོ་དེ་ན་བས་ན་དེ་གི་སྟེང་ན་ད་ཁོ་ཚོ་ལ་གོ་རེ་འོ་རྒྱུ་རེད་དེ། ཡིན་ན་ཡང་ངོ་མ་བཤད་ན་ང་ཚོ་གི་སྤྱི་ཚོགས་ནང་ཚུད་ང་ཚོ་གི་ས་གནས་ལ་ཁོ་ཡིན་གཅིག་མིན་གཉིས་ཁོ། ད་ལྟ་འདྲ་ཡིན་ན་ཁོ་དཔལ་འབྱོར་འཕེལ་རིམ་འགྲོ་ལུགས་ཀྱི་དུས་ཚོད་རེད། དཔལ་འབྱོར་གྱི་ཁོ་དེ་གི་ལྟ་ན་ཁོ་གཙོ་གཙོ་འགྲོ་ནི་དགོས་ཀྱི་རྒྱུ་མཚན་རེད་ཡ། ལྷག་པར་ཅན་སེ་ངོ་མ་ཁོ་ལས་ཀ་ལས་རྒྱུ་དེ་ལ་ངས་གཙོ་ཆེ་ཤོས་ཨ་ད་སོང་ན་དེ་ཡིན། དེ་མིན་ན་ཡང་རྩོམ་འབྲི་བ་གཏམ་བཤད་བྱེད་པ་བསམ་བློ་དེ་བརྗོད་པ་ན་འཛམ་བུ་གླིང་གི་སྟེང་ནས་ཁོ་བསམ་བློ་མི་གསལ་བ་སུ་བརྗོད་ཐུབ་དགོས་འདུག་དེ་མ་གཏོགས་པའི་ད་ངེད་ཚོ་ནང་ལོགས་ནས་ཁོ་བསམ་བློ་ད་སྔོན་མ་འོ་དེར་དེ་ཚོ་གླིང་ཚ་གླིང་མེད་བས་དེ་ལས་འདྲ། ཡང་ན་ཁོ་ཤེས་ཚ་ཤེས་མེད་བས་དེ་ལས་འདྲ། ད་དུད་འགྲོའི་བཟོ་ལྟ་འདྲ་བོ་ཆགས་སོང་ན་ངས་དེ་ཤ་རེ་ཁོ་མི་སྲིད་ཀྱི་རིན་ཐང་འདྲ་བོ་འདྲ་བོ་ཧ་ལས་ཧ་ལས་ཨ་ད་འདྲ་སོང་རོགས། ཡང་ཡིན་ན་ཡང་ཁོ་སུ་རྒྱུན་འཛིན་བས་རྒྱུ་རེད། ཁོ་དེ་འདྲ་གི་རིན་ཐང་ཡོད་ཡོད་རྒྱུ་རེད་དེ། ཡིན་ན་ཡང་རིག་གནས་ཀྱི་རྨང་གཞི་དེ་སུ་རྒྱུན་འཛིན་བས་ནི་མི་ཚེ་དེའི་སྟེང་ན་གསར་པ་འདྲ་བོ། དེའི་སྟེང་ན་བསམ་བློ་གསར་པ་ར་དུས་རབས་དང་འཚམ་རིག་གི་དེ་འདྲ་ཅིག་སྐད་ཆ་བཤད་པ་ན་གཏམ་བཤད་བཤད་པ་ན་ཡང་ན་ཁོ་འཛམ་བུ་གླིང་གི་སྟེང་ནས་ཁོ་ངམ་ཆུང་ཆུང་གི་དེ་འདྲ་ཁོ་རྩོམ་བྲིས་པ་ན་དེ་ཚོ་མི་ཁྱད་པར་བ་ཕུན་སུམ་ཚོགས་པ་ཧ་ལས་པ་ཁོ་ཧང་སང་ཡག་གི་མི་དེ་འདྲ་རེད། ཡིན་ན་ཡང་ད་ནང་ཁུལ་ནས་ཆུ་ཁ་ངི་སྣ་རྫས་དེ་འདྲ་དེ་འདྲ་ཅོ་ཅོ་བས་བསྡད་ན་ཡང་ངས་དེ་འཕེལ་རྒྱས་རེད་ད་སུ་རྗེས་ལུས་ལྷག་ཅིག་རེད་ད་སུ་ཧ་མི་གོ་རོགས་ལ། གཙོ་གཙོ་ཁོ་སུ་ངོ་མ་གཞི་རིམ་དུ་འགྲོ་རྒྱུ་སུ་ཁོ་ངོ་མ་ཡི་གེ་དེ་གོ་ཆོད་ཤག་ཤག་ཁོ་ལས་ཀ་དང་ཕར་ཞུགས་རྒྱུ་ད་དེ་གཙོ་ཆེན་པོ་རེད་ད་བསམ་ལ། ལགས་སོ་ལགས་སོ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་ནི་འཇམ་དབྱངས་ཀྱི་དེ་སྐད་ཀྱི་ནང་ལོགས་ལ་ཡང་མང་ཆེ་ཤོས་ཡང་ཅིག་ཁམས་སྐད་ཀྱི་ཚིག་གི་ཐ་སྙད་དེ་འདྲའི་མང་པོ་ཡོད་དེ། དེ་ཡང་ཁ་ཤས་ཁ་ཤས་ཡག་པོ་ཅིག་གོ་གི་ཡོད་མེད་དེ་འདྲའི་གནས་ཚུལ་ལོགས་ཀ་རེད་ཤག་དེ་འདྲ་ཡིན་ཚར་དུས་ད་ཁོ་རང་གི་ཟེར་ཡ་ད་ནི་ང་ཚོ་ཚུར་སྡོམ་ཚིག་རེ་བརྒྱབ་ཡོང་དུས་ཙམ་པ་ལ་ཡང་གཙོ་ཆེ་ཤོས་དཔེ་ཆ་བལྟས་བཞག་རྒྱུ་དེ། དཔེ་ཆ་ཟེར་མཁན་དེ་ཁོ་རང་ཤེས་རབ་ཀྱི་ཕུང་པོ་ཅིག་སོང་ཙང་དེ་བལྟས་བཞག་དུས་ཙམ་པ་ལ་ཡ་དེའི་ཤུགས་རྐྱེན་ཟེར་ན་འདྲ། གང་ལྟར་ཤེས་རབ་ཟེར་མཁན་དེ་ཡང་དག་གི་ཐབས་ལམ་ཡིན་ཚར་དུས་ཙམ་པ་ལ་ཡ། ཡང་དག་གི་ཐབས་ལམ་དེ་གཞི་རིམ་མང་ཚོགས་ལ་ཚུར་ཕབ་བྱས་མང་ཚོགས་དང་ཅིག་སྤྱི་ཚོགས་ལ་ཡང་འཕེལ་རྒྱས་བཏང་ཡག་གི་ཕྱོགས་ནས་ག་རེ་གི་ཐོག་ལ་ཡ་ད་སོ་སོའི་ལས་ཀ་བྱེད་དགོས་ཀྱི་འདུག་བལྟས་བྱས་དངོས་སུ་ཡར་རྒྱས་ལ་བསམ་བློ་བཏང་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཟེར་ཡ་དེ་འདྲ་ཞིག་རེད་ཤག་བཀའ་དྲིན་ཆེ། ཨ་ནི་ད་ལྟ་ང་ཚོ་དེ་ ད་ད་ལྟ་ང་ཚོ་ཁ་སང་ཨ་ཚེ་རིང་དང་དེ་ནས་འཇམ་དབྱངས་རེད། ཁོང་ཚོ་ད་ས་ཆ་ཡང་མང་པོ་ཅིག་ལ་ཡང་སོང་ཡོད་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཡ་ད་དཔེ་བཞག་ན་ང་ཚོའི་ལི་ཐང་འབའ་ཐང་དཀར་མཛེས་སྡེ་དགེ་དེ་ནས་ཡུལ་ཤུལ་ཆབ་མདོ་ད་དེ་འདྲའི་ས་ཆ་མང་པོ་ཅིག་ལ་སོང་ཡོད་རེད། དེ་འདྲ་ཡིན་ཚར་དུས་དེ་ནས་ཁོང་ཚོས་ཡང་ཅིག་ག་འདྲ་བཟོ་གི་རེད། ལམ་ཁ་ལ་མར་འགྲོ་གི་འགྲོ་གི་ལ་ཡ་ཨ་ནི་ག་འདྲ་བཟོ་གི་རེད། ད་སྐད་སྦུག་དེ་ཚོ་ལག་པ་ལ་ཟིན་བྱས་མི་རེ་རེ་བཞིན་དུ་སྐད་ཆ་དྲིས་ཡ། ལོ་ཆུང་ལོ་གཞོན་པ་རྒན་པ་དེ་འདྲ་མང་པོ་ལ་སྐད་ཆ་དྲིས་བྱས་དུས་སུ་འགྲོ་ཡོང་དུས་ཙམ་པ་ལ་ཡ། ཨ་ནི་འཇམ་དབྱངས་ཁྱེད་རང་འདྲ་ཞིག་ཡིན་པ་ཡིན་ན་ད་ཁ་སང་དེ་འདྲའི་ས་ཆ་མང་པོ་ལ་འགྲོ་ཡོང་དུས། ད་དཔེ་བཞག་ན་ང་ཚོ་རྫོང་ཁག་རྫོང་ཁག་བྱས་འགྲོ་དུས་ཙམ་པ་ལ་ཡ་ས་གནས་ག་གའི་ཕྱོགས་དེ་གི་ནང་ལོགས་ནས་ད། ག་གའི་གི་ས་ཆ་དེ་ཚོ་ཚང་མའི་ནང་ལོགས་ནས་རིག་གནས་ཀྱི་ཐོག་ལ་ཡ་ཏོག་ཙམ་ག་འདྲ་བཟོ་གི་རེད། ད་གཙོ་བོ་སོ་སོའི་མི་རིགས་རང་གི་རིག་གནས་ཀྱི་ཐོག་ལ་ཡ་ད། ག་གའི་གི་ས་ཆ་དེ་ད་ག་འདྲ་བཟོ་གི་རེད། ཏོག་ཙམ་ཡག་ག་བཟོ་གི་མ་རེད་པས། ས་ཆ་དེ་ལ་ཡ་ད་དངོས་གནས་རིག་གནས་ལ་དོ་སྣང་བྱེད་ཤག་བསམ་ཡ་འདྲ་བོ་ད་ལོ་ཆུང་གཞོན་སྐྱེས་ཀྱི་ནང་ལོགས་ནས་ག་གའི་གི་ས་ཆ་ག་གའི་དེ་ད་རིག་གནས་ཀྱི་ཐོག་ལ་ཡ་ད་དགའ་མཁན་མང་བ་ཡོང་གི་འདུག་སྤྱིར་བཏང་ད་དེ་ཁ་སང་གི་ཨ་འདི་འགྲོ་དུ་རུ་བཟུང་འདུག་དེ་གི་ནང་ཚན་ནས་ད་ཧ་ལས་ཁོ་སྐོར་ར་དྲག་པོ་དྲག་པོ་དྲག་པོ་བཟོ་ཐུབ་ལེ་མ་ལ། དེ་བཟོ་ཐུབ་འོ་ལེ་མ་དེ་ཡིན་ན་ཡང་ད་ང་འོ་གི་འགྲོ་དེ་རིགས་ཀྱི་ས་རྫོགས་ར་ལ། དེ་གི་ནང་ཚན་ནས་སྤྱིར་བཏང་ང་འོ་གི་སྣང་ངོ་ལ་ཁོ་སྤྱིར་བཏང་ས་གནས་ཀྱི་རིག་གནས་དང་ལོ་རྒྱུས་ལ་ཞིབ་འཇུག་ཁྱད་ཆོས་འདྲ་བོ་དེ་རེད་དེ། རྩལ་ངས་བསྡད་གི་རེད་ད་བསམ་རོགས་ལ། རྩལ་ངས་ད་རང་ཁ་རང་གསོ་འདྲ་ཆ་བན་དོ་ལ་མིན་དེ་ཁོ་ནང་ཆེན་གི་ཁོ་སྤྱིར་བཏང་གཞོན་སྐྱེས་དང་ཚོ་རེ་རེ་ཁོ་དེ་ཚོ་གི་སྤྱིར་བཏང་ལས་ཀ་ལ་ཕར་ཞོག་ལྷག་པར་བོད་སྐད་ཡིག་དང་དེ་ཚོ་ལ་དོ་སྣང་རེ་བའི་ཁྱེད་རེ་འདྲ། དེ་ཧྲང་ཚང་ནང་ཆེན་ར་རྩལ་ཨ་དྲག་རུ་སོང་སོང་ད། དེ་ད་ལ་དེ་ནས་སྤྱིར་བཏང་ཁང་སྟེང་ནས་ཁོ་ངེད་ཚོ་གི་ད་རྩེ་མདོ་ནས་ངེད་ཚོ་གི་བོད་ཡིག་དེ་ན་ཁོ་སློབ་འབྲིང་དེ་ཚོའི་སློབ་མ་དེ་ཚོ་ཧ་ལས་བོད་ཡིག་གི་སྟེང་ནས་ཆུ་ཚད་ཡག་པོ་ད། ད་དེ་གི་ནང་ཚུད་ལ་ཡང་སྤྱིར་བཏང་གི་ས་གནས་ག་ར་ག་ཡིན་ས་གི་ཁོ་དེ་འདྲ་སློབ་མ་ཕན་ཆད་ད་སོང་སོང་འདྲ་རེད་ལ། ལགས་སོ་ལགས་སོ་ལགས་སོ། དེ་འདྲ་གི་སྣང་ཚུལ་འདྲ་ད་སོང་སོང་འདྲ་རེད། དེ་ནས་སྤྱིར་བཏང་རི་བོ་ཆེ་གི་མི་དེ་ལ་མི་ཤ་ཚ་མོ་མོ་འདྲ་ད་མི་མང་ཆེ་ཤོས་ལ་རྫོགས་གི་རེད་ལ། ལགས་སོ། མི་ཤ་ཚ་མོ་འདྲ་ད་སོང་གི་སྣང་ཚུལ་འདྲ་ད་ད་དེ་ན། ལགས་སོ་ལགས་སོ་ལགས་སོ། དེ་ངས་ད་ལྟ་འདུག་སེ་ཡིན། ཨ་ནི་དྲི་ཡ་དེ་གཙོ་བོ་གཅིག་དེ་རིག་གནས་ཀྱི་ཕྱོགས་ནས་ཨ་ནི་ག་གི་གཅིག་ག་རེ་ཟེར་དགོས་རེད། ད་ག་གའི་ཕྱོགས་ལ་གཅིག་དྲི་བ་གཅིག་དྲིས་ཡོང་པ་ཡིན་ན། ད་ཁྱེད་ཚོ་དཔེ་བཞག་ན་ང་ཚོ་རྫོང་ཁག་དྲུག་ལ་ཕྱིན་ཡོད་པ་ཡིན་ན། ཨ་ནི་རིག་གནས་ཀྱི་ཕྱོགས་ནས་སྐད་ཆ་རེ་རེ་དྲིས་ཡོང་དུས་ཙམ་པ་ཡང་གཅིག་དེ་ལ་དཔེ་བཞག་ན་ང་ཚོ་ལོ་ཆུང་10་ཐམ་པ་མཉམ་ཞུགས་བྱས་ཡོད་ན། ལོ་ཆུང་10་དེ་གི་ནང་ལོགས་ནས་ཨོ་ས་གནས་འདི་པ་ལ་ཡ་སུར་དྲི་བ་དྲིས་བཞག་ན་ཡང་གཅིག་ག་ལ་གང་འཚམ་གྱི་རིག་གནས་ཀྱི་ཐོག་དེ་ལ་ཡ་ཏོག་ཙམ་ཞིག་དོ་སྣང་དང་དེ་འདྲས་ཡོང་བ་འདུག་བསམ་ཡ་འདྲ་བོ། ད་དེའི་ནང་ལོགས་ནས་ཡང་སྐྱོ་ཤོས་འདྲ་བོ་ཞིག་ས་གནས་དེ་ག་གི་ཆགས་ཡོང་གི་འདུག་དེ་ནི་དེ་སྐྱོ་ཤོས་འདྲ་ཆགས་དགོས་ཡ་རྒྱུ་མཚན་འདྲ་ག་རེ་ཡིན་ན། ད་དེ་གི་ནང་ཚན་ནས་སྤྱིར་བཏང་འདྲ་ག་ཅི་རེད། སྤྱིར་བཏང་ད་ཨ་ནི་ང་ཚོ་ཡར་སོང་དེ་དེའི་ནང་ཚན་ནས་གི་སྤྱིར་བཏང་དར་རྩེ་མདོ། དར་རྩེ་མདོ་དེ་ན་ཁོ་ད་ལྟའི་ཕལ་ཆེར་དེ་དུས་ཁོ་སློབ་མ་མང་པོ་ཁོ་དེ་ན་སློབ་གྲྭ་ཁྲིད་དུ་འོ་ས་རེད་ལ། དེ་རུ་བས་འདི་དེ་ཚོ་སློབ་མ་དེ་ཚོ་གི་ད་ཆི་བྲིས་ག་ན་བོད་ཡིག་གི་རྨོངས་ཡིག་གི་སྟེང་ནས་ཆི་བྲིས་ག་ན་ད་ཕལ་ཆེར་ཧ་གོ་དེ་འདྲ་ལྟ་བུ་ད་ལ། དེ་ནས་དེ་ཡང་དར་རྩེ་མདོ་གི་མི་དེ་ཚོ་རྫོགས་དགོས་ནའང་། རྫོགས་འདྲ་མི་ཤེས་ར་ལྷག་པར་མང་ཚོགས། མང་ཚོགས་འདྲ་མང་ཚོགས་འདྲ་རྫོགས་དགོས་ན་རྫོགས་ཤེས་ས་མ་རེད་ལ། མང་ཚོགས་ཀྱི་ཕལ་ཆེར་ཆང་ཚ་ཁོ་དེ་སོ་སོ་འདི་ང་ཚོ་གི་རིག་གནས་ཀྱི་སྟེང་ནས་དོ་སྣང་དྲག་པོ་ཨ་ད་སོང་སོང་འདྲ། ལྷག་པར་ཅན་ད་མང་ཚོགས་གཞུང་ལ་སེམས་འགྲོ་རེད་ནས་མང་ཚོགས་མང་ཆེ་ཤོས་ཀྱི་ཁོ། རྒྱ་སྐད་རྒྱ་སྐད་ཧ་མ་གོ་དེ་ལ་འདྲ། བོད་སྐད་བོད་སྐད་ཧ་མ་གོ་དེ་འདྲ། ཁོ། དེ་ནས་ཅེ་ས་ཆུ་མེ་རླུང་ཁོ་ང་ཚོ་འབྱུང་བ་ཞིག་ག་འདི་རེད་དོ་རེད། ཁོ་ས་ཆུ་མེ་རླུང་རྫོགས་མ་ཤེས་དེ་འདྲ་དེ་འདྲ་གི་སྣང་ཚུལ་དྲག་པོ་གདའ་ལ། ང་ཚོ་གི་འདི་ས་ཆ་ང་ཚོ་གི་ཕེ་ཁང་སྟེང་རེད། ད་ཡ་ཅང་རེད། ད་དེ་ཚོ་ཧྲ་ཚི་ཁོ་བོད་ཡིག་གི་སྟེང་ནས་ཧྲ་ཚི་ཧྲ་ཚི་ཧྲ་ཚི་ཁོ་ལུགས་སྟེང་ཟེར་ག་ལྷག་པར་དུ་ལུགས་སྟེང་ལྕགས་ཟམ་ཁ། ལྕགས་ཟམ་ཁ་ནི་ད་ལྷག་པར་ཅན་དུ་ཁོ་བཙལ་ཏེ་དྲག་པོ་མི་གདའ་ལ། ལགས་སོ་ལགས་སོ་ལགས་སོ། ལྕགས་ཟམ་ཁ་ནི་ལྷག་པར་མ་རེད། ད་སྤྱིར་བཏང་ང་ཚོ་དར་རྩེ་མདོ་དང་འདི་ནས་མར་ཤོག་ཡིན་པ་ཡིན་ན་ད་སྔོན་མ་ནས་དེ་འདྲ་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ཁག་ཡོད་ཀྱི་མ་རེད། ད་འདི་ནས་ཡང་ང་ཚོ་སྡེ་དགེ་ཆབ་མདོ་དེ་ནས་འཇོ་མདའ་ཡུལ་ཤུལ་ང་ཚོ་དེ་ནས་ནང་ཆེན་ད་འདི་ཡར་ཕྱི་ནང་ནས། གང་གའི་དེ་ཏིག་སེ་ང་ཚོ་ད་འདི་ཡར་ཕྱི་ནང་ནས་ང་ཚོ་ཅིག་བོད་ལྗོངས་མེ་འདབས་ནས་ཨ་ནི་ང་ཚོ་འདི་ནས་ཡིན་པ་ཡིན་ན་ག་གའི་སྐྱོ་བ་འདུག་དེ་སྐྱོ་བ་འདྲ་རྒྱུ་མཚན་ནི་ག་རེ་ཡིན་ན། ད་དེ་ནང་སྐྱོ་ཆེ་དགོས་ན་ཨ་ཡི། འདི་ཆབ་མདོ་ཆབ་མདོ་ངས་ནས་ཧྲ་ཚི་ཤོད་ས་ཨ་ད་འདི་སང་སང་འདི་ད་དེ་དེ་ནས་དྲ་མེད་རྫོང་རུ་ཤི་མི་རོགས། དེ་ནས་ཡུལ་ཤུལ་ཁུ་ཐུག་ སྤྱིར་བཏང་ཁོ་ཧྲང་སི་ཨང་། ཧྲང་སི་ཧྲང་སི་དེ་ཚོ་དེ་ནི་ཤིང་རོ་འདྲ་སང་སང་འདྲ་ད་སྤྱིར་བཏང་ཁོ་འདི་དེ་དྲི་བ་འདྲི་བཟོ་དུ་རུ་བིང་འགྲོ་འདི་ར་ལ། ཧྲང་སི་ཨང་ཡིན་ན་ཡང་ཁོ་འདི་ང་ཚོ་གི་ཕའི་ནང་ཆེན་རེ་རེ་ཨང་། རྫོང་སོ་སོ་འདྲ་ས་འདི་ཡ་ན་ཨང་ཡག་པོ་ད་སང་སང་ད་དེ་ནི། དེ་ད་བལ་ཡུལ་འདྲ། ད་ཐང་ས་ཆི་འདྲ་རྫོགས་གི་ད་རྫོང་རུ་མི་ཤེས་ར་ད་ཁ་ཤས་རུ། ད་མང་ཆེ་ཤོས་ལ་ཁ་ཆེ་ད་སྐྲ་བོ་མ་འོ་རེ་རྫོགས་གི་ན་རྫོགས་རྒྱུ་མེད་དེ་ན་འོ་མ་རྫོགས་གི་རྫོགས་རྒྱུ་མེད་དེ་ཤོག་འདྲ་ཆེ་ཡ་འདྲ་ཁོ་སྤྱིར་བཏང་སྲོལ་རྒྱུན་གི་ཤོག་འདྲ་ཆེ་ལེ་འདྲ་ཕ་སྡེ་དགེ་འདྲ་ར་ནང་ཆེན་འདྲ་ར། དེ་ཚང་རེ་ཚ་རེ་ང་ཚོ་གི་རི་བོ་ཆེ་ཟེར་ག་འདྲ་ཕ་ཁོ་མང་ཚོགས་གི་རིག་གནས་དེ་ཤོག་འདྲ་ཆེ་རོགས། མང་ཚོགས་ཀྱི་ཨ་འདི་བསམ་བློའི་གོ་རྟོགས་འདྲ་ར་ཕ་ཁོ་འབྲོག་པ་གི་རིག་གནས་འདྲ་ཤོག་འདྲ་ཆེ་འདྲ་འདྲ་ཁོ་བོད་ཀྱི་ཨ་འདི་ཏི་སེ་རིག་གནས་སྟེང་ནས་ཁོ་དྲི་བ་དྲིས་པ་ཡིན་ན་ཡང་ཧ་གོ་གི་འདུག་ཨང་ཏི་སེ་ཁོ་རྒྱ་གི་ཁོ་ང་ཚོ་གི་ཨ་འདི་རིག་གནས་ཚོ་གི་ཤོག་ན་ཡང་ན་ཁྱེད་ཚོ་གི་ད་དེ་ཚོ་གི་སྟེང་ནས་ད་རྫོང་འདྲ་མི་ཤེས་ར་དེ་ཨང་རྩེ་ཨ་འདི་རེད་ཚོ་གི་ན་དེ་དེ་ན་ཕོ་ཐོག་ཟེར་གི་ལ་འདྲ་ཨ་རྩེ་ཨ་འདི་མ་རེད་ཚོ་གི་ན་དེ་ན་ཁོ་རྩེ་དེ་རེད་གི་ལ་འདྲ་ད་དེ་འདྲ་རེད་ད་ལ་དེ་ད་རྫོང་གི་རྫོང་ཤེས་ས་མི་ད། བཀའ་དྲིན་ཆེ་བཀའ་དྲིན་ཆེ། ད་ང་ཚོ་སྤྱིར་བཏང་གི་ནམ་རྒྱུན་ད་སྡེ་ནང་གཉིས་འདྲ་ཡིན་ན་སྤྱིར་བཏང་གི་སྡེ་དགེ་རེད་ནང་ཆེན་རེད་འདི་ཚོ་འདྲ་ལ་ཡིན་ན་སྤྱིར་བཏང་ཡོད་དགོས་ཡ་འདྲ་པོ་ཞིག་རེད། གང་ཡིན་ཟེར་ལབ་ན། ད་ཅིག་ཆོས་རྒྱལ་རྣམ་པ་ཡིན་ན་འདྲ་དེ་ནས་ཅིག་རིག་གནས་ཀྱི་ད་ཐོག་ལ་ཡ་མི་ཆོས་རིང་ལུགས་དང་ལྷ་ཆོས་རིང་ལུགས་ཚང་མའི་གི་ཐོག་ནས་ད་ཅིག་ཧ་ཅང་གི་མུ་མཐུད་ནས་ད་ཁོ་ཅིག་ག་འདྲ་སོགས་རེད། ད་ས་གནས་ལ་ཡང་གཙོ་འཛིན་དང་འགོ་འཛིན་མང་པོ་བྱུང་བསྡད་ས་གི་ས་ཆ་ད་དེ་ས་ཆ་དེ་ནང་ལ་ཅིག་རིག་གནས་ཀྱི་ད་ག་འདྲ་སོགས་རེད་ཕྱོགས་མང་པོ་ནས་ཡོད་བསྡད་ས་དེ་འདྲ་ཆགས་ས་དེ་དེ་ཚོ་ལ་སྤྱིར་བཏང་ཡོད་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཅིག་རེད་དེ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་ནས་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་ངས་འཇམ་དབྱངས་དེ་འདྲ་བཤད་ཡོང་དུས་ང་རང་དངོས་གནས་ཧ་ཅང་དགའ་སོང་། གང་ཡིན་ཟེར་ལབ་ན་ནམ་རྒྱུན་འདྲ་ཡིན་ན་ང་རང་ཕ་ཡུལ་སྡེ་དགེ་ནས་རེད་དེ་ཡིན་ན་ཡང་ནམ་དུས་རྒྱུན་དུ་འགྲོ་བསྡད་དུས་སྐབས་སུ་ལ་ལོ་ཆུང་བ་དེ་གས་ལ་ཡ་ཅིག་ག་འདྲ་བཟོ་དགོས་རེད་ད་ཅིག་རིག་གནས་ཀྱི་ཐོག་ནས་ཡིན་པ་ཡིན་ན་ད། ཁོ་ག་འདྲ་བཟོ་དགོས་རེད། དུས་རྒྱུན་དུ་ཡིན་པ་ཡིན་ན་ཅིག་ཁོ་ག་ར་ད་ག་ཅིག་ག་འདྲ་བཟོ་ཁ་ནས་སྐད་ཆ་ཅིག་བཤད་པ་ཡིན་པ་ཡིན་ན་ལས་ཁོ་ཚིག་དེ་ཕར་གོ་བརྡ་འཕྲོད་པ་ཡིན་ན་ཅིག་ཁོ་འགན་ཁུར་འདྲ་མེད་པའི་ཐོག་ནས་བཤད་བཞག་ཡ་ཅིག་མ་གཏོགས། ཅིག་ག་རེ་ཟེར་རིག་གནས་དང་དེ་ཚོར་བསམ་བཏང་མཁན་འདྲ་བོ་ཅིག་ཉུང་ཉུང་མེད་འགྲོ་བསམ་དེ་འདྲའི་དྲན་བསྡད་ཀྱི་ཡོད་དེ། དེ་ཚོ་འདུག་བྱས་བཀའ་དྲིན་ཆེ། དེ་ནི་ད་དེ་འདྲ་ཡིན་གྱི་རེད། ད་མང་ཆེ་ཤོས་སྤྱིར་བཏང་ང་ཚོ་མི་10་ཐམ་པ་ལ་དྲི་བ་དྲིས་པ་ཡིན་པ་ཡིན་ན་ད་ཧ་ལམ་སྤྱིར་བཏང་འདྲ་བོ་འདྲ་བོ་འདྲ་དེ་འདྲ་ཡིན་སྲིད་ཀྱི་རེད། བཀའ་དྲིན་ཆེ། ཨ་ནི་ད་ལྟ་འཇམ་དབྱངས་ཁྱེད་རང་འདྲ་ཡིན་པ་ཡིན་ན་ད་དུས་སུ་ཚོང་ལས་ཀྱི་ལམ་ཁ་ལ་ཞུགས་ཀྱི་ཡིན་ཟེར་ནས་ད་དངོས་སུ་ཚོང་ལས་དང་དེ་ཚོ་དང་འབྲེལ་བ་ཡོད་མཁན་གྱི་ལས་ཀ་བྱེད་མཁན་ཅིག་ཡིན་ཚར་དུས་ཁྱེད་རང་གི་ཚོང་པ་ཟེར་ཡ་དེ་ག་འདྲ་ཞིག་ལ་ངོས་འཛིན་བྱེད་ཀྱི་ཡིན། ད་ང་སྒེར་སོ་སོ་གི་ཚོང་པ་དེ་ངོས་འཛིན་བྱེད་ལུགས་དེ་སྤྱིར་བཏང་འདི་ང་ཚོ་གི་ཚོང་པ་ལྷག་པར་ཅན་དང་ཁེ་ལས་པ། ད་དེ་ཚོ་ངོས་འཛིན་བྱེད་ལུགས་དེ་སྤྱིར་བཏང་སྤྱི་ཚོགས་ཀྱི་ད་རེས་ཀྱི་ད་ལྟ་གི་སྤྱི་ཚོགས་ཚོ་གི་རེད། ད་རེས་ཀྱི་སྤྱི་ཚོགས། སྤྱིར་བཏང་མང་ཚོགས་ལ་སྟབས་བདེ་བསྐྲུན་རྒྱུ་དང་མང་ཚོགས་ལ་ཁོ་ཞབས་ཞུ་སྒྲུབ་རྒྱུ་དང་། ད་དེ་ངའི་ཚོང་པ་གི་འགན་རེད་དུ་བསམ་ལ། མང་ཚོགས་ཀྱི་ཁོ་འདི་ཟ་རྒྱུ་རེད། གོན་རྒྱུ་རེད། དེ་མ་ཚད་རེད། དེ་ཚོ་གི་སྟེང་ནས་ད་ཁེ་ཆེ་ཧ་ལས་ཧ་ལས་ཆེན་པོ་བཟོས་ཡོད་ན་མང་ཚོགས་ཀྱི་ཁོ་དེ་བེད་སྤྱོད་གཏོང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་གི་ཁོ་མང་ཚོགས་ལ་སྟབས་བདེ་བསྐྲུན་ཐུབ་ལེ་རེད། ཚོང་པ་རང་ལ་ཁོ་ཁེ་དེ་ཚོ་རག་ཐུབ་སོང་ལེ་རེད། དེ་ནི་གཙོ་བོ་ཁོ་ཚོང་པ་བཟོ་རྒྱུ་ངས་སྤྱིར་བཏང་ལྟ་སྣང་རེད་ལ་ཁོ་སྡུག་པོ་སྡུག་ཆག་སྔོན་མ་ཁོ་ཚོང་པ་བཟོ་ལ་ཁོ་ད་ཁྲོམ་པ་རེད་བཟོ་དེ་འདྲ་ཁོ་བཟོ་ལེ་རེད་དེ། ཡིན་ན་ཡང་ངས་བཤད་ན་ངས་བསམ་ན་ངོ་བོ་ཀྱི་ལྟ་སྣང་ནང་ཚོད་ཚོང་པ་བཟོ་རྒྱུ་ཁོ་ཁྲོམ་པ་རེད་མི་ད་བསམ་རོགས། ལྷག་པར་ཅན་དུ་ད་ལྟ་དུས་རབས་གསར་པ་གི་ཚོང་པ་ཡིན་ན་ངས་དེ་ལ་ཁོ་བསམ་བློ་དགོས་ཤེས་ད་བསམ་རོགས། དེ་ལ་རིག་གནས་དགོས་ཤེས་ད། དེ་ལ་མཐོང་རྒྱ་དགོས་ཤེས་ད། དེ་ལ་སློབ་སྦྱོང་དགོས། དེ་ལ་སྤྱི་ཚོགས་ཀྱི་ཉམས་མྱོང་དགོས་ཤེས་ད། ད་གཟོད་དུས་རབས་གསར་པ་གི་ཚོང་པ་ཆགས་ཐུབ་ཀྱི་རེད་མ་གཏོགས་པས་ད་ཧམ་པ་རེད་ཁོ་སྙིང་སྟོབས་རེད། ཡང་ན་ཁོ་ཁ་ཁེ་སྐྱེས་དེ་དེ་ཁ་རི་ཁ་བ་ཤི་མི་ད། དེ་རྒྱབ་ལོགས་ལ་ད་རུང་མང་པོ་གི་ཚོང་གི་རིགས་ཀྱི་ཆ་རྐྱེན་མང་པོ་ད་བསམ་རོགས། ལྷག་པར་ཅན་དུ་ད་ང་ཚོ་གི་རྒྱ་ནང་ནས་ཆ་བཞག་པ་ཡིན་ན་ཁོ་ང་ཚོ་གི་ད་མ་ཡོང་མཛད་སོང་ན་འདྲ། ད་ལྟ་ཁོ་འཛམ་བུ་གླིང་གི་སྟེང་ནས་ཆ་བཞག་ན་ཁོ་ཚོང་པ་ཁོ་སྐད་གྲགས་ཅན་མ་སི་ཁི་མཛད་སོང་། ད་དེ་ཚོ་གི་ཁོ་མིའི་རིགས་ལ་ཞབས་ཕྱི་སྒྲུབ་དགོས་ཚོ་ད་དེ་ན་སྐད་ཆ་བཤད་ཤོག་ལེ་རེད། དེ་དེ་རིང་བས་འདི་ཚོང་པ་བཟོ་རྒྱུ་དེ་ངས་སྤྱིར་བཏང་ཁོ་ལམ་ལ་འགྲོ། ལྷག་པར་ཅན་དུ་ཚོང་པ་གི་ཁོ་ཚེ་ཐད་དུ་བཞུགས་དགོས་ན་ངས་ཚོང་པ་བཟོ་རྒྱུ་དེ་ཁོ་སྤྱི་ཚོགས་གི་འདི་རྒྱ་ཆེན་པོ་རེད། སྤྱི་ཚོགས་ནང་ཆེ་ར་རེ་བ་རེད། ཆབ་སྲིད་པ། ཚོང་པ། རིག་གནས་པ། སློབ་གསོ་པ་ད་ཆེ་ར་རེ་བ་དེའི་ནང་ནས་ཁོ་མེད་ཐབས་མེད་ལུགས་ཀྱི་དེ་འདྲ་གི་ཁོ་ཐོབ་ཐང་རེད་ད་བསམ་རེད། ལྷག་པར་ཅན་ནི་དེ་ཁོ་སྔོན་མ་ཤ་ཚོང་པ་བཟོ་ཁྲོམ་པ་རེད་བཟོ་རྒྱུ་དེ་ངས་སྤྱིར་བཏང་དེ་ཚོ་རེད་མི་ད་བསམ། ལྷག་པར་ཅན་ནི་དུས་རབས་གསར་པ་གི་ཚོང་པ་དེ་ཚོ་ཡིན་ན་ཁོ་ཆ་རྐྱེན་འཛོམས་དགོས་ཀྱི་མང་པོ་ད་བསམ་རོགས། བཀའ་དྲིན་ཆེ། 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 ད་ལྟའི་འཇམ་དབྱངས་ཀྱི་སྐད་ཆ་དུས་ངས་དྲིས་དགོས་རྒྱུ་མཚན་གང་ཡིན་ཟེར་ལབ་ཡིན་ན་ནི་ཁོ་རང་འདྲ་ཡིན་ན་ད་ ག་འདྲ་ཟེར་དགོས་རེད། ད་ལྟ་ལོ་ཆུང་ཆུང་འདི་ག་སུ་ཡོད་དུས་ནས་དེ་ནས་གཙོ་བོ་དཔལ་འབྱོར་རིག་པ་གི་ཐོག་ལ་ཡ་ད་ཤུགས་བརྒྱབ་ནས་མུ་མཐུད་ནས་སྤྱི་ཚོགས་ཀྱི་ཐོག་ལ་ཡ་འགན་ཁུར་ཡོད་པའི་ཚོང་པ་ཅིག་བྱེད་ཀྱི་ཡིན་ཟེར་ནས། བསམ་བློ་དེ་ཙམ་ཡོད་རེད་ལ། བསམ་བློ་ཡོད་པ་ཙམ་གཅིག་གིས་ཚད་ཀྱི་ཡོད་མ་རེད། ད་ཁོང་ཚོ་འདྲ་ན་ལོ་ཆུང་ཆུང་རེད་དེ་ཡང་དེ་ནས་དངོས་སུ་ད་ལག་ལེན་གྱི་ཐོག་ནས་ལས་ཀ་དངོས་སུ་བཟོ་བསྡད་མཁན་བྱེད་ཐུབ་མཁན་དེ་ཡང་ཅིག་ཚོང་ཁང་ཆུང་ཆུང་དེ་འདྲའི་ཟིན་ནས་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་མི་ཡོང་དུས་སྐབས་སུ་ལ་ཡ་ཅིག་ཁྱེད་རང་དུག་ལོག་ཚད་རྒྱབ་ཨ་ཟེར་ཡ་བཟོ་འདྲ་བྱས་ཅིག་ཕ་གིའི་ཁ་པར་ནང་ལ་མགོ་འཁོར་བྱས་བསྡད་དེ་དེ་འདྲའི་འདྲ་པོ་གི་ཚོང་པ་དེ་འདྲའི་མ་ཡིན་པ་ཟེར་དགོས་རེད་པ། དེ་དངོས་སུ་ཅིག་ག་འདྲ་ཟེར་དགོས་རེད། ན་གཞོན་མང་པོ་ཅིག་ལ་ཡ་ད་མ་སྣེ་ཁྲིད་ནས་འགྲོ་བསྡད་ཡ་དེ་འདྲ་ཡོང་བསྡད་ཀྱི་འདུག་ང་དེ་ཉིན་དབྱར་ཁ་དང་དེ་ཚོ་མར་འགྲོ་དུས་ཡང་དེ་ནས་ཁོང་ཚོ་གི་དེ་གའི་ད་ཅིག་ག་འདྲ་ཟེར་དགོས་རེད། ན་གཞོན་གྱི་ཁེ་ལས་དེ་འདྲའི་གི་ད་དངོས་སུ་དེ་ནས་ཧ་ལས་ཡག་གི་རྦད་དེ་མར་ཁྲོམ་དང་ཁྲོམ་ར་དང་དེ་འདྲ་དེ་འདྲ་བཟོས་བྱས་ལས་ཀ་ཞེ་དྲག་ཡག་པོ་དེ་འདྲ་བྱེད་བསྡད་ཀྱི་འདུག་དེ་འདྲ་ཡིན་ཚར་དུས་དེ་ནས་དེ་ཚོ་གི་ཐོག་ལ་ལན་རྒྱབ་ཡ་དེ་བཀའ་དྲིན་ཆེ་ཞུ་གི་ཡིན། ད་སྔས་མ་ཡིན་པ་ཡིན་ན་ང་ཚོ་བོད་རིགས་ཀྱི་ག་རེ་ཟེར་གི་རེད་ཟེར་ལབ་དུས་ཙམ་པ་ལ་ཡ། ད་ཁྱེད་རང་སྐུ་ཞབས་ནི་ཡོང་ས་མ་རེད་ཤག་ཆོས་ནི་ཤེས་ས་མ་རེད་ཤག་ད་རིག་གནས་ནི་རང་གི་ཅི་ཤེས་ས་མ་རེད་ཤག་ད་དེ་ལས་ཚོང་རྒྱབ་ཚོང་རྒྱབ་ཟེར་དུས་ཙམ་པ་ལ་ཡ་ཁོ་རང་ཅིག་ཚོང་པ་ཟེར་མཁན་དེ་ཅ་ལག་ཅིག་ཕར་སྤྲད་སྒོར་མོ་ཚུར་ལེན། ད་དེ་ཁེ་བཟང་ཅིག་ཁར་ཐུག་ཁོ་རང་མི་དེ་ཕར་ཕྱོགས་དེ་ལ་མགོ་ག་ཚོད་བསྐོར་ཐུབ་ན་ཡང་དེ་ཚོང་པ་གི་ཀླད་པ་དང་འཇོན་ཐང་བརྩི་འགྲོ་ཡ་མ་གཏོགས་གཞན་དག་དེ་ཁོ་རང་ལ་ཅིག་ཚོང་ཕང་དགོས་ཡིན་ན་རྒྱོབ་ཟེར་དུས་ཙམ་པ་ལ་ཡ་པ་པ་ལ་ཡང་རྫུན་བཤད་ནས་མགོ་བསྐོར་ཐུབ་སོང་ན་འོ་ད་ཚོང་རྒྱབ་རེད་ཟེར་དུས་ཙམ་པ་ལ་ཡ་ཅིག་ཁོ་ཀླད་པ་བསྡུར་ཡ་འདྲ་ཅིག་མ་གཏོགས་པའི་གི་དེའི་ཕན་ལ་ཅིག་ཚོང་ཟེར་དུས་ཙམ་པ་རྩ་དོན་གཞན་དག་གང་ཡང་མེད་བསྡད་པ་འདྲ་བོ་དེ་འདྲའི་ང་ཚོ་ད་སྔས་མ་གི་སྲོལ་རྒྱུན་གྱི་ཚོང་རྒྱག་སྟངས་དེ་དེ་འདྲའི་འདྲ་བོ་ཅིག་ཕལ་ཆེར་ཡིན་པ་འདྲ། སྤུན་ཀྱག་ཡིན་པ་ཡིན་ན་ལས་ང་གཉིས་ཚོང་རྒྱབ་པ་རེད་ཟེར་དུས་ཙམ་པ་ལ་ཡ་ད་མགོ་བསྐོར་བ་ཧ་གོ་བྱས་ད་རྦད་དེ་ཅ་ལག་ཅིག་ལ་སྒོར་མོ་100་ཅན་པ་ཅིག་ལ་སྒོར་མོ་1000་བྱས་བཞག་ཡོད་ན་ཡང་། འོ་ད་ཚོང་རྒྱབ་པ་རེད། ཚོང་རྒྱབ་ཟེར་དུས་ཙམ་པ་ལ་དེ་རང་མགོ་འཁོར་རང་གི་དེ་ལྟ་མ་ཤེས་པ་ཡིན་ན་ཅི་བྱེད་ཡ་ཡོད་མ་རེད། ང་གཉིས་ཚོང་རྒྱབ་རེད་ཟེར་དུས་ཙམ་པ་ལ་བྱོས་ཡང་མ་རྒྱབ་ཡ་འདྲ་བོ་སློང་ཡོང་ཟ་ས་མེད་བསྡད་པ་འདྲ་བོ་སྔས་མ་ལུགས་སྲོལ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ལ་ད་དེང་སང་གི་དེང་རབས་ཀྱི་ཚོང་པ་ཟེར་ཡ་ཅིག་བྱེད་ཡོང་དུས་ཙམ་པ་ལ་ད་ད་ལྟ་འཇམ་དབྱངས་ཀྱི་རྩ་དོན་འདྲ་བོ་དེ་ག་རེ་བཤད་སོང་ཟེར་ལབ་པ་ཡིན་པ་ཡིན་ན་ཁོ་རང་ཚོང་པ་ཟེར་ཡ་དེ་ལ་རིག་གནས་ཀྱི་མ་རྩ་དང་བསམ་བློའི་མ་རྩ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ང་ཚོ་དེ། དེ་ད་ལྟ་ང་ཚོ་ད་ལྟ་དེ་ད་འཛམ་གླིང་ལ་ཡ་ཤུགས་རྐྱེན་ཆེ་ཤོས་ཀྱི་ཚོང་པ་ཅིག་ད་ལྟ་ང་ཚོ་ད་ཁོ་རང་གི་སྐུ་ཡུལ་དེ་ཉི་ཧོང་ནས་ཡིན་བསྡད་པ་དེ་འདྲས་ཅིག་རི་པིན་ནས་ཡིན་བསྡད་པ་ཅིག་ཏའོ་ཧྲེང་ཧོ་ཧྥུ་ཟེར་ཞོར་ཁོ་རང་གི་ད་ལྟ་དེ་འདྲས་ཀྱི་རྩ་དོན་གཙོ་བོ་འདྲ་པོ་དེ་ད་གཞན་ལ་ཕན་སེམས་ཀྱི་བསམ་པ་བྱམས་བརྩེ་ཟེར་ཡ་ཅིག་ཡོད་རེད་པ། བྱམས་སྙིང་རྗེ་ཟེར་ཡ་དེ་གཙོ་བོ་བླུགས་བྱས་གཞན་ལ་ཕན་ཐོགས་ན་བསམ་ཡ་གི་བསམ་བློ་དེ་བཏང་བྱས་ཚོང་བརྒྱབ་པ་ཡིན་ན། གཞན་ལ་ཅ་ལག་དེ་གི་ཕན་ཐོགས་འདུག་ཁྱེད་རང་ལ་དེ་གི་པེ་ཤག་དེ་ཚུར་ཡོང་གི་རེད། ཁྱེད་རང་གི་པེ་ཤག་དེ་གི་ཡང་བསྐྱར་ཡང་ཅ་ལག་ཅིག་ཉོས་ནས་ཁོ་ལ་འདི་ཅ་ལག་འདི་གི་ཕན་ཐོགས་སོང་ན་བསམ་ནས་ཚོང་བརྒྱབ་ཡོང་དུས་ད་དེ་ཡང་ཁྱེད་རང་དེ་ཅ་ལག་དེ་ཕན་ཐོགས་འགྲོ་དུས་ཁྱེད་རང་ལ་ཚུར་ཡང་རིན་པ་དེ་སྤྲད་ཡོང་གི་རེད། ཁྱེད་རང་གིས་ཁོ་ལ་ཡང་མགོ་སྐོར་བཏང་ཐུབ་ན་བསམ་པ་ཡིན་ན་ཐེངས་མ་དང་པོ་དེ་ཁྱེད་རང་ཁེ་བཟང་རག་གི་རེད། དེ་ཐེངས་མ་གཉིས་པ་ཁྱེད་རང་གཉིས་ནང་ལ་ཡང་ཁྱེད་རང་གཉིས་ཚོང་ཡོང་གི་མ་རེད། དེ་འདྲ་ཡིན་ཙང་དེ་ལ་ཚོང་ཟེར་གི་མ་རེད། འོ་དེ་འདྲ་ཅིག་བཤད་བཞག་འདུག་བྱས་ཙང་དེ་འདྲ་ཡིན་ཙང་དེ་ད་དངོས་གནས་ཀྱི་དེང་སང་གི་དུས་ཚོད་ལ་ཡ་ད་ག་འདྲ་བཟོ་གི་རེད། ཚོང་རྒྱབ་དུས་ཙམ་པ་ལ་ཚོང་པ་ཟེར་མཁན་དེ་རིག་གནས་ཀྱི་མ་རྩ་ཡོད་མཁན་ཅིག་དང་བསམ་བློ་གོ་རྟོགས་ཡག་པོ་ཡོད་མཁན་ཅིག་མེད་པ་ཡིན་ན་ཚོང་པ་ཚད་ལྡན་ཅིག་ཆགས་མེད་ཐུབ་ཀྱི་མེད་པ་འདྲ། ཚོང་པ་གཅིག་གི་འོག་ལ་ཡ་མི་སྟོང་ཕྲག་ལས་ཀ་བྱེད་ཐུབ་མཁན་སླེབས་ཡོང་དུས་ཙམ་པ་ལ་ཡ་དངོས་གནས་དྲང་པོ་བཤད་སོང་ན་མི་གཅིག་གིས་མི་སྟོང་ཕྲག་ལ་ལས་ཁ་ལ་ཁ་གསོ་ཐུབ་ཡ། ཨ་ནི་ག་རེ་ཟེར་དགོས་རེད་ཅིག་ད་དེང་སང་ཁང་པ་དང་མོ་ཊ་དེ་ཚོ་ཧ་ཅང་གལ་ཆེན་པོ་རེད། མི་གཅིག་གིས་ཁང་པ་དང་མོ་ཊ་དེ་ཚོ་ཉོ་ཐུབ་པ་བྱེད་ཆེད་ཁོ་རང་ཁོ་རང་གི་ད་མི་གཅིག་གི་འོག་ལ་ཡ་མི་སྟོང་ཕྲག་དེ་འདྲའི་ལས་ཀ་སྤྲད་ཐུབ་ཡ་དེ་འདྲ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད་བསམ་སོང་། བཀའ་དྲིན་ཆེ། ཨ་ནི་དེ་ཡ་དཔེ་མི་སྲིད་པའི་ལན་ཡག་པོ་ཞིག་བརྒྱབ་སོང་། བཀའ་དྲིན་ཆེ། ཨ་ནི་ད་ལྟ་དྲི་བ་གཉིས་འདུག་དེ་དྲི་བ་གཉིས་དེ་དང་ལེན་ཅིག་གནང་རོགས་གནང་། དུས་ཚོད་ཡོད་པས། རེད་རེད་རེད་ལགས་རེད་ལགས། ཁྱོད་ལ། དེ་ནས་ཁྱེད་རང་གི་མི་ཚེའི་ནང་ལོགས་ལ་ཡ་ཤུགས་རྐྱེན་ཆེ་ཤོས་ཡོད་མི་དེ་སུ་ཡིན། ཁྱེད་རང་ད་ལས་ཀ་བྱེད་ཡག་གི་ཟེར་དགོས་མ་རེད་པས། ད་སྤྱིར་བཏང་གི་ད་ཁོ་ཅིག་ཆུང་ཆུང་འཚར་ལོངས་བྱུང་དུས་སྐབས་སུ་ལ་དེ་དེ་འདྲ་ཡོད་རེད་དེ། ཁྱེད་རང་ད་ལྟ་དེ་སེམས་ཤུགས་དང་ཅིག་ག་འདྲ་སོ་རིག་གནས་དང་འབྲེལ་ཡོད་ཀྱི་མ་འོངས་པ་ལ་ཡ་ཕུགས་བསམ་འདི་ཆེད་དུ་ལས་ཀ་བྱེད་ཡག་གི་བསམ་བློ་གི་ནང་ལོགས་ནས་ད་ད་ལྟ་ཁྱེད་རང་གི་ད་ལྟ་ནང་བཞིན་ཁྱེད་རང་འཇམ་དབྱངས་ད་ལྟའི་འཇམ་དབྱངས་དེ་ཆགས་ཐུབ་ཡག་ལ་ཡ་ད་ཁྱེད་རང་གི་མི་ཚེའི་ནང་ཤུགས་རྐྱེན་ཆེ་ཤོས་ཀྱི་མི་དེ་སུ་ཡིན། ད་ཤུགས་རྐྱེན་ཆེ་ཤོས་ཀྱི་མི་སྤྱིར་བཏང་མི་ཁ་ཤས་ཡོད་ཀྱི་རེད་ལ། མི་ཁ་ཤས་ཡོད་ཀྱི་དེ་གི་ནང་ནས་གཙོ་གཙོ་གི་ཤུགས་རྐྱེན་ཆེ་ཤོས་དེ་ང་ཕ་རྒན་ཡིན་གྱི་རེད་ལ། གཙོ་གི་གཙོ་གཙོ་ཆེ་རེད་ད། ང་ཕ་རྒན་སྔོན་མ་ཁོ་ང་སློབ་མཐར་ཕྱིན། སློབ་སྦྱོང་ང་དེའི་ཚེ་ད་ཅན་མ་རེད་ལ། ད་སྦྱོང་འདྲ་ཨ་ཁྲོད་ལྟ་རྒྱུ་ན་འཕྲོད་འགྲོ་ས་རེད་བསམ་བསམ་འདྲ་ང་འོ་དེ་འདྲ་གདེང་ཚོད་འོ་ལ། དེ་དེ་རིང་ཡིན་དུས་ཁོ་ང་ཕ་རྒན་གི་རྫོ་རེད། ང་ད་རྒྱའུ་སྤྲད་དགོས་ཤི་ད་རྒྱའུ་གྲ་སྒྲིག་བྱེད་དགོས་ཤི་ད་མཛད་རེད་ཡིན། དེ་ང་ཕ་རྒན་གི་ད་ཁྱོད་སོ་སོ་གི་འཇོན་ཐང་ནུས་པ་སྤྱི་ཚོགས་སྟེང་ལས་ཀ་སྒྲུབ་ཐུབ་ས་མི་གདའ་བསམ་ན་ད་ཁྱོད་རྒྱའུ་སྤྲོད་ཟེར། ང་ལས་བྱེད་གི་རྒྱའུ་སྤྲོད། དེ་ཟླ་ཕོགས་ཁེ་ཕོགས་ར་ར་རེད། ཁྱོད་ཁ་རྒྱག་ཙང་ཟ་ཅི་འཐུང་ཅི་གཉིས་རེད་ཟེར། དེ་ནས་འཇོན་ཐང་འདྲ་ཡོད། ཕུགས་བསམ་མངོན་གྱུར་འདྲ་དེ་འདྲ་ཅན་གྱི་ལས་ཀ་ར་ཁོ་སྒྲུབ་དགོས་བསམ་ནས་གི་བསམ་པ་ཡོད་ན་མ་འོངས་པ་ལ་ཁོ་ས་གནས་རེ་ཕན་ཐོགས་རེད། ལྷག་པར་ཅན་དུ་ཁོ་དེ་འདྲ་གི་ཁོ་ལས་ཀ་སྒྲུབ་དགོས་ན་ཡིན་གཅིག་མིན་གཉིས་ཁོ་ཁེ་ལས་ཀྱི་ལམ་སྲོལ་རེ་ཁོ་དེ་གི་སྟེང་ན་འདེམས་རྒྱུ་ན་དགའ་ལེ་རེད། དེ་འདྲ་འཛེམ་དགོས། དེ་ནས་ཁྱོད་འདི་དང་འདི་གྱིས་ཟེར་ཁ་ན་ང་སྐད་ཆ་བཤད་མ་སོང་། བཤད་མ་སོང་སྟེ་ང་དེ་རིང་ང་སྐྱིད་ན་ངེད་ཀྱི་སེམས་ཤུགས་དེ་ཁྱེད་ན་ཁ་ཕོ་རོ་ད་དྲན་ང་། ཁོ་ཁ་ཕོ་རོ་འདྲ་ཡང་ན་ཁོ་ལས་ཀ་ཁྱེད་འཇོན་དགོས་ཟེར་ཁ་ན་དེ་འདྲ་གི་སེམས་ཁམས་འོ་ད་རེད། དེ་དེ་རིང་ཡིན་དུས་ཁོ་ད་ངས་ཁོ་སྤྱི་ཚོགས་སྟེང་ན་ལས་ཀ་སྒྲུབ་པ་ས་རེད། སྒྲུབ་རྒྱུ་ཡིན། དེ་ནི་ཁོ་ཐད་ཀར་ཁོ་གཞུང་ཞབས་པ་གི་རྒྱུགས་དང་ཡང་ན་ཁོ་དགེ་རྒན་གྱི་རྒྱུགས་ལ་སོགས་པ་ཚང་མ་སྐྱེལ་བཞག་དེ་རིང་ང་དགེ་རྒན་ཕ་ཀ་ལ་འདུག་ཚ་ཀ་ལ་འདུག་བཟོ་མཁན་དེ་ཚོ་ཁོ་སློབ་གྲྭ་ཁ་ཤས་ཡོད་རེད་ལ། དེ་རིང་ང་དགེ་རྒན་བས་ཕལ་ཆེར་ལོ་གསུམ་ཙམ་སོང་ནས་ཡིན་ལ། ངོ་མ། དེ་ཁོ་སློབ་ཆེན་ཚོགས་འདུ་དེ་དགོངས་སུ་ཞོར་དུ་དགེ་རྒན་འགྲོ་རྒྱུ་དང་ཡང་ན་ཞོར་དུ་ཁོ་སློབ་གྲྭ་འགྲོ་རྒྱུ་དེ་འདྲ་བཟོ་མྱོང་ཡོད་ལ། དེ་ཚོ་རིགས་རེད་འདུག་དེ་གི་ནང་ཚུད་ནས་གཙོ་ད་ཕལ་ཆེར་ཆུང་དུས་ནས་ཁོ་ཆུང་དུས་ནས་ད་ཤུགས་རྐྱེན་ཆེ་ཡ་དེ་ང་ཕ་རྒན་ཡིན་གྱི་རེད། ཕ་རྒན་གྱི་མ་གིར་ཁོ་ལོ་12་སྤྱི་ཚང་དེ་རུ་ཡིན་དུས་ནས་ཁོ་ད་ཁྱོད་འཛམ་བུ་གླིང་གི་སྟེང་ན་ཁོ་མི་རླབས་ཆེན་ཅིག་འཚོལ་དགོས་ལེ་རེད་ཟེར་སོང་ནས་འདྲ། འཛམ་བུ་གླིང་གི་ཁོ་མི་རླབས་ཆེན་གྱི་ལོ་རྒྱུས་འདྲ་བོ་དང་ཚོ་ཚ་ཤེས་རྒྱུ་འདྲ་བོ་འདྲ། ཁྱོད་ད་དེ་འདྲ་དེའི་ནང་བཞིན་དུ་ཚར་རྒྱུ་རེད་ཟེར་ཁ་འདྲ། ད་ངས་སྔོན་མ་ང་རྩོམ་འབྲི་དགའ་ཡོད། རྩོམ་དེ་ཤོ་ལོ་ཀ་དེ་བྲིས་དུས་ད་ཤོ་ལོ་ཀ་ཡ་ཚོ་ཚེ་ད་ཨ་ཉོ་ཆུང་ཆུང་རེད། བྱིས་པ་ཆུང་ཆུང་རེད། བྱིས་པ་ཆུང་ཆུང་རེད་དེ། ཡིན་ན་ཡང་ཁོ་འདྲ་པོ་བྲི་ཤེས་ལེ་མ་རེད། བྲི་ཤེས་ལེ་མ་རེད་དེ་ཡིན་ན་ཡང་ད། དེ་ཚེ་ཁོ་ཤོ་ལོ་ཀ་དེ་ཚེ་ཚན་འདྲ་འདྲ་དུ་རུ་ཡིན་ན་ང་ཕ་གི་ང་ཧ་ལས་བསྟོད་པ་བཟོ་རེད་ད། དེ་འདྲ་ཡག་པོ་བྲིས་ད་ད་ཁྱོད་རྩོམ་པ་པོ་གྲགས་ཅན་ཆགས་འགྲོ་ས་རེད་ཟེར་དེ་འདྲ་གི་བསྟོད་པ་འདྲ་པོ་རྒྱག་ད་བྲིའོ་རེད། དེ་དུ་རུ་ཡིན་དུས་ཁོ་ང་ར་སེམས་ཤུགས་བཙན་དགོས། ཨོ་ད་ངས་ཤི་སྤོ་དགོས་ས་རེད། ང་ད་ཁོ་དྲག་པོ་འཇོན་འགྲོ་ས་རེད། དབང་འགྲོ་ས་རེད་བསམ་ནས་གི་དེ་འདྲ་སེམས་ཤུགས། དེ་དེ་འདྲ་ཡིན་དུས་ཁོ་ང་མི་ཚེ་གི་ནང་ཚུད་ནས་ཁོ་ཤུགས་རྐྱེན་ཐེབས་ཆོག་གི་ང་ཕ་རྒན་གི་སློབ་གསོ་ཡིན་གྱི་རེད། ཟེར་དེ་རེད། གཉིས་པ་ཡིན་ན་དགེ་རྒན་གྱི་སློབ་གསོ་ཡིན་གྱི་རེད་ང་། ད་རྒན་འཇིགས་མེད་རྒྱལ་མཚན་དང་རྒན་ཇི་ལན་འཇིགས་མེད་ཁོང་རྣམ་པ་གི་སློབ་གསོ་དེ་ད་ང་ངོ་མ་མི་ཚེ་གི་ནང་ཚུད་ནས་ཁོ་སྐྱོང་སང་ལྟ་བུ་མི་ཚེ་གི་ནང་ཚུད་ནས་ད་ལྷག་པར་ཅན་འདི་ཁོ་ཁྱེད་ཚོ་གི་ད་ཤུགས་རྐྱེན་ཧ་ལས་ཁོ་སྤྲད་སོང་། ད་ད་ལྟ་ང་དཀའ་སྡུག་འདྲ་དཀའ་ངལ་འདྲ་ཧ་ལས་འཕྲད་ཡོང་དུས་ད་ཁོ་དོ་དམ་གི་དཀའ་ལས། སྤྱི་ཚོགས་ཀྱི་མི་གི་ད་ཁྱེད་མཚམས་མཚམས་རྫོང་རེད་ཡ་རེད་རྫོང་རེད་རྡོ་རེད་རྫོང་རེད་དེ་གི་ཁོ་ཁྱེད་ཚོ་གི་ད་སྤྱི་ཚོགས་ཀྱི་གནོན་ཤུགས་མ་ཧ་ལ་སོགས་པ་དེ་ཚོ་གི་དཀའ་ངལ་མཛད་སོང་ནས་འདྲ་རེད། ད་ཁོ་དཀའ་ངལ་འདྲ་དང་མི་འདྲ་ད་མང་པོ་འཕྲད་ཀྱི་འདུག་ལ། དེ་དཀའ་ངལ་ནང་ཚུད་ནས་ཁོ་འཕྲད་དུ་རུ་བཟུང་ཡོང་དུས་ད། ངས་ད་ང་སོ་སོ་འདྲ་ལྟ་བུ་ཡིན་ན་ཁོ་ཧ་ལས་ཁོ་ད་དགེ་རྒན་འཇིགས་མེད་རྒྱལ་མཚན་ཁོང་ལ་ཧ་ལས་དད་པ་འོ་ད་ལེན་ལ། དེ་དུ་རུ་བས་ནི་ད་དགེ་རྒན་འཇིགས་མེད་རྒྱལ་མཚན་གི་སློབ་གྲྭ་བཙུགས་བཟོ་གྲྭ་བཙུགས་ཀུང་སི་རྒྱ་ཆེན་རྒྱག་དུ་རུ་བས་ནི་ཁོང་ལ་དེ་ལས་ལྷག་པ་གི་ཁོ་དཀའ་ལས་འཕྲད་ད་འཕྲད་གི་ཡོད་རྒྱུ་རེད་ལ་ཡ། དུ་རུ་ཡིན་དུས་ཁོང་གི་ཡིན་ན་ཡང་མུ་མཐུད་དུ་ཁོ་ཤུགས་རྒྱག་རྒྱུ་མུ་མཐུད་དུ་ལས་ཀ་སྒྲུབ་རྒྱུ་དུ་རུ་ཡིན་དུས་ད་དེ་ཚོ་ལ་ཧ་ལས་ཧོང་སོང་། ལྷག་པར་བྱས་ན་ཁོ་སོ་སོ་གི་སེམས་ནང་ན་ཁོ་ཤུགས་རྐྱེན་དེ་ཧ་ལས་ད་སྤྲད་ཀྱི་ད་བཟོ་གི་རེད་ལ་ཧ་ལས་ཐེབས་ཀྱི་ད་ད། ད་ཕལ་ཆེར་ང་ཤུགས་རྐྱེན་ཆེ་གི་ད་ཕལ་ཆེར་ང་ཕ་རྒན་དང་དེ་ནས་དགེ་རྒན་འཇིགས་མེད་རྒྱལ་མཚན་དེ་ཚང་རེད་ཚར་རེད། དེ་ནས་དགེ་རྒན་ཁྱེད་རང་འཇིགས་མེད་ད་ད་ཁོང་རྣམ་པ་ཡིན་གྱི་རེད། ད་ང་ཕ་རྒན་དང་ད་དགེ་རྒན་ད་དེ་ཚོ་ལ་སོགས་པ་ཤུགས་རྐྱེན་ཡིན་གྱི་རེད་ལ། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་སྤྱིར་བཏང་མི་གཅིག་གི་མི་ཚེ་གི་ནང་ལས་ཀ་ལས་ཡོང་དུས་དེའི་ནང་ལོགས་ལ་ཡ་ཤུགས་རྐྱེན་ཡོད་མཁན་དང་ཡང་ཅིག་ག་འདྲ་བཟོ་དགོས་རེད། ད་དེའི་ནང་ལོགས་ནས་དཔེ་བཞག་ན་ལྡོག་ཕྱོགས་ཀྱི་ཤུགས་རྐྱེན་དེ་འདྲ་ཐེབས་ཡོང་ས་ཡང་ཡོད་རེད། དཔེར་ན་གྲོགས་པོ་ངན་པ་དགའ་རོགས་དང་མ་འགྲིག་པ་ལ་སོགས་པ་དེ་ཚོ་གི་ཡང་ཅིག་ཤུགས་རྐྱེན་དེ་ཚོ་གི་རྐྱེན་པས་ཡང་ཅིག་ལས་ཀ་ཤུགས་ཆེར་ཆགས་འགྲོ་ཡ་འདྲ་པོ་དང་སེམས་ཤུགས་སླེབས་ཡོང་ཡ་འདྲ་པོ་དང་ཅིག་དེ་ཚོ་གི་ད་ཅིག་ཡང་ན་སོ་སོར་ཕྲག་དོག་བྱེད་མཁན་དེ་ཚོ་གི་ཡང་ཤུགས་རྐྱེན་ཐེབས་ཡ་དེ་འདྲའི་ཡང་བརྒྱ་ཆ་100་ཡོད་ཀྱི་རེད། ཡིན་ན་ཡང་ད་ད་ལྟ་འཇམ་དབྱངས་ཀྱིས་ཁོ་རང་པཱ་ལགས་ཟེར་ལབ་ཡོང་དུས་ཙམ་པ་ང་ཚོ་ད་ལྟ་འདི་དྲ་ལམ་ལ་བཞུགས་ཡོང་མཁན་མང་པོ་ཅིག་གིས་འོ་ད་འཇམ་དབྱངས་ཀྱི་པཱ་ལགས་དེ་ད་ཕལ་ཆེར་ད་ཅིག་རྒན་འཁོགས་འདྲ་པོ་འདྲ་ཅིག་དཔེ་མི་སྲིད་དེ་འདྲ་ཅིག་མེད་འགྲོ་བསམ་གི་རེད་དེ། འཇམ་དབྱངས་ཀྱི་པཱ་ལགས་དེ་གཟུགས་སྟོབས་ཆེ་ཆུང་དང་མི་ཆེ་ཆུང་གི་བཟོ་དགོས་ན་ང་གཉིས་མཉམ་དུ་འགྲོ་དུས་ཁོ་ཆེ་ཡ་ཡོད་རེད་མ་གཏོགས་ལོ་ཚོད་ད་དེ་ཚོ་ད་དུས་རབས་ཧ་ལམ་ང་དང་འདྲ་བོ་འདྲ་བོ་འདྲ་ཕལ་ཆེར་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ཙམ་པ་ལ་ཡ་ད་དུང་ལོ་40 50 མ་50 མ་སླེབས་སོ་དེ་འདྲ་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ང་ཚོ་ ཁོ་རང་གི་པཱ་ལགས་ང་དེ་ཉིན་དབྱར་ཁ་ང་ཁོ་ཚོའི་ནང་ལ་འགྲོ་དུས་སྐབས་སུ་ལ་ང་ཁོའི་ཕ་རྒན་ང་ལ་སྐད་ཆ་ཅིག་བཤད་སོང་། དེ་ངས་ཁོ་ཚོ་ལ་དེ་གའི་སྐད་ཆ་དྲིས་དེ་རེད། དེ་འདྲས་སུ་སྐད་ཆ་བཤད་དུས་ངས་ཁོའི་ཕ་རྒན་འདྲ་ཡིན་ན་དེ་འདྲ་དམིགས་བསལ་གྱི་སློབ་གྲྭ་འགྲོ་དེ་འདྲས་བཟོ་མྱོང་ཡོད་མ་རེད། ཡིན་ན་ཡང་ཁོ་རང་འདྲ་ཡིན་ན་དཔེ་རིག་གནས་པ་ལ་དཔེ་དགའ་མཁན། སྤྱི་ཚོགས་ལ་ལས་ཀ་ལས་གི་འདུག་བསམ་ཙམ་པ་ལ་མི་དེ་ལ་རྦད་དེ་ཕ་ཅིག་ག་འདྲ་སོང་བར་ད། ཆེ་ཐུབ་ཆུང་ཐུབ་ཀྱི་ཇ་ཅིག་དྲངས་ནས་ནང་ལ་སྐད་ཅིག་བཏང་ནས་ཇ་ཅིག་མ་གཏོགས་བླུགས་མ་ཐུབ་ན་ཡང་བླུགས་རྒྱུ་ལ་དགའ་བསྡད་མཁན་དེ་འདྲའི་གི་མི་ཅིག་རེད། དེ་འདྲ་ཡིན་ཙང་དེ་ཙམ་པ་དེ་ནི། ཁོ་རང་གིས་ང་ལ་ག་རེ་བཤད་སོང་ཟེར་ལབ་ན། ཁོས་ད་ལྟ་སྤུ་གུ་གཉིས། ད་སྤྱིར་བཏང་གི་བུ་གཉིས་དང་དེ་ཚོ་སློབ་གྲྭ་འགྲོ་དུས་ཙམ་པ་ལ་ཡ་ད་ཕལ་ཆེར་འཇམ་དབྱངས་ཡིན་ས་རེད། གཅིག་ཁོས་ཨ་མདོ་ལ་སློབ་གྲྭ་སྐྱེལ་འགྲོ་དུས་ཙམ་པ་ལ་ཡ་དེ་ནི་ཁོ་བཟའ་ཟླ་གིས་ཁོ་ལ་ཡ་དཔེ་ངུ་ནས། དེ་འདྲའི་བཟོ་གི་འདུག་ད་སྤུ་གུ་ཐག་རིང་པོ་དེ་འདྲ་སྐྱེལ་ཟེར་ནས་ད་རྦད་དེ་མ་སེམས་ཁྲལ་བྱས་ནས་ཁོ་ལ་གཤེ་གཤེ་ཞེ་པོ་བཏང་ཡོང་གི་འདུག་ཡིན་ན་ཡང་ཁོས་བསམ་བློ་ཅིག་བཏང་པ་ཡིན་ན་སྤུ་གུ་ཟེར་མཁན་དེ་སློབ་གྲྭ་ཡག་པོ་ཅིག་ལ་སྐྱེལ་ནས། དམིགས་བསལ་གྱི་མི་ཅིག་ཆགས་དགོས་ན་ཆུང་དུས་སྐབས་སུ་ནས་གི་དེ་ནི་ཁོར་ཡུག་གཞན་དག་ཅིག་དང་ཁོར་ཡུག་དམིགས་བསལ་ཅིག་ལ་མ་སྐྱེས་པ་བྱས་བྱས་ཕ་མ་གཉིས་ཀྱིས་དེ་ནི་ཅིག་ནོར་བུ་ནང་བཞིན་བྱས་ནས་བཟུང་བསྡད་ན་རྩ་བ་ཉིད་ནས་འཕེལ་རྒྱས་འགྲོ་གི་མ་རེད་བསམ་ནས། དེ་ནི་ཁོས་ཉི་མ་གཅིག་གི་ལམ་ཁ་ལ་ཨ་མདོ་ལ་ཁྲིད་ཕྱིན་ནས། དེ་ནས་སྤུ་གུ་མར་སློབ་གྲྭ་བཞག་ཚར་དུས་ཁོ་ཡར་ཡོང་ལམ་ཁ་གཅིག་ལ་མོ་ཊ་བཞག་ནས་དེ་ཁོ་ངུ་དེ་ཡིན། དེ་ནས་ཁོ་གཅིག་སེམས་ཀྱི་བློས་མ་ཐོངས། ད་སྤུ་གུ་དེ་དེ་འདྲའི་སློབ་གྲྭ་ནང་བཞག་རྒྱག་དུས་ཙམ་པ་ལ་ཡ་དེ་ཁོ་མིག་ལ་ཤར་ནས་ཁོ་ཞེ་པོ་ཅིག་ངུ་ཡིན། ཡིན་ན་ཡང་ད་ཅིག་ཁོ་བསམ་བློ་ཡག་པོ་ཅིག་བཏང་འོང་དུས་ཙམ་པ་ལ་ཡ་སྤུ་གུ་འདི་ཚོ་མ་འོངས་པ་ལ་མི་དམིགས་བསལ་ཅིག་ཆགས་དགོས་ཀྱི་ཡོད་ན། ད་ཕ་མས་ཡང་བློས་གཏོང་ལས་ས་ཅིག་མ་བཟོས་ནས་ཅིག་ང་སེམས་སྡུག་ཡོང་གི་འདུག་ཟེར་ནས་སྤུ་གུ་དེ་བཟུང་ནས་བསྡད་དེ་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར་ནས་སྐད་ཆ་དེ་འདྲ་ཅིག་བཤད་སོང་། དེ་འདྲ་ཡིན་དུས་ངས། ཡར་ཡོང་ནས་ངས་ད་ལྟ་བཟའ་ཟླ་ལ་ངས་ལབ་པ་ཡིན། ཉི་མ་གཅིག་ལ་ཡ་ང་གཉིས་ཀྱི་བུ་དེ་འདྲས་སུ་སློབ་གྲྭ་བཞག་གི་ན་བཞག་ཐུབ་ས་རེད་པས་ཟེར་དུས། ཐུབ་ས་རེད་ཟེར། ད་ཨོ་རྒྱན་བསྟན་འཛིན་གྱིས་ང་གཉིས་ཡོད་ས་ནས་དེ་སྐད་ཆ་དེ་བཤད་ཡོང་རེད། ངས་དུས་མོ་རང་ལབ་པ་ཡིན། མ་འོངས་པ་ལ་ཡ་གལ་སྲིད་ཁོ་རང་ཡང་ན་རྒྱ་ནང་དེ་ལས་ཕར་འགྲོ་ན་ཕྱི་རྒྱལ་དེ་འདྲས་ཅིག་ལ་ཡ་སློབ་གྲྭ་སྐྱེལ་དགོས་ཀྱི་རེད་ཟེར་ལབ་ན་རང་གི་བློས་ཐོངས་ས་རེད་པས། བཞག་ཐུབ་ས་རེད་པས་ཟེར་དུས། ཐུབ་ས་རེད། དེ་འདྲས་ཅིག་དགོས་ས་རེད། ད་དེ་འདྲས་ཅིག་བློས་གཏོང་མ་ཐུབ་ན་ཕ་མ་གི་རྟག་པར་སྤུ་གུ་དེ་འཁྱག་འགྲོ་གི་རེད། ལྟོགས་འགྲོ་གི་རེད། ཁོ་སྡུག་རུ་འགྲོ་གི་རེད། སློབ་གྲོགས་གི་གདོང་འགྲོ་གི་རེད། གར་ས་ཐག་རིང་པོ་རེད། གཅིག་རེད་གཉིས་རེད་ཟེར་དེ་ན་རྩ་བ་ཉིད་ནས་སྤུ་གུ་དེ་ཡག་པོ་ཅིག་ཆགས་ས་མ་རེད། ལྷག་པར་དུ་སྤུ་གུ་བུ་ཅིག་ཡིན་ན་དེ་འདྲས་དགོས་ས་རེད་ཟེར་ནས། ང་ལ་དེ་འདྲས་ཅིག་མོ་རང་གིས་དེ་འདྲས་བཤད་ཀྱི་འདུག་དེ་འདྲས་ཡིན་ཚར་དུས་ད་ད་ལྟ་ངས་འདི་ནས་མར་ཞོར་དུ་ཞུ་ཡ་ཅིག་ཡོད་པ་དེ་ག་རེ་ཡིན་ཟེར་ལབ་ན། ང་ཚོ་དེང་སང་ལོ་ཆུང་ཆུང་མང་པོ་ཅིག་གིས། ཕ་མ་མང་པོ་ཅིག་གིས་སྤུ་གུ་དེ་ཚོ་དམིགས་བསལ་བ་ཆགས་དགོས་དུས་ད་ཕ་གིས་རྡུང་མྱོང་མེད། ཨ་མས་གཤེ་གཤེ་བཏང་མྱོང་མེད། ད་རྦད་དེ་སྤུ་གུ་ག་རེ་དགོས་ཟེར་ལབ་ན་དེ་ལབ། ཉི་མ་རེ་རེ་བཞིན་དུ་སློབ་གྲྭ་ལ་ཕར་སྐྱེལ་ཚུར་ལེན། ད་ལྟོགས་འགྲོ་གི་རེད། མི་གིས་གནོད་སྐྱེལ་འགྲོ་གི་རེད། ལམ་ཁ་ནས་འཁྱག་འགྲོ་གི་རེད་བསམ་ཉིན་མཚན་མེད་པར་ཕ་སྒོ་ང་ནང་བཞིན་བྱ་ཕྲུག་གི་སྒོ་ང་ནང་བཞིན་བཟོ་ནས་སྐྱོང་བསྡད་དུས་ཐ་མ་ཐ་མ་སྤུ་གུ་དེ་ཕ་མ་ལ་ཁ་ལན་སློག་བྱས་དེ་ནི་སྤྱོད་ལམ་ལོག་བསྡད་ཡ་ཅིག་ད། སྤུ་གུ་རྩ་བ་ཉིད་ནས་བློ་ཁོག་མེད་མཁན་ཅིག་ཐ་ན་འདི་ནས་མར་ས་ཆ་གཞན་དག་ཅིག་འགྲོ་དགོས་ན་ཡང་འགྲོ་མ་ཐུབ་མཁན་དེ་འདྲ་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་ཚར་དུས་ད་ལྟ་འཇམ་དབྱངས་ཁོང་ཚོ་ཡང་ལོ་ཆུང་ཆུང་དེ་ག་ས་ད་རང་ལོ་20་ཁ་ཅིག་གི་སླེབས་ཚར་ཞིག་མ་ཅིག་ཆགས་ཡོད་མ་རེད་དེ། ཡིན་ན་ཡང་ལོ་20་སླེབས། ལོ་ག་ཚོད་རེད་བུ་ཆུང་། ལོ་25། ཨོ་ཡ། ད་དེ་ག་ས་མ་གཏོགས་སླེབས་ཡོད་མ་རེད་དེ། ད་ལྟ་ནི་འདི་འདྲ་ཚོ་ལས་ཀ་བྱེད་མཁན་དེ་ཚོ་བསམ་བློ་བཏང་ཡོང་ན་ང་ཚོ། ད་སྔས་མ་ཡིན་ན་བོད་རིགས་ཀྱི་ནང་ལོགས་ནས་ཚོང་པ་ཟེར་ཡ་འདྲ་པོ་ད་ཅིག་དེ་ཚོ་ད་ལོ་རབས་ག་འདྲ་ཟེར་དགོས་རེད། ང་ཚོ་ལོ་རབས་དུས་རབས་19་པ་ཡིན་སྟབས་ཡིན་ན་ད་ཡོད་ཡིན་ས་རེད། ཡང་ལོ་15་ཟེར་དུས་ཙམ་པ་ལ་ཡ། དེ་ནས་ལོ་15་ཕོ་ལ་ལྔ་གསུམ་15་ལངས་དུས་ཙམ་པ་ལ་ཡ་ད་ཅིག་ཟས་ཕ་ལ་ག་ས་སྐད་ཆ་གཏམ་ཕ་ལ་མི་འགྲོ། ཟས་མ་ལ་མི་ལྷུང་ནས་ད་ནི་འགྲོ་གི་རེད་ཟེར་དུས་ཙམ་པ་ལ་ཡ་ད་ཅིག་ཚྭ་དང་དེ་ཚོ་ལེན་ག་འགྲོ་གི་རེད་ཟེར་བཤད་སྲོལ་ཞིག་འདུག་ཡིན་ན་ཡང་དུས་རབས་80་པ་ཚུན་ད་ནི་ད། ང་ཚོ་ག་རེ་ཆགས་བསྡད་ཡོད་རེད་ཟེར་ལབ་ན། མང་ཆེ་ཤོས་ཀྱི་ཚོང་པ་ཟེར་དུས་ཙམ་པ་ལས་ཟེར་ཡ་འཇོན་ཐང་རུ་ཆགས་དགོས་ན་ལོ་50 60 70་ཙམ་མ་གཏོགས་ཆགས་མ་ཐུབ་ཡ་འདྲ་པོ། དེ་བ་ཆགས་དུས་ཙམ་པ་ལ་མི་དེ་འགྲོ་རན་དེ་ཡོད་འགྱོ་འདྲ་པོ་ཆགས་ཡོང་གི་འདུག་སྟེ། ད་ད་ལྟ་ཡང་ང་ཚོས་དུས་རབས་འདི་བརྗེ་པོ་ཞིག་བརྒྱབ་ཡོང་དུས་ཁོང་ཚོ་འདྲ་པོ་ལོ་20་ནང་ལོགས་ལ་ཡོད་དུས་ཙམ་པ་ནི་ད་ལྟ་འདྲེས་ལས་ཀ་བྱེད་ཐུབ་ཡ་དེ་གི་ང་རེ་འདྲ་ཡིན་ན་རྗེས་སུ་ཡི་རང་ཞུ་གི་ཡོད། དེ་དཔེ་དགའ་པོ་འདུག་ཕྱི་རྒྱལ་འདྲ་ཡིན་ན་ལོ་20་ཙམ་སླེབས་ཚར་དུས་ད་ནི་ཧ་ཅང་གི་ད་ནི་ག་རེ་འདུག་འོག་ལ་མི་སྟོང་ཕྲག་ཡོད་མཁན་དེ་འདྲ་ཆགས་བསྡད་འདུག་ཨ། དེ་འདྲ་ཡིན་དུས་ཙམ་ལ་ཡ་དེ་ནི་དེ་ཚོ་དཔེ་མི་སྲིད་པའི་ག་རེ་ཟེར་རེད་ཅིག་དཔེ་མི་སྲིད་ཡག་པོ་འདུག་བཀའ་དྲིན་ཆེ། དེ་ནི་མཐའ་མ་དེ་ལ་ཡ་འཇམ་དབྱངས་ཁྱེད་རང་གི་ད་ལྟ་ད་ལས་ཀ་ལས་ནས་དེ་འདྲའི་སྤྱི་ཚོགས་ལ་འགྲོ། སློབ་གྲྭའང་སོང་། དེ་འདྲ་བཟོ་ཡོང་དུས་སྐབས་སུ་ལ་དེའི་ནང་ལོགས་ནས་མཐའ་མ་མཐའ་མ་དེ་ལ་ཡ་ཁྱེད་རང་གི་ལས་ཀའི་ཁྲོད་དེ་སེམས་འགུལ་ཐེབས་ཆེ་ཤོས་ཀྱི་ལོ་རྒྱུས་ཟེར་ན་འདྲ་དེ་འདྲའི་ཅིག་བཤད་རོགས་གྱིས། དེ་ནས་ངས་མཚམས་བཞག་རྗེས་དྲི་བ་མང་སོང་ན་འོང་ང་དྲི་གི་རྫོགས་རྒྱུ་ལ་མ། རེད་ལ་རེད་ལ་རེད་ལ། ད། ལས་ཀ་གི་སེམས་འགུལ་ཐེབས་ཆེ་ཤོས་རྫོགས་ལེན་ཟེར་ཆི་རིགས་རྫོགས་ལེན་ལ། ལས་ཀའི་ཁྲོད་ལ་ད་ཁྱེད་རང་འདི་འདྲས་སུ་ལས་ཀ་ལས་ད་དཔེ་བཞག་ན་གཞུང་ཞབས་པའི་ཡིག་ཚད་མ་བཏང་། ད་ནས་ལས་ཀ་གི་ནང་ལ་ཞུགས་འོང་དུས་སྐབས་སུ་ལ་ད་ད་ལྟ་ཟེར་ལེ་འདྲ་འདྲ་ཅིག་ཚོང་དེ་ཚོ་བསྡུ་དཀའ་ངལ་མང་པོ་འཕྲད་འདུག་དེ་འདྲ་ཡིན་ཙང་དེའི་ནང་ནས་ད་ཅིག་སེམས་འགུལ་ཐེབས་ཆེ་ཤོས་རང་གི་ངོས་ནས་བཤད་སོང་ན་ད་ཅིག་འདིའི་གནས་ཚུལ་འདི་ད་ང་མི་ཚེ་གང་ལ་བརྗེད་རྒྱུ་ཡོད་ས་མ་རེད་བསམ་འདུག་ལས་ཀའི་གནས་ཚུལ་དེ་ཅིག་དེ་འདྲའི་གི་སེམས་འགུལ་ཐེབས་སྲིད་གི་ད་གནས་ཚུལ་དེ་འདྲ། རེད་ལ་ཁ་ན་ངས་ཚེ། ཁྱེད་ཚོ་ཤི་དོན་རེ་རེ་ལས་མ་ཁོ་ད་ང་སེམས་འགུལ་ཐེབས་རྒྱུ་གི་གནས་ཚུལ་མང་ལེ་རེད་དེ། ད་ཕ་ཨང་སུ་དྲན་མ་ཡིན་ན་དྲན་ཤེས་མི་ད་ཚེ། ཡང་ན་ཁྱེད་རང་གིས་ད་ལྟ་ང་ཚོ་ཚོང་དེ་འདྲས་སུ་བསྡུབ་ནས་ད་དཀའ་ལས་མང་པོ་འཕྲད་ཡོང་དུས་དེ་དུས་སྐབས་སུ་ལ་ཡ། བསམ་བློ་ག་འདྲས་ཅིག་བཏང་ནས་དེ་ནས་མུ་མཐུད་ནས་ལས་ཀ་གི་ཐོག་ལ་ཤུགས་བརྒྱབ་ཡིན། ད་བསམ་བློ་གཙོ་གཙོ་དེ་ད་ཆ་འདྲ་གཙོ་གི་ད། ངའོ་སྒེར་སོ་སོ་གི་ངའོ་མ་ཡིན་ངི་ཅིག་ཁོ་བསམ་བློ་ཆ་ཡིན་ནང་ཚོད་ང་ད་ལྟ་དཀའ་ངལ་འཕྲད་འདུག་ཅེས་དེ་ཚོ་ངས་དཀའ་ངལ་ཨོ་ཙ་རེད་ད་འདྲ་བསམ་མི་ཤེས་རོགས་ལ། དཀའ་ངལ་འཕྲད་ཀྱི་དེ་ཚོ་ང་རྐང་པ་ཆག་མ་ད་ཁ་ཤོར་མ་ད་སྣ་ཡོད་མ་ད་ཁོ་ལུས་པོ་བདེ་ཐང་རེད་ད་དེ་ཚེ་དེ་ནི་དེའི་ཕན་ཆད་ཀྱི་དཀའ་ངལ་དེ་ཚོ་ངས་དཀའ་ངལ་འདྲ་རེད་ད་འདྲ་ཧ་ལས་ཧ་ལས་དྲན་མི་ཤེས་རོགས་ལ། སྤྱིར་བཏང་དཀའ་ངལ་དེའི་དེ་འཕྲད་དུ་ཐད་དེ་ཡིན་ན་ཡང་དེ་ཚོའི་དཀའ་ངལ་དེ་ཚོ་སྤྱིར་བཏང་སློབ་སྦྱོང་གི་གོ་རིམ་རེ་རེད་མ་གཏོགས་པས། དེ་དཀའ་ངལ་ཧ་ལས་རེད་བཟོ་དགོས་ན་བཟོ་མ་ཤེས་དེ་ལས་འདྲ། སྤྱིར་བཏང་ངའོ་གི་སེམས་ཀྱི་ནང་ཚུད་ལ་ང་ད་ལོ་30་ནང་ཚུད་ལ་ཁོ་སློབ་སྦྱོང་ཅུང་བཟོ་ཁོ་གཙོ་བོ་ཉམས་མྱོང་གི་སློབ་སྦྱོང་བསགས་དགོས་དུས་ཀྱི་བསམ་བློ་ཡོད་ལ། དེ་ཉམས་མྱོང་གི་སློབ་སྦྱོང་དེ་བསགས་དགོས་དུས་ཁོ་དཀའ་ངལ་འདྲ་མི་འདྲ་འཕྲད་ཡོང་དུས་ཨོ་དེ་ད། དཀའ་ངལ་འཕྲད་རྒྱུ་ནི་ཁོ་ང་ད་ཁོ་ཡར་རྒྱས་འགྲོ་རྒྱུ་གི་རྩ་བ་རེད་ད་སོང་ང་ཁོ་དཀའ་ངལ་འཕྲད་ན་དགའ་འདུག་ལེན་གྱི་དང་། ཡང་དེ་ལ་ཁོ་དགའ་སྐྱོ་འདྲེས་མ་གི་ཁོ་དེ་ན་ཁོ་དཀའ་སྡུག་མང་པོ་འཕྲད་རྒྱུ་རེད་དེ། ཡིན་ན་ཡང་ད་དཀའ་ངལ་ཆེ་འདྲ་འཕྲད་གཙོ་བོ་སེམས་ཀྱི་དཀའ་ངལ་རེད་ལ་ལ། དེ་མ་གཏོགས་གཞན་དག་གི་ཁོ་དཀའ་ངལ་བཟོ་རྒྱུ་དེ་ངས་ཆུང་ཆུང་རེད་ད་བསམ་རོགས། དེ་སེམས་ཀྱི་དཀའ་ངལ་འདྲ་འཕྲད་དུས་རེ་ཡོང་དུས་ཡང་སེམས་ཀྱི་ཐེབས་ཆེ་ཤོས་དེ་ད་ཁྱེད་ནང་ན་མར་ལོང་འགྲོ་དུས། ང་ཕ་རྒན་ཡིན་ན་རེད་མ་རྒན་ཡིན་ན་རེད་ང་ད་ཧ་ལས་རྒྱབ་སྐྱོར་དྲག་པོ་བཟོ་རེད་ལ། ད་ཕ་རྒན་མ་རྒན་ངའོ་རྒྱལ་ཁབ་གཉེན་སེམས་ཚོ་རུ་ད་ང་ཧ་ལས་དྲག་པོ་ཙི་ད་ལི་རེད་ལ། དེ་དུ་རུ་ཙི་ཡོང་དུས་ད་དེ་ནི་དཀའ་ངལ་དེ་དང་ཚོ་ཁྲལ་ཁྲལ་མེད་ལི་རེད་འགྲོ་དཀའ་ངལ་སེལ་འགྲོ་རོགས་ད། ད་ང་ཁོ་སུ་ཚོང་ནས་ལས་ཀ་འཇོན་ཤོག་ན་འདྲ་འཇོན་ཤོག་མེད་ན་འདྲ། མ་འཇོན་ན་ཁྱོད་འཇོན་ཤོག་མེད་ན་ཁྱོད་བ་ཤོག་མེད་ན་ང་ཉིན་མཚན་ཁོ་གཏམ་བཤད་པ་རག་མ་མྱོང་། ཕྱི་རྐྱེན་ནས་མ་སློབ་སྦྱོང་རེད་ཙང་ང་ཕ་གིའི་རྫོང་རེད། དེ་ནས་ཡང་ལས་ཀ་འཇོན་ན། ད་མུ་མཐུད་དུ་ཧྲི་སྤོ་དགོས་ལེ་རེད་ཟེར་ཁ་འདྲི། དེ་མ་གཏོགས་པའི་ཧ་ལས་ཁོ། ད་ང་ཁོ་སེམས་འགུལ་ཐེབས་ཆེ་ཤོས་དེ་ང་ངོ་མ་ཁོ་ང་ཕ་རྒན་མ་རྒན་གི་ད་རྒྱུ་གི་ཡག་པ་ཚོ་ང་ཤ་རེ་ཁོ་ཨ་འདི་དུ་རེད་ཚོ་ལ་ནང་ཆེ། སྤྲད་རྒྱུ་རེའོ་མ་རེད་དེ་ཡིན་ན་ཡང་བསམ་བློ་གི་ཡག་པ་རེ་རེ་ཁོ་སྤྱིར་བཏང་སེམས་ཀྱི་བདེ་སྐྱིད་སྤྲད་གཏོང་དེ་ང་སྤྱིར་བཏང་ང་ཕ་རྒན་མ་རྒན་གི་ད་ང་ཧ་ལས་ཁོ་ཁྱིམ་ཚང་དེ་གི་ང་ཧ་ལས་སྤྲད་ཡོད་ཀྱི་ང་སེམས་ཤུགས་གཙོ་ཆེ་ཡ་དེ་ཁོ་དཀའ་ངལ་ཆེ་འདྲ་འཕྲད་ན་ཁོ་སྤོབས་པ་མི་ཉམས་དགོས་ཀྱི་གི་རྩ་བ་དེ་གཙོ་ཁོ་ད་ཁྱིམ་གི་ཁོ་འོན་ཏེ་ཁོ་རྒྱབ་སྐྱོར་གི་དེ་སྟོབས་ཤུགས་དེ་གི་ཁོ་སེམས་དེ་ནང་ཚུད་ཁྱིམ་གི་ང་ད་འདི་ལྟ་བུར་རྒྱབ་སྐྱོར་བས་ཕ་རྒན་མ་རྒན་གི་ང་འདི་ལྟ་བུར་རྒྱབ་སྐྱོར་བས་དེ་རུ་བས་དེ་ད། སེམས་སྤོབས་ཀྱི་མ་འདང་། སྤོབས་པ་གི་མ་འདང་། ཡང་ན་དཀའ་ངལ་དེ་ཚོ་སྐྲག་དགོས་ན། ཨ་ཡེ་ད་བོད་ཀྱི་ངའོ་གི་མ་འཇོན་རེད་མ་གཏོགས་པའི་ད་ང་ཁ་གཡར་འདི་སོ་གཞན་པ་འོ་མ་དེ་བསམ་བསམ་ནས་དེ་འདྲ་གི་བསམ་ནོ་ད། དེ་དེ་རིང་ཡིན་དུས་ཁོ་ད་ལས་ཀ་ལས་ཡོང་དུས་ཁོ་ད་གཙོ་གཙོ་ད། ཕ་རྒན་མ་རྒན་རེ་ཁོ་ཁྱིམ་གི་ཁོ་ད་སེམས་ཤུགས་འདྲ་ཧ་ལས་སྤྲད་ད་དེ་ང་སེམས་གི་དྲག་པོ་ཐོན་རོགས་ལ། ལྷག་པར་ཅན་དུ་ད་ཕ་རྒན་སྔ་ཚེ་སྔ་ཚེ་མྱོང་དེ་ལས་རེད། ད་སློབ་གྲྭ་ང་འདོད་རེད་ནི་མྱོང་དེ་ལས་རེད། མ་རྒན་དེ་ནང་བཞིན་རེད། དེ་རེད་བས་ད་ཁོང་ཚོ་གི་ད་ཧ་ལས་ཧ་ལས་མྱོང་དེ་རེད། ད་ང་གི་དུས་སུ་ད་དུས་ཚོད་གི་ཁོ་ད་ཁྱེད་ཚོ་ད་ལོ་ཚོད་གི་ཡོང་འདྲ་བཙལ་ཚར་ལེ་རེད། རང་ཁ་རང་གསོ་བས་དེ་དེ་མི་ཚེ་རེ་དེ་གི་བལྟས་ན་ཁོ་ཁྱེད་ནང་ལ་ཕ་རྒན་མ་རྒན་ལ་ཁོ་ཁྱེད་ཚོ་རེ་ཁོ་དྲིན་ལན་སོན་ན་ད་དེ་གི་བསམ་པ་ཡིན། དེ་ནི་ལྷག་པར་ཅན་དུ་ཁོ་ད་ང་རྒྱབ་སྐྱོར་འདི་ཚོ་བཟུང་རིན་དེ་ནི་ཁོ་ད་མ་རྩ་ཁོ་ལས་ཀ་དཀའ་ངལ་འཕྲད་ཀྱི་དེ་ངས་ཆུང་ཆུང་རེད་རེད་ད་བསམ་རོགས། དེ་མུ་མཐུད་དུ་མདུན་སྐྱོད་བྱེད་དགོས་ཀྱི་གི་རྩ་བ་དེ་ད་སེམས་ཀྱི་ཁོ་མུ་མཐུད་དུ་ལས་ཀ་སྒྲུབ་དགོས་ཀྱི་གི་རྩ་བ་དེ་ད་ཁྱིམ་གྱི་རྒྱབ་སྐྱོར་བས་ཆེ། ད་སེམས་ཀྱི་རྒྱབ་སྐྱོར་དེ་གཙོ་ཆེན་པོ་རེད་ད། དེ་སེམས་ཀྱི་རྒྱབ་སྐྱོར་འོ་ཚ་རེད། ད་ང་མཚོན་ན་དེ་སྟོབས་ཤུགས་ཆེ་ཤོས་དེ་ད་དེ་རེད་ད། སེམས་འགུལ་ཆེ་ཤོས་དེ་ཡང་དེ་རེད་ད། ལས་ཀ་སྒྲུབ་ནོ་བས་གི་ན་ཉིན་མཚན་ཁོ་ཨོ་དེ་རེད་མི་ད་ཁྱོད་སྒྲུབ་ནོ་བས་གི་ད་ད་ཁྱོད་འཇོན་ཤོས་མི་ད་ཚོ་ང་ཕ་རྒན་མ་རྒན་ཤེས་མྱོང་མེད། ལས་ཀ་འཇོན་ན་ཁོ་ད་རུང་མུ་མཐུད་དུ་སློབ་སྦྱོང་བས་གི་ད་རུང་སྤྱི་ཚོགས་སྟེང་འགྲོ་འོང་རེད་ཁོ་ཨོ་བསྟོད་པ་བས་མཁན་ཁྱོད་ཇེ་མང་ཇེ་མང་རེད་འདུག་གཟབ་དགོས་རེད། དེའི་ནང་འཛུལ་ཉན་མ་ཟེར་ཁ་འདྲ་སློབ་གསོ་གཏོང་རྒྱུ་མ་གཏོགས་པས་ད་མི་ད་འདི་ཁྱོད་བལྟས་པ་བས་ཤི་ད་ཚོ་ད་ང་བུ་ཡག་པོ་ཡིན་ཚོ་དེ་འདྲ་རྫོགས་ད་ལས་མ། ང་ར་རྫོགས་ལེན་གོ། དེ་ནས་ཡང་ཅི་ཕ་རྒན་མ་རྒན་སུ་དང་སུ་ཡིན་ན་ང་བུ་རྒྱུད་བལྟས་པ་བཟོ་རེད་ལ། བུ་རྒྱུད་ཡག་གི་འོ་ན་སྡུག་གི་འོ་ན་ཁོ་མི་རེ་རེ་ཁོ་ད་སློབ་གསོ་གི་ཤུགས་རྐྱེན་འདྲ་སློབ་གསོ་གི་ལམ་ལུགས་འོ་ཅི་རེད་དེ་ངའི་ཕ་རྒན་འདྲ་ཁ་ཅི་རེད་ད་ཁོ་ཕ་རྒན་མ་རྒན་ཚང་མ་གི་ད་བལྟས་པ་ཅམ་ནི་བཟང་འདུག་བཟང་འདུག་རེད་ད་ལེ་རེད་དེ་བལྟས་པ་བཟོ་ཆེ་ཚར་ང་མཚོན་ན་གནོན་ཤུགས་རེད་ད་འོང་། དེ་གནོན་ཤུགས་དེ་ད་ཆི་རེད་ད་ངས་ཁ་ཐོག་ལྟ་དགོས་ལ་རེད། ང་མཚོན་ན་ད་དེ་རེད་ད། ད་ངས་སྔོན་མ་སྔོན་མ་འདྲ་ཡིན་ན་ང་ད་ཆུང་དུས་ནས་ཀ་ལས་ཀ་རྒྱ་ཆེན་པོ་ལ་ཀ་འཛམ་བུ་གླིང་གི་སྟེང་ནས་ཀ་ཧ་ལས་ཀ་ལས་ཀ་སྒྲུབ་དགོས་ཚོ་སེམས་སྤོབས་འདྲ་བོ་ད་ལེན་འདི་ད་ད་ལོ་ན་ནི་ཕར་འགྲོ་ཞིག་འགྲོ་ཁ་ཅིག་དེ་ཆི་རེད་ཚོ་རེད་ད་ངས་ལས་ཀ་འགྲུབ་ན་གཙོ་བོ་ཁོ་ཨང་དང་པོ་ཁོ་དྲིན་ཕ་མ་གཉིས་ཀྱི་དྲིན་ལན་ཟེར་ལྟ་རྒྱུ་ད་དྲིན་ལན་ཟེར་ཙ་ན་དཀའ་མོ་རེད་དེ་ཡིན་ན་ཁོ་གཉིས་ལ་སེམས་བདེ་བློ་བདེ་བའི་ཨེ་ཐོབ་ལྟ་རྒྱུ་དེ་ངའི་དམིགས་ཡུལ་ཆེ་ཤོས་ཡིན། དེ་ནས་གཉིས་པ་ཆ་ནས་ཁོ་ས་གནས་ལ་ཁོ་ད། ཁྱེད་ཚོས་ཁོ་བྱ་རྒྱུ་འགྲོ་ཐང་ན་ཁོ་དེ་ཚོ་ཨ་འགྲོ་ལྟ་རྒྱུ་རེད་ཁོ་དེ་མི་ཚེ་མ་རྫོགས་པ་དང་གང་ལྟར་ཁོ་ད་མི་ལུས་རིན་ཆེན་དེ་ཁོ་ལེན་ཚར་ལེ་རེད་ཐོབ་ཚར་ལེ་རེད་གང་ལྟར་ཤི་ནི་ཤི་དགོས་ལེ་ཤི་རིན་ཁ་རེད་དུས་ཁོ་དེ་ཚོ་ཁོ་ངའུ་སྐྱོང་པ་ཁོ་ན་ཆེད་དུ་ཙམ་མ་ཡིན་པ་ཁོ་དེ་ཚོ་ལས་ཀ་རེ་ཨ་འགྲོ་བསམ་ནི་གི་ད་དེ་འདྲ་གི་ཕུགས་བསམ་རེ་མི་ཡི་རེ་སྐྱོང་འདུག་ལེ་རེད་ད་དེ་འདྲ་རེད་གཙོ་བོ་གཙོ་བོ་ཁོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་རྒྱལ་ཡོངས་ཀྱི་ད་ལྟ་དེ་འདྲའི་སྐད་ཆ་བཤད་ཡོང་དུས་ང་ཚོ་ད་ལྟ་དྲ་ལམ་ལ་གཟིགས་ཡོང་མཁན་རྣམ་པ། དེ་ནས་ངས་འདི་དྲ་ལམ་ལ་ཡང་མི་600་ཙམ་ཞིག་གི་སྟེང་གི་དེ་ནས་འཇམ་དབྱངས་ལ་ཕར་ད་ལྟ་དོ་ཁུར་བཟོ་བཞག་ཚང་མ་གི་འཇམ་དབྱངས་ལ་ཕར་ཅིག་དོ་ཁུར་བཟོ་བཞག་རོགས་གནང་། ལྷག་པར་དུ་ཁམས་ཕྱོགས་ནས་ཡིན་ན་དེ་ནས་སྐད་ཡང་གོ་ཆེ་རེད། དེ་འདྲ་ཡིན་ཚར་དུས་ད་ལྟ་ང་ཚོ་ད་འདར་དབྱངས་དང་འདི་ཚོ་ནང་ལས་ཀ་མང་པོ་ལས་འགྲོ་དུས་དེ་ནས་མི་གྲངས་དེ་ཡག་པོ་ཅིག་ཡར་འགྲོ་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། ལྷག་པར་དུ་ཁ་སང་དེ་རིང་ད་ཁོང་ཚོ་གི་ག་འདྲ་བཟོ་རེད། སྒྲིག་གཞི་གསར་པ་ཅིག་བཟོ་ནས་མི་གྲངས་འདྲ་པོ་འདྲ་པོ་ཁྲི་སྒང་ལ་ཡར་སླེབས་མཚམས་འཇོག་ཅིག་མེད་ན་གཅིག་གིས་གཅིག་ཕར་བཟོས་འདི་འདྲས་བཟོ་ནས་ད་ང་ཚོ་ད་ལྟ་རྒྱ་སྐད་ཟེར་ན་ལན་མེད་ཟེར་གི་འདུག་བ། དེ་ཚོ་བཟོ་མ་ཆོག་ཡ་དེ་འདྲས་བཟོ་ཡག་འདུག་བ། ད་རྗེས་མ་འདི་ཚོ་དོ་དམ་ཆེ་རུ་ཆེ་རུ་འགྲོ་བསྡད་དུས་དེ་ནས་མི་གྲངས་ཀྱི་མ་འདང་དུས་ལས་ཀ་མང་པོ་ཅིག་ལས་མ་ཐུབ་ཡ་ཆགས་ཡོང་གི་འདུག་དེ་ནས་ལྷག་པར་དུ་ང་ཚོ་ད་ལྟ་དྲ་ལམ་ལ་འགྲོ་མ་ཐུབ་ན་ད། དེང་སང་ལས་ཀ་མང་པོ་ཅིག་ནང་ལ་འཛུལ་ནས་མི་ཚོའི་ནང་ལ་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཚར་དུས་ད་ང་ཚོ་ཡང་དུས་རབས་ཀྱི་དང་བསྟུན་པའི་ལས་ཀ་ཅིག་ལས་དགོས་དུས་ཙམ་པ་དྲ་ལམ་ལ་འགྲོ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བཀའ་དྲིན་ཆེ། དེ་ནས་ང་བྲིས་བསྡད་མཁན་འདུག་དེ་ང་ལྷ་ས་ལ་ཡོད། དེ་ནས་འཇམ་དབྱངས་ཁྱེད་རང་ལ་ཡ་ད་ང་ཚོ་གི་ད་ལྟ་ང་ཚོའི་ལོ་རབས་འདི་ནས་མར་མི་རབས་གསར་པ་དེ་ཚོ་ལ་ད་ཅིག་ག་འདྲ་བཟོ་རེད། ཁྱེད་རང་གི་རེ་བ་བཟོ་ན་འདྲ། ཡང་ན་ཁྱེད་རང་ལ་ཡ་བསམ་ཚུལ་ཟེར་ན་འདྲ། བཤད་བསམ་ཡག་གི་སྐད་ཆ་རྡོག་རྡོག་ཡོད་ག་རེ་ཡོད། ད་ང་གི་རེ་བ་གཙོ་ཆེ་ཤོས་དེ་ཆི་ཡིན་ཟེར་ན། ད་ཁོ་སྤྱི་ཚོགས་ནང་ལས་ཀ་འགྲོ་མཁན་ཡིན་ན་འདྲ། ཡང་ན་ཁོ་སློབ་གྲྭ་འགྲོ་མཁན་སློབ་མ་ཡིན་ན་འདྲ། གཙོ་ཆེ་ཤོས་གཙོ་ཆེ་ཤོས་སོ་སོ་གི་ལས་ཀ་ཅིག་བདམས་ཚར་དུས་དེའི་ལས་ཀ་དེ་ཡག་པོ་འགྲོ་ཨོ་བ་ལྟ་རྒྱུ། སྤྱིར་བཏང་ཁོ་ལས་ཀ་དེ་གང་དང་གང་དང་གང་ཁོ་འདེམས་ན་དེ་ལ་ཁོ་དེ་གི་ཁོ་ནུས་པ་རེད། དེ་གི་ཁོ་རིན་ཐང་རོགས་རྒྱུ་རེད་བསམ་རོགས། དེ་དེ་རིང་ཡིན་དུས་ཁོ་དེ་གི་སྟེང་ནས་ཁོ་ཡག་པོ་ཡོང་ད་རེད། ད་རིག་གནས་པ་ཡིན་ན་རིག་གནས་པ་གི་འགན་དེ་ཁུར་དགོས། རིག་གནས་དྲིལ་བསྒྲགས་ལ་ཤོག་རྒྱུ། རིག་གནས་ཀྱི་སྟེང་ནས་ཁོ་སློབ་གསོ་སྤེལ་ཡ་དེ་ལ་ཤོག་རྒྱུ། ཚོང་པ་ཡིན་ན་ཚོང་པ་གི་འགན་ཁུར་འདུག་ན་ཚོང་པ་གི་ཁོ་སྤྱི་ཚོགས་ལ་སྟབས་བདེ་བསྐྲུན། མང་ཚོགས་ལ་ཕན་བདེ་བསྐྲུན། དེ་འདྲ་བཟོ་དགོས་ས་རེད་བསམ་ས་རེད། དེ་སྨན་པ་ཡིན་ན་ཁོ་སྨན་གྱི་སྟེང་ནས་ཤུགས་རྒྱག་ན་མང་ཚོགས་ལ་ངོ་མ་ཁོ་ལུས་ཕུང་གི་སྟེང་ནས་ཁོ་བདེ་ཐང་བསྐྲུན་ཐུབ་རྒྱུ། དེ་ག་འདྲ་ད་སོ་སོ་གི་འགན་དེ་སོ་སོ་གི་ལུས་སྟེང་ནས་ཁོ་ཕྲག་སྟེང་ནས་ཁུར་འདུག་ན་སོ་སོ་གི་ཁོ་ས་གནས་འཕེལ་རྒྱས་འོང་རྒྱུ་ལ་བསམ་བློ་གཏོང་འདུག་ན་ད་ཁོ་ལས་ཀ་སྒྲུབ་དགོས་ཀྱི་དེ་ད་ངས་བསམ་ན་ཁོ་དེ་རིང་བས་ན་ད་ད་གཟོད་ཁོ་ངེད་ཚོ་ས་གནས་ལ་ཁོ་འཕེལ་རྒྱས་འོང་རྒྱུ་རེད་བསམ་རོགས། དེ་མ་གཏོགས་པའི་ད། ང་དཔེ་སྟོན་བྱས་ན་ཚོང་པ་རེད་ཡ། ང་རིག་གནས་པ་ཡིན་མདོག་མདོག་བས་ན་རིག་གནས་ཀྱི་སྐད་ཆ་ཅུང་ཉུང་བཤད་ཤོག་ཁ་བས། ངས་ད་ལྟ་ཁོ་གི་རིག་གནས་སྐད་ཆ་བཤད་མི་ཕོད་རོགས་ལ། མ་བཤད་ཤེས་མདོག་རིང་འགྲོ་ཤོག་འོང་ནང་ཤ་རོགས། སྤྱིར་བཏང་ང་རིག་གནས་དགའ་བོ་ཡོད། རིག་གནས་ད་སྦྱོང་དེ་ལ་རེད། སྦྱོང་ནི་ཁོ་ད་མི་ལོ་ཕལ་ཆེར་20་ཐམ་པ་རེད་དེ། ཡིན་ན་ང་སོ་སོ་གི་སེམས་ནང་ཚེ་སྔོན་མ་ང་རིག་གནས་པ་བཟོ་དགོས། ང་མཁས་པ་བཟོ་དགོས་བསམ་ནས་གི་བསམ་བློ་དྲག་པོ་འོ་ད་ལེན། ད་རིམ་བཞིན་དུ་སྤྱི་ཚོགས་སྟེང་ནས་མར་འགྲོ་ཡོང་དུས་ཁོ། ད་རིག་གནས་པ་བཟོ་རྒྱུ་དེ་ཁོ་ང་ལྟ་བུ་རེད་མི་གདའ། ང་ནི་ཁོ་རིག་གནས་པ་གི་ཁོ་གཟུགས་བརྙན་ཙམ་བཟོ་དགོས་ཤོག་ན། ཡང་ན་རིག་གནས་ལ་དགའ་ཞེན་འོང་དུ་མི་རེད་མ་གཏོགས་པའི་རིག་གནས་པ་ནི་རེད་མི་འདུག་དེ་ཚོང་པ་ངོ་མ་རེད་བཟོ་ན་ད་རུང་ཚོང་པ་ངོ་མ་ཆགས་མི་ཐུབ། ཆགས་ཐུབ་ཀྱི་མི་གདའ་ལ། ཁེ་ལས་པ་ཆེན་པོ་རེ་ཆགས་དགོས་ན་ད་རུང་སློབ་སྦྱོང་ནང་རྩ་སེམས་ཀྱི་སེམས་ཤུགས་སྙིང་ཤུགས། ཉམས་མྱོང་མང་པོ་རེ་དགོས་ཤི་ད་མ་གཏོགས་པའི་ད་ངས་རྒྱ་ཡིག་འབྲི་མ་ཡག་བཟང་ཤེས་ལེ་རེད། ངས་བོད་ཡིག་འབྲི་མ་ཡག་བཟང་ཤེས་ལེ་རེད། ད་དེ་ཁེར་ཁ་བ་ཤི་མི་གདའ། ངས་ད་རུང་ལོ་70་རེ་ལ་ཁོ་ལས་ཀ་ལས་ལེ་རེད། དེ་ལས་ཀ་ལས་རིགས་ཀྱི་ཉམས་མྱོང་དེ་ངོ་མ་ཁེ་ལས་ཀྱི་ཉམས་མྱོང་དེ་རེད་ད། དེ་ལས་ཀ་གི་ལས་རིགས་ཀྱི་ཉམས་མྱོང་དེ་ཉམས་མྱོང་ སོ་སོ་གི་ཀླད་པ་ནང་ཁོ་སོ་ཁོ་མ་ཐུབ་ན་ངའི་ཉམས་མྱོང་ཡང་། ཉམས་མྱོང་དེ་ཁོ་ཕར་དུས་ཚོད་ཀྱི་སོང་དེ་རེད་མ་པ་ཉམས་མྱོང་རེད་མི་ད་སོང་ར། ཉམས་མྱོང་བཟོ་རྒྱུ་དེ་བློ་སྐྱེད་བཙལ་ནས་ཁོ་སེམས་གཏིང་རུས་གཏིང་ནས་ཕར་འཛུལ་ཐུབ་དགོས་ཀྱི་ད། མ་འོངས་པ་ལས་ཀ་ལས་སོ་ཁོ་བསམ་བློ་དེ་ཡར་རྒྱ་ཇེ་ཆེ་ཇེ་ཆེ་འགྲོ་བ་ད། ལས་ཀ་གི་ལས་ལུགས་དེ་ཁོ་ཐབས་ཤེས་ཀྱི་སྟེང་འགྲོ་བ་ད། ཕྱོགས་གང་ཐད་ནས་ཡར་ཁོ་འཕེལ་རྒྱས་འགྲོ་བ་ད་ཀྱི། ད་དེ་ཁོ་ཉམས་མྱོང་ཐད་ཀྱི་འབྲེལ་བ། ཉམས་མྱོང་ཐད་ཀྱི་ཐད་ཁ་ཅིག་མི་དེ་ས་བབ་དགོས་ད། ཉམས་མྱོང་ཐད་ཀྱི་ཐད་ཁ་ཅིག་ཁོ་ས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 ོ་ཁོ་སྐྲག་པོ་ཡིན་སྣང་རེད་ཁོ། འཇིགས་པ་ཡིན་སྣང་རེད་ཁོ་དེ་གི་སྣང་བ་དེ་ཁོ་དོར་དགོས་ད། སྒོར་མོ་ཁ་ཤས་ཡོད་པ་ཙམ་གྱིས་སྣང་བ་མཐོང་ཉན་མི་ད། ཡིན་འདྲ་ཆ་རེ་རྡོ་རེ་ཁོ་ཤི་ལི་དེ་གི་སྣང་བ་མཐོང་ཉན་མི་ད། གང་ལྟར་ང་ནི་སྤྱི་ཚོགས་འདིའི་ནང་གི་མི་ཡིན། སྤྱི་ཚོགས་འདིའི་ནང་གི་ཐོབ་ཐང་འདི་ལྟ་བུ་ཁོ་ངས་བཟུང་ཡོད། ཐོབ་ཐང་འདི་ལྟ་བུ་བཟུང་ནི་གི་སྟེང་ནས་ངས་ས་གནས་ལ་ཁོ་ཕན་པ་ག་ཚད་སྒྲུབ། ས་གནས་ལ་ཁོ་ངས་ཞབས་ཕྱི་ག་ཚད་སྒྲུབ། ས་གནས་ཞབས་ཕྱི་སྒྲུབ་ཐུབ་ན་ད་གཟོད་ད་ངོ་མ་བཤད་ན་མི་གི་རིན་ཐང་དེ་ད་གཟོད་ངས་ཨ་ན་ཙེ་ད་སང་རོགས། དེ་སོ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 ་སུ་དང་སུ་ཡིན་ན་ཚོང་པ་ཆེ་ཡ་ཡིན་ཁི་ཚོང་པ་གསར་པ་དང་ཚོ་ལ་མཐོང་ཆུང་མི་བཟོ་གི། འོ་ཡ། ཚོང་པ་ཆུང་གི་དང་ཚོ་གི་ཚོང་པ་ཆེ་ཡ་དང་ཚོ་ལ་ཁོ་བརྩི་བཀུར་བཟོ་རྒྱུ། སློབ་སྦྱོང་བཟོ་རྒྱུ། དེ་གཉིས་ཐབས་ཤེས་ཟུང་དུ་འབྲེལ་འདུག་ན། རིག་གནས་པ་གི་ཚོང་པ་སྡུག་པོ་རེད་མི་བཟོ་རྒྱུ། ཚོང་པ་གི་རིག་གནས་པ་གི་ཁོ་ཁ་ཤས་ལས་རེད་མ་ཕོད་ཁོ་ཉམས་མྱོང་འོ་རེད་མ་བཟོ་དེ་འདྲ་མི་ཤེས་རྒྱུ། གཅིག་གིས་གཅིག་ལ་བརྩི་འཇོག་བྱས། གཅིག་གིས་གཅིག་ལ་མཐོང་ཆེན་བཟོ། ད་དེ་རིགས་བཟོས་ན་ད་གཟོད་ད་ང་ཚོ་ས་གནས་དེ་འཕེལ་རྒྱས་བརྩི་རྒྱུ་རེད་བསམ། ང་ཚོ་འདི་ཁོ་ར་ཁོ་ཡོད་དེ་དེའི་ཚེ་གཞན་དུ་མ་འདྲ་ན་འགྱུར་འགྲོ་ན་བསམ་ནི་གི་ད་དེ་འདྲ་རིགས་ཀྱི་རེ་བ་སྐྱོང་ཤོག་ད་ཚང་མ་ལ། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་འཇམ་དབྱངས་ཀྱི་སྐད་ཆ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཅིག་ང་རང་རང་ངོས་ནས་བཤད་སོང་ན་ཁོ་ཚོ་ཁོ་ལོ་ཆུང་ཆུང་རེད། དེ་ནས་རིག་གནས་ལ་དགའ་ཞེན་ཡོད་བསྡད་མཁན། དེ་ནས་ཁོའི་ཕ་རྒན་འདྲ་ཡིན་ན་ང་ཚོ་ཆ་རྒྱུས་ག་ལ་གང་འཚམ་ཡོད་མཁན་གྱི་མི་རེད། དེ་འདྲ་ཡིན་ཚར་དུས་དངོས་གནས་དྲང་གནས་ང་རང་འདྲ་ཡིན་ན་སེམས་གཏིང་ནས་རེ་བ་ཡོད་པ་ནང་ལྟར་གྱི་བསམ་བློ་དེ་འདྲ་ཅིག་ཡོད་རྒྱུ་དེ་ཚོ་ལ་ཡང་སེམས་གཏིང་ནས་ད་ག་འདྲ་སོང་རེད། སེམས་དགའ་དགོས་ཡ་ཅིག་རེད་ཤག་དེང་སང་ང་ཚོ་ལོ་ཆུང་ཆུང་མང་པོ་ཅིག་གི་སྐད་ཡི་གེ་འདྲ་ཅིག་ཤེས། སུམ་རྟགས་དག་ཡིག་འདྲ་ཅིག་ཤེས། ཙམ་འདྲ་བ་རེ་བ་རེ་རྒྱབ་ཤེས་ཡོང་དུས་དེ་ནས་རིག་གནས་པ་ཡིན་འདྲ་བསམ་ནས། ད་རིག་གནས་ཅན་དངོས་སུ་སྤྱི་ཚོགས་ལ་ཕྱག་ལས་གནང་བསྡད་མཁན་ཧ་ཅང་གི་ཅིག་ག་འདྲ་སོང་རེད། ནུས་པ་ཡོད་བསྡད་མཁན། འཛམ་གླིང་འདིའི་གོ་ལ་འདི་ཙམ་མ་ཡིན་པ་ཅིག་ག་འདྲ་སོང་རེད། ད་ཅིག་གོ་ལ་གཞན་དག་གི་མ་ཚད་པ་སེམས་ཀྱི་སྤྱོད་ཡུལ་ལས་འདས་པ། སེམས་ཁམས་ཟེར་ཡ་འདི་དང་སེམས་ཟེར་ཡ་དེ་ལས་ཀྱང་ཕར་འདས་པའི་སྐད་ཆ་བཤད་ཐུབ་མཁན་དེ་འདྲའི་གི་ཅིག་ད་མཁས་པ་ཆེན་པོ་དང་ཡང་ན་ཅིག་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ལ་མཁས་པ་ཡོང་བསྡད་མཁན་དེ་ཚོ་ལ་ཡང་ཅིག་ཁོ་ག་འདྲ་བཟོ་དགོས་རེད། ད་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཟེར་ཡ་འདྲ་པོ་ཅིག་ཙམ་འདྲ་བ་རེ་བ་རེ་འདྲ་པོ་བརྒྱབ། དེ་ནས་དེ་གི་ཅིག་རང་གི་ཕ་མ་རེད། སྤུན་མཆེད་ཉེ་རིང་རེད། དེ་ཚོ་གི་བར་ལ་ཡང་ཁ་རྩོད་འདྲ་བརྒྱབ་ནས་དུས་ཚོད་རྫོགས་འགྲོ་མཁན་གི་ལོ་ཆུང་དེང་སང་དཔེ་མང་པོ་རེད། དེ་འདྲ་ཡིན་ཚར་དུས་དེ་འདྲའི་འདྲ་པོ་ཆགས་མ་ཤོར་ནས། ཡང་ན་ཁོ་རང་ཡི་གེ་རྩ་ནས་མི་ཤེས་མཁན་གྱི་ཁོ་རང་སེམས་ཅན་དེ་ཚོ་ཡག་པོ་ཅིག་ལྟ། ཕ་མ་ལ་ཅིག་ཁོ་ཁ་ལ་ཡག་པོ་ཅིག་ཉན། རྩྭ་ས་དེ་ཚོ་བདག་པོ་བརྒྱབ། སེམས་ཅན་དེ་ཚོ་ཡག་པོ་ཅིག་གསོ་སྐྱོང་བཟོ། དེ་འདྲའི་བཟོ་བསྡད་མཁན་ཅིག་ཡོང་ན་འགྲིག་གི་འདུག་ཡང་ན་ཡི་གེ་ཤེས་པ་དེ་དངོས་སུ་བསམ་བློའི་ཐོག་ལ་ཚུར་ཕབ་ནས་མ་མཐའ་ཡིན་ན་ཡང་སྤྱི་ཚོགས་ལ་གཏོར་བཤིག་གི་སྐད་ཆ་བཤད་མ་ཤེས་མཁན་ཅིག་སྤྱི་ཚོགས་ལ་ཕན་པ་སྒྲུབ་ཐུབ་མཁན་གྱི་མི་ཅིག་མ་བྱུང་ན་ཡང་སྤྱི་ཚོགས་ཀྱི་ལས་ཀ་ལས་མཁན་དང་ཕན་བདེ་སྐྲུན་མཁན་གྱི་མི་དེ་ཚོ་ལ་ཅིག་དགའ་ཤེས་མཁན་གྱི་མི་ཅིག་ཆགས་དགོས་ཡ་དེ་ནི་ང་ཚོའི་གནད་འགག་ཆེན་པོ་ཡིན། དེ་དུས་དེ་ནི་འཇམ་དབྱངས་ཁོང་ཚོ་འདྲ་ཡིན་ན་ད་ལྟ་དངོས་སུ་སློབ་སྦྱོང་ཡང་ག་ལ་གང་འཚམ་བཟོས། དེའི་སྒང་ལ་དངོས་སུ་ལག་ལེན་གྱི་ཐོག་ནས་ཡང་ལས་ཀ་ཡང་མང་པོ་ཅིག་ལས། ད་ལྟ་ལོ་ཆུང་ཆུང་རེད། དེ་འདྲ་ཡིན་ཚར་དུས་བསམ་པ་འདི་འདྲའི་ཅིག་ཡོད་པ་དེ། ད་ང་དང་ང་ལྟ་བུ་མང་པོ་ཅིག་གི་སེམས་གཏིང་ནས་དངོས་གནས་དྲང་གནས་ཀྱི་ཅིག་ཡང་ཁོང་ཚོ་འདྲ་པོ་མང་པོ་མཐོང་འོང་དུས་ད་མ་འོངས་པ་ལ་རེ་བ་འདུག་ཨ་བསམ་བསམ་འདྲ་ཅིག་ཆགས་ཡོང་གི་འདུག་ད་ཡང་ལོ་ཆུང་ཆ་རེ་ལ་ཅིག་ལྟ་བཞག་དུས་ན་ཨ་ཁ་ད་འདི་ན་ཡི་གེ་ཤེས་པ་ལས་མ་ཤེས་ན་དགའ་ཆེ་གི་འདུག་ཡི་གེ་མ་ཤེས་ན་ཡག་ས་རེད་མ་གཏོགས་ད་ཡི་གེ་ཤེས་པ་དེ་ཡང་འཕྲོ་བརླག་རེད་ཤག་བསམ་བསམ་འདྲ་པོ། ཅིག་དཔེ་ཆ་ཅིག་བལྟས་དེབ་ཅིག་བལྟས་ན་ཡང་ལྡོག་ཕྱོགས་འདྲ་རྐྱང་རྐྱང་བལྟས་ནས་དེའི་ཕྱོགས་ནས་ཅིག་མི་ལ་རྩོད་ག་འདྲ་རྒྱབ་དགོས་ཀྱི་འདུག་ངས་འདི་ལ་ལན་ག་འདྲ་རྒྱབ་དགོས་ཀྱི་འདུག་མི་དེ་ཚིག་པ་སློང་ཡ་ཅིག་ག་འདྲ་བཤད་དགོས་ཀྱི་འདུག་བསམ་ཡ་འདྲ་པོ་ཅིག་མ་གཏོགས་མེད་འགྲོ་དུས་ཙམ་པ་དེ་དཔེ་ཕངས་ཡ་འདྲ་པོ་ཅིག་རེད་ཤག་དེ་འདྲ་ཡིན་ཚར་དུས་དངོས་གནས་དྲང་གནས་ཀྱི་ངས་ཁ་མིན་དོན་གྱི་ཁྱེད་རང་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དཔེ་མི་སྲིད་ཡག་པོ་འདུག་ད་ངས་ང་ཚོ་འདྲ་པོ་དངོས་གནས་ད་རྒྱབ་སྐྱོར་ཟེར་ན་ད། ཅིག་རྒྱབ་སྐྱོར་ཟེར་ཡོང་དུས་ད་རང་ཅིག་བརྟན་པོ་ཅིག་ད་ཕར་རྒྱབ་བསྙེས་བཞག་ཆོག་ས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་རྒྱབ་སྐྱོར་ཟེར་ན་ད་དཀའ་ལས་ཁག་པོ་རེད། སྣེ་ཁྲིད་ཟེར་དུས་ཡང་ཅིག་མདུན་ནས་ལམ་ཤེས་མཁན་ཅིག་དགོས་རེད་དེ་ནི། ད་གང་ལྟར་རྒྱབ་དང་མདུན་གཉིས་ཀ་སྐྱོར་ནས་ཁྲིད་མ་ཐུབ་ན་ཡང་ད་གང་ལྟར་ང་ཚོ་ཅིག་ཡ་མཉམ་དུ་འགྲོ་བསྡད་ན་ཅིག་དཀའ་ངལ་སྡུག་བསྔལ་འདྲ་ག་རེ་ཡོང་ན་ཅིག་རི་དུས་གཅིག་གིས་སྐྱོར་གཅིག་མར་རོ་དྲིལ་བསྒྲགས་བཟོ་དུས་གཅིག་གིས་འཐེན་འཐེན་ས་བཟོ་ནས་གང་ལྟར་ང་ཚོ་གཅིག་འདམ་བག་ནང་ཟུག་སོང་ན་གཅིག་གིས་ཡར་འཐེན་ད་འདྲ་འདི་འདྲ་བཟོ་འགྲོ་བསྡད་ན། གང་ལྟར་ང་ཚོ་ཡང་ཆེས་མ་མཐའ་ཡིན་ན་ཡང་ང་ཚོའི་ད་རེས་དུས་རབས་འདི་ལ་ གནད་འགག་ཆེན་པོ་རེ་རེད་དེ་འདུག་བསམ་གི་འདུག་དེ་ནས་སྔོན་མ་གི་མེས་པོ་དེ་ཚོ་འདྲ་ཡིན་ན་དངོས་གནས་དྲང་གནས་ཀྱི་ཆོས་ལུགས་ཀྱི་ཐོག་ནས་བཤད་སོང་ན་ཡང་ཁོ་ཚོ་དད་པ་དག་སྣང་ཟེར་ཡ་དེ་ཚོ་ང་ཚོ་གི་བསྡུར་ཐབས་རྩ་བ་ཉིད་ནས་མི་འདུག་དངོས་གནས་མི་འདུག་གནས་ཚུལ་ག་རེ་ཡིན་ན་ལས་དང་རྒྱུ་འབྲས་ཡིན་གྱི་རེད་ཟེར་ཡ་འདྲ་པོ་དེ་འདྲས་ཟེར་ཡོང་གི་འདུག་ཡང་ན་ང་ཚོ་གི་ཅིག་ག་འདྲ་ཟེར་དགོས་རེད། རིག་གནས་ཀྱི་ཐོག་ནས་བཤད་སོང་ན་ཡང་ཧ་ལས་པ་གི་དཔེ་ཅིག་གི་ཁུངས་ཐུབ་ལུང་ལྡན་དེ་འདྲས་མེད་ན་ཡང་། དཔེ་ཆ་དེ་ཚོ་མ་བཟོ་མཁན་དེ་འདྲ་ཡིན་ས་རེད་དེ། ད་དུས་རབས་80་སུ་མཐའ་ནས་ང་ཚོ་འཇམ་དབྱངས་ང་ཚོའི་དུས་རབས་ནས་ཚུར་སླེབས་ཡོང་དུས། ད་དཔེ་ཆ་ཅིག་ཕུལ་ཡོང་ན་དཔེ་ཆ་ཅིག་བཟོས་བཞག་ན་ཡང་ཅིག་ཁོ་བསམ་བློ་འདྲ་པོ་རང་གི་བསམ་བློ་ག་རེ་ཁྲིད་ཡོང་ན་དེ་བྲིས་བཞག་འཇོག་འདྲ་པོ་མ་གཏོགས་པའི་གི་དངོས་ཡོད་གནས་ཚུལ་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་གཞུང་ལུགས་ཀྱི་རྒྱབ་རྟེན་ཡོད་ཉོ་དེ་འདྲ་ཞེ་དྲག་བྲིས་ཤེས་གི་མེད་བསྡད་པ་འདྲ་པོ་རང་རོགས་གཉིས་ཀ་ནས་དེ་འདྲ་ཅིག་ཆགས་ཡོང་གི་འདུག་ལ། ད་ཆོས་དང་དེ་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་ཡིད་ཆེས་དང་དད་པ་ཟེར་ཡ་དེ་ཚོ་ཡང་ཞེ་དྲག་མེད་བསྡད་མཁན་འདྲ་པོ། ད་དེ་འདྲའི་ཅིག་ཆགས་ཡོད་པ་དུས་ཚོད་ཡོད་དུས་ང་ཚོའི་དུས་རབས་དེ་ད་དངོས་གནས་དྲང་གནས་ཀྱི་གནད་འགག་ཆེན་པོ་རེད་ཤག་དེ་ཡིན་ཚར་དུས་ད་ནི་འཇམ་དབྱངས་ཁྱེད་ཚོ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀའ་དྲིན་ཆེ། དེ་ནི་འཇམ་དབྱངས་ང་གཉིས་དུ་ད་མ་གཞི་དྲ་ལམ་ནས་ཐུག་གི་རེད་ལ། ད་རུང་ང་གཉིས་ཕལ་ཆེར་ད་རྗེས་མ་རྒན་འཁོགས་ཆགས་འོང་དུས་ཡང་ས་གནས་ཕལ་ཆེར་གཅིག་པ་རེད་འོང་ས་འོ་གྲོང་ཚོ་ཕལ་ཆེར་གཅིག་པ་རེད་ཉེན་ཁ་འོང་ས་འོ་གྲོ། ཡ་ཡ། ང་གཉིས་གྲོང་ཚོ་གཅིག་པ་ཕལ་ཆེར་རེད་ཀྱི་ཡིན་ས་འོ་གྲོ། ད་ཁ་སང་ཁོ་གེ་གི་ཧ་གོ་ད། ཨོ་ཡ། ཨོ་ཡ། ང་ལྡི་ལི་མ་ཕལ་ཆེར་མ་ཀོང་པོ་དེ་ལ་མ། ད་ང་དུ་གཏན་འཁེལ་རེད་ཚ་ལེ་ཅེ་མ་དེ་ལ་འདུག་འོང་ལེ་རྗེས་མ་དེ་ལེ་ཁྱོད་གི་ཕལ་ཆེར་ཀོང་པོ་འོ་ས་དེ་ལ་ལྷང་འོ་ས་འོ་གྲོགས་གོ། ཕལ་ཆེར་གྲོང་ཚོ་གཅིག་པ་ཡིན་ན་མ་ཚད་ཉེ་རེ་ཡིན་ས་འོ་གྲོགས། རེད་ལ། ཨོ། ཁ་སང་རྫོགས་དྲ་རྫོགས་དྲ། ད་རྫོགས་དྲ་དེ་ཕལ་ཆེར་ད་ང་གཉིས་རྗེས་མ་ཕ་ཏེ་སི་ཏན་དུ་ཚོ་བཅར་ཏེ། ཨ་ཤ་ལ་ཕ་སང་འགྲོ་དགོས་ཀྱི་རེད། འོ་ན་ཁམས་པ་གི་ཨ་ཤ་སང་སོང་ང་ཕ་མ་འགྲོ་ཟེར། རེད་ལ་རེད་ལ། ད་ང་ད་རེས་རྒྱ་ནག་འོང་དུས་ཕ་སྐོར་ར་བཟོ་དུས་མཚམས་རེད་ཟེར། དེ་རིམ་བཞིན་དུ་ད་ཕལ་ཆེར་2024་ལོ་ང་ཕལ་ཆེར་སྐོར་ར་ཅུང་ཉུང་བཟོ་འགྲོ་ལ་ཆགས་ཡིན་ལ། དེ་ཆེ་བས་ཁོ་ང་ད་ཡ་ལྷ་ས། ད་གོ་དྲ་རྒྱ་ནི་བཟོ་རྒྱུ་དེ་གང་ལྟར་དེ་རིང་ཡིན་ལ། འོ་ཡ་འོ་ཡ། བཀའ་དྲིན་ཆེ་བཀའ་དྲིན་ཆེ། འོ་ཡ། དེ་ནས་ཁྱོད་ལ་གཞན་དག་ད་རེས་ང་གི་དྲི་རྒྱུ་འདྲ་ཅི་ཡོད། ད་ཁྱེད་ལ་དྲི་རྒྱུ། དོ་དགོང་ད་ཁྱེད་ཀྱིས་ང་དྲི་ཆེ། ད་ངས་ཕར་ཁྱེད་དྲི་དགོས་མི་ཤེས་རེད། དེ་ཚོ་ག་རྒྱུ། ད་ངས་དྲི་བ་ལན་ཡག་པོ་ཐེབས་ཡོད་རྒྱུ་མ་རེད་དེ་ད། ཡག་པོ་ནི་ཡག་པོ། སོ་སོ་གི་ཉམས་མྱོང་དང་ལྡན་དོན་ནི་ད་སྐད་ཆ་ཁ་ཤས་རེད། ད་རུང་ང་སློབ་སྦྱོང་དྲག་པོ་ཐེབས་དགོས་ས་རེད་ལ་གིན། སློབ་སྦྱོང་དྲག་པོ་ཐེབས་དགོས་ས་རེད། གཙོ་གཙོ་ད་རུང་ང་ཁོ་ངོ་མ་གཞི་རིམ་སུ་འགྲོ་རྒྱུ་རེད་ཁོ། ད་རུང་སྙན་ཞབས་རེད། དེ་ཚོ་ད་ནི་ད་རུང་དཔེ་མི་སྲིད་ཁོ་སློབ་སྦྱོང་ཐེབས་དགོས་ས་རེད། ད་ངས་དུ་རུའི་སྒོ་ཤི་ད་ལས་སོང་ནས་གི་སོ་སོ་གི་ཁོ་ཧོ་འདྲ་ཟེར་ཁ་ནི་མ་གཏོགས་པའི་ཁོ་སེམས་ལ་ཁོ་ད་རུང་དེ་ན་འཛུལ་ཐུབ་ཡ་ནི་རེད་མི་ད་ལ་ང་། སྤྱི་ཚོགས་ཀྱི་ནང་མ་ལས་ཀ་ལས་དངོས་སུ་ལྷག་པར་དུ་འདི་འདྲའི་བཟོ་འགྲོ་འོང་དུས་དེ་ལ། ད་ནི་ངོ་མ་ད་རིག་གནས་ཟེར་མི་དེ་ད་ཅིག་ཤེས་མི་ད་ཤེས་མི་འདུག་རིག་གནས་ཟེར་འོང་དུས་ཙམ་པ་ལ་ཅིག་ཡི་གེ་ཅིག་ཤེས་པ་ཙམ་ཅིག་གིས་ད་འགྲིག་མི་འདུག་ཨོ་ད་ཁོ་རྩམ་པ་ཟེར་ལབ་ཡོང་དུས་ཙམ་པ་ལ་ཡ་རྩམ་པ་ཟེར་ཡ་དེ་ཅིག་ཟ་ཡ་ཅིག་ཡིན་པ་ཙམ་ཅིག་ད་རྫི་ནས་ཟ་ཤེས་པ་ཙམ་ཅིག་གིས་རྩ་བ་ཉིད་ནས་རྩམ་པའི་རིག་གནས་ཤེས་མི་འདུག་བསམ་བསམ་འདྲ་བོ། དེ་ནས་རྩམ་པ་བཟོ་སྟངས། རྩམ་པ་རྔོ་སྟངས། རྩམ་པ་ཅིག་ག་འདྲ་བཟོ་རུ་ག་རེ་ག་རེ་དང་སྤྲད་ཆོག་གི་ཡོད་མེད། རྩམ་པས་ག་རེ་བཟོ་གི་ཡོད་མེད་ད་ཤེས་དགོས་ཀྱི་འདུག་བསམ་ཡོང་དུས་དེ་ནས་རིག་གནས་དོ་སྣང་ཆེ་རུ་འགྲོ་གི་རེད། རེད་ལ་རེད་ལ་རེད་ལ། ད་དུ་རུ་ངོ་མ་རེད་ད། རིག་གནས་བཟོ་རྒྱུ་དེ་ངོ་མ་ཁོ་ཡིག་ཤེས་པ་ཙམ་གྱིས་རེད་མི་ད་བསམ་རེད་གི་སྣང་ཚུལ་བཀག་པ་བཙན་དགོས་ལ། ལྷག་པར་ཅན་དུ་སློབ་སྦྱོང་དྲག་པོ་བྱེད་དགོས་ས་ད། ཉམས་མྱོང་དྲག་པོ་བསགས་དགོས་ས་ད། ལྷག་པར་ཅན་ན་མི་ཕུན་སུམ་ཅན་དང་མཉམ་ར་ཁ་བརྡ་ལབ་ད་ཚོ་ཁྱི་ལས་ཤིག་ད་ད། ལྷག་པར་ཅན་དུ་ད་རེས་ཁྱེད་ཀྱིས་གསུང་དགོས་རེད། ངེད་ཚོ་གི་ཏའོ་ཧྲང་ཧི་ཧྥུ་མཛད་སམ་དེ་འདྲ་གི་འཛམ་བུ་གླིང་གི་སྟེང་ནས་ད་ཁོ་ཁེ་ལས་པ་ཧ་ལས་པ་ཁོ་སྐད་གྲགས་ཆེན་པོ་རེད། དེ་མ་ཚད་རེད་ངེད་ཚོ་གི་ཁོང་གི་ཁེ་ལས་ཀྱི་ལྟ་བ་རེད། ཁོང་གི་ཁེ་ལས་ཀྱི་ལྟ་སྟངས་གཞུང་ལུགས་འདྲ་བོ་དེ་ངེད་ཚོ་ཧ་ལས་ཁོ་བོད་པ་རང་ལ་ཁོ་འཕྲོད་བདེ་བོ་འདྲ་བོ། གཞན་ཕན་གྱི་སྟེང་ནས་འགྲོ་རྒྱུ་རེད། ད་དེ་འདྲ་ཡིན་དུས་ད་ད་ཚོ་ལ་སློབ་སྦྱོང་བཟོ་དགོས་ཡ་རེད། ད་མ་འོངས་པ་ཁོ་སྐྱེས་མཛད་ན་སང་ཉིན་ཤེས་ནོ་ཤེས་ལ་མ། སྐྱེས་མཛད་ན་ཁོ་ཡུན་རིང་དུ་འཚོ་ཞིང་གནས་འགྲོ་ཤེས་ལ་མ། གང་ལྟར་ཡུན་རིང་དུ་འཚོ་ཞིང་གནས་ན་འདྲ། ཡང་ན་སང་ཉིན་ཤི་ཤོག་ན་འདྲ། ད་ཁོ་བསམ་པ་ཆེན་པོ་རེ་བྱུང་དང་ན་ཁོ་ལས་ཀ་ཆུང་ས་ནས་ཁོ་ད་དེ་རིང་བའི་སྒྲུང་དུ་ཤོག་ལ། བཀའ་དྲིན་ཆེ། ད་ང་ཚོས་ནམ་རྒྱུན་སློབ་སྦྱོང་བཟོ་དུས་སྐབས་སུ་ལ་ང་ན་ནིང་ནས་འདི་འདྲས་ཅིག་སླེབས་སོང་། ང་ད་ལྟ་བདེ་ཐང་གི་ཐོག་ལ་ལས་ཀ་བཟོ་གི་ཡོད་མདོག་སྐད་ཆ་བཤད་གི་ཡོད་རེད། ད་སེམས་དང་ལུས་གཉིས་ཀ་ལ་ཅིག་བདེ་ཐང་གི་ཐོག་ནས་སྐད་ཆ་བཤད་གི་ཡིན་ཟེར་གི་ཡོད་རེད། དེ་འདྲ་ཡིན་ཚར་དུས་ཅིག་ག་འདྲ་བཟོ་དགོས་རེད། ལོ་རྒྱུས་ཀྱི་དཔེ་ཆ་དང་ཚན་རིག་གི་དཔེ་ཆ་དང་། དེ་ནས་ཅིག་ག་རེ་ཟེར་རེད། ཚོང་ལས་རིག་པ་དེ་ཚོ་རྩ་བ་ཉིད་ནས་མ་བལྟས་ནས་ང་དེ་འབྲེལ་བ་མི་འདུག་བསམ་ཉན་གི་མི་འདུག་དངོས་གནས་དྲང་གནས་དེ་རྩ་བ་ཉིད་ནས་རེད་མི་འདུག་གང་ཡིན་ཟེར་ལབ་ཡིན་ན། ཁོ་སྤྱི་ཚོགས་ཟེར་ཡ་འདི་ལ་མར་འགྲོ་དགོས་དུས་ཙམ་པ་ལ་ཡ། ད་ཚོང་ལས་པ་ཡིན་ན་ཡང་ལུས་སེམས་བདེ་ཐང་དང་འབྲེལ་བ་འདུག་ལུས་སེམས་བདེ་ཐང་ལ་བསམ་བློ་བཏང་དགོས་ཀྱི་ཡོད་པ་ཡིན་ན་ཡང་དཔལ་འབྱོར་དང་འབྲེལ་བ་འདུག་དཔལ་འབྱོར་དང་ལུས་སེམས་བདེ་ཐང་ཟེར་ཡ་དེ་དགོས་ཀྱི་ཡོད་པ་ཡིན་ན་ཡང་ང་ཚོ་གི་ཅིག་རིག་གནས་དང་འབྲེལ་བ་ཤུགས་ཆེན་པོ་འདུག་ལ། ད་མདོར་ན་ང་ཚོ་གི་ཅིག་དུས་ཚོད་ཅིག་མེད་ན་མ་གཏོགས་པའི་ཅིག་སྣེ་མང་རང་བཞིན་ཅན་གྱི་ཅིག་རིག་གནས་ཅིག་ཡིན་ཚར་དུས་ཙམ་པ་ལ་ཡ། ད་དུས་རྒྱུན་དུ་དེ་ཚོ་ལ་ཡ་གུས་བཀུར་བཟོ་ཤེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཁ་སང་ངའི་བཟའ་ཟླ་དང་ང་གཉིས་འདུ་ཇ་འཐུང་བསྡད་དུས་ཙམ་པ་ལ་ཡ་མོ་རང་གི་ད་ལྟ་འདི་ཡོ་ག་གི་དེབ་ཅིག་དེ་འདྲའི་རྒྱ་ཡིག་གི་དེབ་ཅིག་མདུན་དེ་ལ་བཞག་ནས་དེའི་སྒང་ལ་ཕོར་པ་དེ་བཞག་སོང་། ངས་མོ་རང་གཤེ་གཤེ་བཏང་བསྡད་པ་ཡིན། གང་ཡིན་ཟེར་ན་ང་བསམ་བློ་རེ་བཏང་ཡོང་དུས་དེ་འདྲ་ཅིག་རྩ་བ་ཉིད་ནས་བཟོ་ཉན་གི་མི་འདུག་ང་ཚོ་མཚམས་མཚམས་ལ་ཡ་ཨོ་འདི་ད་རྐང་པ་གི་སྦྱོང་བརྡར་བཟོ་ཡ་ཅིག་རེད། བསམ་ནས་ཡི་གེ་བྲིས་བཞག་རྒྱུ་ཅིག་རྒྱ་ཡིག་དབྱིན་ཇི་དེ་འདྲས་ཅིག་ཡིན་པ་ཡིན་ན་ཡང་དེའི་སྒང་ལ་ཅིག་མཐོང་ཆུང་འདྲ་པོ་བཟོ་ནས་བརྫི་ཡ་ད་དེ་འདྲས་བཟོས་བཞག་ན་ང་ཚོ་རིག་གནས་ལ་གུས་བཀུར་བཟོ་མ་ཤེས་མཁན་གྱི་མི་ཅིག་ཡིན་ས་རེད་བསམ་ཡོང་གི་འདུག་མཚམས་མཚམས་དེ་འདྲས་ཡིན་ཚར་དུས་སྐད་དང་ཡི་གེ་ཟེར་ཡ་འདྲ་པོ་ད་དཔེ་དེབ་ཟེར་ཡ་འདྲ་པོ་ད་འདི་ཚོ་ཐམས་ཅད་དེ་ལ་ཡ་མདོར་ན་ཤེས་རབ་ཀྱི་རྒྱུ་ཆ་ཅིག་ཆགས་བསྡད་ཡོད་རེད། ཚང་མ་ཤེས་རབ་འཕེལ་ཡག་གི་རྒྱུ་ཆ་ཅིག་ཀྱང་ཆགས་ཡོང་གི་ཡོད་རེད། དེ་ཡིན་ཚར་དུས་ཁོ་དེབ་ཆུང་ཆུང་ཅིག་ཡིན་པ་ཡིན་ན་ཚགས་པར་ཅིག་ཡིན་ན་ཡང་། ད་དེ་ཡིག་གཟུགས་ཀྱི་རྣམ་པ་ཆགས་ཚར་བ་མ་ཟད་པའི་མི་ལ་གོ་བརྡ་སྤྲོད་བྱེད་ཀྱི་རྣམ་པ་ཅིག་ཆགས་ཚར་དུས་ཙམ་པ་ལ་དེ་ཚོ་ལ་གུས་ཞབས་བཟོ་ཡ་དེ་དང་དེ་ལ་གུས་བཀུར་བཟོ་ཡ་དེ་དང་། དེ་དཔེ་མི་སྲིད་པའི་ད་རང་ངོས་ནས་བཤད་སོང་ན་དེའི་རིག་གནས་དང་ཡོན་ཏན་དེ་རང་ཉིད་ལ་འབྱར་ཡག་གི་ཕན་ཐོགས་ཞེ་དྲག་ཡོད་ཡིན་ས་རེད། ད་ཡང་གུས་བཀུར་བཟོ་ཐག་ཆོད་ནས་དེ་ཚོ་ཅིག་ལྷ་ཁང་མཆོད་ཁང་རྐྱང་རྐྱང་ལ་བསྒྲིགས་བཞག་ཡ་མ་ཡིན་པ་མཚམས་མཚམས་ལ་དེབ་ཅིག་ཆོས་ཕྱོགས་ཀྱི་དཔེ་ཆ་འདྲ་མེད་ན། ཚོང་ལས་རིག་པ་ཟེར་ཡ་འདྲ་པོ་འདི་འདྲའི་འདྲ་པོ་དེ་ཚོ་ཡང་མཚམས་མཚམས་ལ་ང་ཚོ་གི་ཅིག་དཔལ་འབྱོར་རིག་པ་དང་འདི་ཚོ་གསང་སྤྱོད་ནང་ལ་འགྲོ་དུས་ཡང་ཁྱེར་འགྲོ་ནས་ཁོ་ལྟ་བཞག་ན་ཡང་སྐྱོན་ཡོད་ས་མ་རེད་བསམ་གི་འདུག་དེ་ཚོ་ང་ཚོ་གི་ཅིག་ག་འདྲ་བཟོ་གི་རེད། གང་ལྟར་ཁོ་ལ་ཅིག་ཁོ་གིས་ང་དང་འབྲེལ་བ་ཡོད་མ་རེད་མདོག་མདོག་འདྲ་པོ་དང་ཡང་ན་ཁོ་ཅིག་ག་རེ་ཟེར་རེད་ཅིག་ཡིག་རིགས་གཞན་དག་ཅིག་རེད་ཟེར་ཡ་འདྲ་པོ་དང་། ཁོ་སྐད་ཆ་དེ་མང་ཆེ་ཤོས་རྐང་པ་གི་སྐད་ཆ་རེད་ཟེར་བཟོ་འདྲ་བྱེད་ཅིང་མཐོང་ཆུང་བྱེད་ན་རྩ་ནས་འགྲིག་གི་མི་འདུག་དེ་ཡིན་ཚར་དུས་ད་ང་ཚོ་འཇམ་དབྱངས་རེད། དེ་ནས་ང་ཚོ་ད་ལྟ་དྲ་ཡིག་ལམ་གཟིགས་ཡོང་མཁན་ཚང་མ་གིས་མུ་མཐུད་ནས་དེ་ནས་རིག་གནས་སློབ་སྦྱོང་བཟོ་རྒྱུ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དེ་ནས་ལྷག་པར་དུ་འཇམ་དབྱངས་འདྲ་ཡིན་ན་ད་འདི་འདྲའི་ལས་ཀ་མང་པོ་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཚར་དུས་ངའི་རེ་བ་ལ་ཡ་མུ་མཐུད་ནས་ད་རུང་སློབ་སྦྱོང་ཡག་པོ་ཅིག་བྱས། སློབ་སྦྱོང་དེ་ཡང་མི་རིགས་ཀྱི་རིག་གནས་ཀྱི་དངོས་གནས་རྨང་གཞི་དེ་ཡག་པོ་ཅིག་ཤེས་པ། དེའི་སྒང་དེ་ན་དེ་ནི་ཅིག་མི་རིགས་གཞན་དག་གི་རིག་གནས་དང་ཚན་རིག་དང་ཅིག་ག་རེ་ཟེར་དཔལ་འབྱོར་རིག་པ་འདི་ཚོ་ཡག་པོ་ཅིག་ཤེས་པ། དེ་ལས་ཀྱང་གལ་ཆེ་བ་ཅིག་ལ་ཡ་ད་སོ་སོའི་མི་རིགས་རང་གི་རིག་གནས་ཀྱི་རྐང་རྩ་ཡག་པོ་ཅིག་ཚུགས་ཐུབ་ཡ་དང་རིག་གནས་ཀྱི་རྩ་བ་འདྲ་པོ་དེ་ཚོ་ཅིག་ལྟ་བ་དེ་ཚོ་ཡག་པོ་ཅིག་ཤེས་ཐུབ་པ་བཟོ་ཡ་དེ་ད་རེ་བ་དཔེ་ཆེན་པོ་ཡོད་མ་གཏོགས་དེང་སང་དུས་ཚོད་ང་ཚོས་རིག་གནས་ཤེས་ཟེར་ན་མ་ཤེས་ན་གང་ལྟར་ཁ་ནས་བཤད་ཡ་དང་བསམ་བློ་བཏང་ཡ་ད་མང་པོ་རེད་དེ། རྡོག་རྡོག་ལྟ་བ་འདྲ་དེ་ཚོ་ཞེ་དྲག་ཧ་གོ་གི་མི་འདུག་དེང་སང་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སྐད་ཆ་ཅིག་བཤད་ཡོང་ན་དེ་ལྟ་ལོག་པ་རེད་ཟེར་མཁན་ད་མང་པོ་ཡོད་རེད། གཅིག་མ་རེད་གཉིས་མ་རེད་ལྟ་ལོག་པ་རེད་ཟེར་གི་ཡོད་རེད་དེ། རྡོག་རྡོག་ཁོ་རང་གི་ལྟ་བ་ཟེར་ཡ་དེ་ག་རེ་ཡིན་པ་ཧ་གོ་གི་མི་འདུག་ལྟ་ལོག་པ་རེད་ཟེར་མཁན་དེ་ཚོ་གི་ལྟ་ལོག་པ་རེད་ཟེར་ལབ་ན་ཕར་ཕྱོགས་དེ་ནས་ཅིག་ག་རེ་ཟེར་སངས་རྒྱས་ཡོད་མ་རེད་ཟེར་ལབ་བཞག་ན་འོ་ཁོ་ལྟ་ལོག་པ་རེད་ཤག་ཟེར་གི་ཡོད་རེད། དེ་ནས་སངས་རྒྱས་ཀྱི་ལྟ་བ་ག་རེ་རེད་ཟེར་ལབ་ད་ཡང་ཧ་གོ་གི་ཡོད་མ་རེད། དེ་ནས་ཅིག་ག་འདྲ་བཟོ་རེད་དེ་འདྲ་པོ་འདྲ་ཅིག་དེ་འདྲ་ཆགས་ཚར་ན་དཔེ་མི་སྲིད་སྐྱོ་པོ་ཆགས་ཡོང་གི་འདུག་དེ་འདྲ་ཡིན་ཚར་དུས་ཙམ་པ་ཨ་ནི་ཅིག་ང་ཚོ་དངོས་གནས་དྲང་གནས་ཀྱི་ཅིག་ཁོ་ཚན་རིག་ཡིན་ན་འདྲ་ཆོས་ཡིན་ན་འདྲ་ཡང་ན་དེ་ཅིག་ག་རེ་ཟེར་རེད་རྒྱ་ཆུང་ས་ནས་བཤད་ཡོང་ན་དཔལ་འབྱོར་ཡིན་ན་འདྲ་ག་རེ་གང་ཡིན་ན་རེད། ལྟ་བ་དེ་ཚོ་ཡག་པོ་ཅིག་ཆགས་ཡག་དང་དེའི་སྒང་ནས་ཅིག་ག་རེ་ཟེར་རེད་སྤྱོད་པ་དེ་ཚོ་དེ་དང་མཉམ་དུ་འགྲོ་ཐུབ་ཡག་ཅིག་དེ་ནས་ལུས་སེམས་ལ་བདག་པོ་ཡག་པོ་ཅིག་རྒྱབ་རོགས་གྱིས། དེང་སང་ང་ཚོ་ལོ་ཆུང་ཆུང་མང་པོ་ལས་ཀ་བྱེད་མཁན་མང་པོ་ཅིག་རྩ་བ་ཉིད་ནས་གཟུགས་པོ་ལ་བདག་པོ་རྒྱབ་གི་མི་འདུག་པས། ཕར་ཤེ་ཤེ་ཆེ་ཆེ་ཉིན་མཚན་མེད་པར་ལས་ཀ་བྱེད་བཞག་གི་འདུག་དེ་འདྲའི་རྩ་ནས་མ་བཟོ་རོགས་གནང་། ད་ནི་དེ་རིང་འདྲ་པོ་ཡིན་ན་གཟའ་ཉི་མ་རེད། དེ་འདྲ་ཡིན་ཚར་དུས་གཟའ་ཉི་མ་ཟེར་ཡ་དེ་ངེས་པར་དུ་ངལ་གསོ་ཡག་པོ་རྒྱབ་རོགས་གནང་། ད་ནི་ངས་དེ་རིང་ཐད་གཏོང་བཟོ་གིན་ཟེར་ཏེ་ངའི་བཟའ་ཟླ་གིས་ད་ལྟ་དེ་ཡ་ད་དེ་རིང་གཟའ་ཉི་མ་རེད་པོ་རང་གི་ལས་ཀ་བྱེད་གི་མ་རེད་པོ། ད་དེ་རིང་ཐད་གཏོང་བཟོ་ག་རེ་བྱེད་ག་ཕར་ལྷོད་ལྷོད་བྱས་ངལ་གསོ་རྒྱབ་མ་བསྡད་ཟེར་གི་འདུག་སྟེ། ད་སང་ཉིན་ཞོགས་ཀའི་འཛིན་གྲྭ་ཡོད་མ་རེད། དེ་ཡིན་ཚར་དུས་ང་ཡིན་གཅིག་མིན་གཅིག་ད་དེ་རིང་ཐད་གཏོང་ནང་གཅིག་འཛུལ་འགྲོ་གི་ཡིན་ཟེར་འཛུལ་ཡོང་པས། ནི་འདི་གཟའ་ཉི་མ་ཟེར་ན་སྤྱིར་བཏང་ང་རང་འདྲ་ཡིན་ན་ལས་ཀ་ག་འདྲ་ཅིག་ཡོད་ན་ཡང་གཟའ་ཉི་མ་ཟེར་ཚར་ན་སྐོར་སྒོ་རྒྱབ་གློག་བརྙན་ལྟ་ག་འགྲོ། དེབ་ལྟ་ག་འགྲོ། ཁ་ཧྥེ་བཏུང་ག་འགྲོ། དེ་འདྲ་འཁྱམ་འགྲོ་གི་ཡོད། དེ་ནས་མི་སེར་གི་མི་སྣ་འདྲ་མཚམས་མཚམས་སོ་སོའི་དགའ་ཤོས་ཀྱི་མི་འདྲ་དང་ཡང་ན་ཅིག་ལྟ་བ་ཡག་པོ་ཡོད་མཁན། མཁྱེན་རྒྱ་ཡག་པོ་ཡོད་མཁན་གྱི་དམིགས་བསལ་གྱི་མི་སྣ་དེ་འདྲའི་མཇལ་འཕྲད་ཞུ་ག་འགྲོ་ནས། དེ་ནས་དེ་ཚོ་མཇལ་འཕྲད་ཅིག་ག་སོ་རེ་ཐུང་ཁོང་རྣམ་པ་ཚོ་དེ་འདྲའི་མཇལ་ཚར་དུས་ཙམ་པ་དེ་ནས་ཁོང་རྣམ་པ་མཉམ་དུ་ཡང་མཚམས་མཚམས་ཇ་འདྲ་བཏུང་ནས་ཕར་ཚུར་དྲི་བ་དྲིས་ལན་ཚོ་ལྷོད་ལྷོད་ཚོ་ངལ་གསོ་རྒྱབ་ཀྱི་འདྲ་དེ་འདྲ་བཟོ་གི་ཡོད། དེ་འདྲ་ཡིན་ཚར་དུས་རྗེས་མ་ཡིན་ན་ཡང་འཇམ་དབྱངས་ཁྱེད་ཚོ་ངེས་པར་དུ་བདེ་ཐང་གི་ཐོག་ལ་དེ་དོ་སྣང་བཟོ་རྒྱུ་དེ་རྩ་བ་ཉིད་ནས་ལྷོད་གཡེང་བཏང་མ་བཞག་ད་དེ་ཡིན་རེ་བ་དེ། རེད་ལ་རྒན་རེད་ལ། ད་ང་གི་བདེ་ཐང་བསྟེན་ནས་ད་སློབ་སྦྱོང་བཟོ་གི་རེད་ཅེས་དགེ་རྒན་ཁྱེད་ལ། མོ་ང་གི་ད་ཁྱེད་རང་ལས་ཀ་སྒྲོམ་ཤོག་ཁྱེད་རང་བན་ཤོག་ཚོ་རེད་དེ་དེ་བལྟས་ནས་ད་ང་ལ་སྐྱོན་ཆ་ད་ལ། ད་དེ་ངས་མ་གཞི་ནས་སྐད་ཆ་དེ་ཚོ་མཚམས་མཚམས་གཏིང་འདྲ་ཞིག་འཛུལ་འགྲོ་གི་འདུག་སྟེ། ད་དེང་སང་འཛམ་གླིང་གི་མཁས་པ་ཆེ་རེ་ཆེ་ཚད་ཡིན་ནའང་འདྲ་མཁས་པ་མེད་ན་ཡང་ཁེ་ལས་པ་ཆེ་རེ་ཆེ་ཚོད་དེ་ལ་ཨ་ནི་སྒོམ་རྒྱབ་གི་ཡོད་རེད། ད་དེ་གང་ཡིན་ཟེར་ལབ་ན་ཁོང་ཚོ་མང་པོ་ཅིག་གིས་ ཁེ་ལས་ཟེར་ཡ་དེ་དང་གཅིག་ཉམས་ལེན་ཟེར་དེ་རྩ་བ་ཉིད་ལོགས་ཀ་ཡིན་པ་འདྲ་ཞིག་ང་ཚོ་ནམ་རྒྱུན་མཐོང་གི་རེད་པ། ད་ཁེ་ལས་ཟེར་དུས་སྐོར་བསམ་བློ་བཏང་བྱས་པ་མུ་མཐུད་ནས་ཚོང་རྒྱབ་བཞག་ཡ་ཅིག་ཉམས་ལེན་པ་ཟེར་དུས་སྐབས་སུ་ཙུག་ཙུག་བཟོས་ནས་དཔལ་འབྱོར་ལ་ཡ་མ་བཟོ་མཁན་ཅིག་ཡིན་བསམ་གི་ཡོད་རེད། དེ་འདྲ་རྩ་བ་ཉིད་ནས་རེད་མི་འདུག་ཁོ་ཆོས་པ་ཅིག་ཡིན་ན་དངོས་གནས་དྲང་གནས་ད་ཆོས་ཀྱི་སྒམ་བརྒྱབ་ནས་ཁོ་རང་ངེས་པར་དུ་འཇིག་རྟེན་དེ་བློས་བཏང་མ་ཐུབ་ན། སྲིད་པ་རྩ་བ་དེ་ཕར་བཅད་མ་ཐུབ་ན་ཁོ་རང་ཆོས་པ་ཡག་པོ་ཆགས་ཀྱི་ཡོད་མ་རེད། ད་ང་ཚོ་སྤྱིར་བཏང་གི་ད་འཇམ་དབྱངས་ང་གཉིས་དྲང་དུ་དེ་ཚོ་ཕལ་ཆེར་ད་ཅིག་ཆོས་པ་ཡང་དག་བཟོ་ནས་ཅིག་གར་སོར་རྣལ་འབྱོར་པ་ཆགས་ནས་ཕལ་ཆེར་རི་ཁྲོད་ལ་འགྲོ་ནས་འཁོར་བ་སྤང་འགྲོ་མཁན་དང་སྲིད་པ་སྤང་འགྲོ་མཁན་དེ་ཅི་ཐུབ་ས་མ་རེད། ད་ཕལ་ཆེར་ཅིག་མ་ཤི་བར་དེ་ལ་ཁོ་གང་ལྟར་ཅིག་བཟའ་ཚང་ཁྱིམ་ཚང་གི་ནང་ལ་ད་མགོ་འཁོར་འགྲོ་ས་རེད། དེ་འདྲ་ཡིན་ཚར་དུས། ད་དེ་འདྲ་ཅིག་ཡིན་ན་ཡང་ངེས་པར་དུ་ད་ག་འདྲ་བཟོ་དགོས་རེད། ཅིག་གསང་སྔགས་ཉམས་ལེན་བཟོ་དགོས་རེད་ཟེར་ཡ་སོགས་འདྲ་པོ་དེ་ཚོ་དཔེ་དེ་པ་ཚད་མཐོ་པོ་དེ་འདྲ་ད་ལྟ་མ་ཐུབ་ན་ཡང་། མ་མཐའ་ཡིན་ན་ཡང་དྲན་པ་ཉེར་བཞག་གི་སྐོར་འདྲ་དང་འདི་ཚོ་གི་ཐོག་ནས་ཏོག་ཙམ་ཏོག་ཙམ་ང་ཚོས་དུས་རབས་དང་མཐུན་པ། དེ་ནས་ཁོ་དེ་དད་པ་ཡོད་ན་དད་པ་ཡང་དེ་ནང་ལོགས་ལ་སྤྲད་ཆོག་གི་འདུག་དད་པ་གི་ཁོ་དེ་ལ་གནོད་པ་གང་ཅི་བྱེད་ཀྱི་མི་འདུག་དད་པ་མེད་ན་ཡང་ཕར་བཞག་ནས་ཅིག་གར་སོར་དད་པ་མེད་མཁན་ཅིག་ལ་ཡང་སྒོམ་རྒྱབ་ཡ་ཡོད་རེད། དེ་འདྲ་ཡིན་ཚར་དུས་ངེས་པར་དུ་ད་སེམས་ཀྱི་སྦྱོང་བརྡར་གྱི་ཐོག་ནས་ད་ཅིག་ག་འདྲ་བཟོ་དགོས་རེད། འདི་ཚོ་ཧ་ཅང་གལ་ཆེན་པོ་རེད་ཤག་མ་གཏོགས་མ་འོངས་པ་ལ་གནས་ཚུལ་འདྲ་མི་འདྲ་ག་རེ་འཕྲད་ཧ་གོ་གི་མ་རེད། དེ་ནས་གནས་ཚུལ་གློ་བུར་གྱི་རྐྱེན་པས་འདྲ་མི་འདྲ་ཅིག་འཕྲད་སོང་ན། དཔེ་བཞག་ན་ཁྱེད་རང་འདྲ་ཡིན་ན་ད་ལྟ་དཔེ་མ་སྲིད་པའི་ད་ཕ་མ་དེ་ཚོ་ཧ་ཅང་གི་དེ་ནས་ཡག་པོ་རེད། དེ་འདྲ་ཡིན་དུས་ད་ཕ་མ་བཟོ་འདྲ་ཅིག་ལ་གློ་བུར་གྱི་གནས་ཚུལ་གྱི་རྐྱེན་པས་ཅིག་གློ་བུར་གྱི་རྐྱེན་ངན་བར་ཆད་བཟོ་འདྲ་ཅིག་ཡོང་པ་ཡིན་ན། དེ་ནས་སྤྱིར་བཏང་གི་ད་རང་གི་ལས་ཀ་བྱ་བ་བསམ་བློ་མང་པོ་ཅིག་ནས་འཁྲུགས་ནས་དེ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་ལ་སྔ་ས་ནས་སོ་སོས་ད་སེམས་ཐོག་ནས་ཁོ་གར་སོར་བསམ་བཏང་སྟངས་དེ་འདྲ་བྱེད་ཐུབ་པ་ཡིན་ན། ཨ་ནི་འཇིག་རྟེན་ཐོག་གནས་ཚུལ་ག་རེ་ཡོང་པ་ཡིན་ན་ནི་སྔ་ས་ནས་ཅིག་ཁོ་གར་སོ་གྲ་སྒྲིག་བཟོ་འདྲ་ཞིག་མ་སོང་ན་ཡོད་བསྡད་པ་ཆགས་འོང་དུས་ཙམ་པ། ད་དེ་ཚོ་རྨང་གཞི་གཙོ་བོ་ཡིན་གྱི་རེད་བསམ་གི་འདུག་ད་ལྟ་ང་ཚོ་ཆབ་སྲིད་ཟེར་ཡ་བཟོ་འདྲ་པོ་དང་བེལ་གེ་ཊི་ཟེར་ཡ་བཟོ་འདྲ་པོ་དང་། ད་འདི་འདྲའི་གར་ས་དེང་སང་ང་ཚོ་ད་མང་པོ་འདུག་ཨ། དེ་ཚོ་ཚང་མ་དེ་ཡང་རྩ་བའི་ཆ་ནས་ཁོང་ཚོ་སྒོམ་མ་རྒྱག་མཁན་གང་ཅི་མི་འདུག་ཁེ་ལས་རིག་པ་ག་འདྲ་ཆེན་པོ་བྱུང་ན་རྩ་བ་སྒོམ་རྒྱག་གི་འདུག་དེ་སྒོམ་གྱི་རིག་གནས་དེ་རྡོག་རྡོག་བཤད་སོང་ན་ཤར་ཕྱོགས་ནས་ཕར་དར་སོང་རྒྱུ་རེད་ཤག་ཤར་ཕྱོགས་ནས་ཀྱང་ཧི་མ་ལ་ཡའི་རི་རྒྱུད་ཀྱི་རིག་གནས་དེ་ད་གཙོ་བོ་ད་དེ་རེད་ཤག་དེ་ཡིན་ཚར་དུས། སྒོམ་ཟེར་ཡ་འདི་ཚོ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་དེ་ང་ཚོས་ད་ཡག་པོ་ཅིག་སྦྱོང་ཐུབ་ན་དེ་གི་དཔལ་འབྱོར་སྒྲུབ་དགོས་ཀྱི་ཡོད་ན་འདྲ། ཚོང་རྒྱབ་དགོས་ཀྱི་ཡོད་ན་འདྲ། ད་ནི་ང་ཚོས་ཅིག་ག་རེ་ཟེར་དགོས་རེད། རིག་གནས་ཀྱི་ལས་ཀ་བྱེད་དགོས་ཡོད་ན་འདྲ། སྤྱི་ཚོགས་ལ་གཏམ་བཤད་དགོས་ན་འདྲ། གང་ལྟར་མདོར་ན་སེམས་དེ་ལ་ཏོག་ཙམ་ཅིག་ང་ཚོས་སྒོམ་རྒྱབ་ཡ་ད་འདི་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་བསམ་གྱི་འདུག་དེ་ནས་ངས་སྒོམ་རྒྱབ་ཟེར་དུས་ཙམ་པ་ལ་ཡ་ངེས་པར་དུ་ཅིག་ག་རེ་ཟེར་རེད། ཆོས་པ་ཡོངས་དག་ཅིག་བཟོ། ཡང་ན་བླ་མ་ཅིག་བསྟེན། ག་རེ་ཟེར་རེད། བླ་མ་སྒོམ་ཤོག་ག་རེ་ཟེར། མི་རྟག་པ་སྒོམ་ཤོག་སྟོང་པ་ཉིད་སྒོམ་ཤོག་ཟེར་གྱི་མེད་དེ། རྡོག་རྡོག་བཤད་སོང་ན་ད་ཅིག་སེམས་ལ་བདག་པོ་རྒྱབ་ཡག་གི་དེ་འདྲའི་ཅིག་ལ་ངས་ངེས་པར་དུ་དགོས་ས་རེད་བསམ་གི་འདུག་རེད་ལ་རེད་ལ་རེད། ད་རྗེས་མ་ཁྱེད་ཀྱི་སློབ་མ་བཟོ་དགོས་རེད་ང་། སྒོམ་བསྟན་ནས་ད་བཟོ་དགོས་ས་རེད་ང་། ད་ད་ལྟ་ནང་བཞིན་ཏོག་ཙམ་དྲག་དྲག་ཤེས་ད་དེ་སྤྱི་གཏོང་འདྲ་མཁན་ན་ད་སེམས་ཀྱི་དཀའ་ངལ་འཕྲད་དུ་རུ་བས་འདི་ངོ་མ། ང་ལ་མཚོན་ན་ཁོ་ང་ལ་མཚོན་ན་ད་སྒོམ་དུ་དེ་ཚོ་བསྟན་ནས་ཧ་ལས་སློབ་སྦྱོང་ཆེ་བཟོ་མྱོང་མེད་དེ། ཡིན་ནའང་སེམས་ཀྱི་དཀའ་ངལ་འཕྲད་ཡོང་དུས་ང་འགའ་རིག་གི་གློག་བརྙན་འདྲ་པོ་ལྟ་གི་རེད། 动画片 ཨ་ཉུ་རྩེད་མོ་ལྟ་རྒྱུ། 动画片 འདྲ་པོ་ལྟ་དེ་ང་སེམས་ཀྱི་བདེ་སྐྱིད་སྤྲད་ཡིན་རོགས། 动画片 ཕར་བཏང་རེད་ནི་ཁོ་ད་དེ་ཚང་དེ་རྫོགས་ཚོ་ཤི་ཤི་ལ་རེད་དེ། ཡིན་ན་ཡང་ཤི་བསྡད་ན་ཡང་ད་དེ་འགའ་རིག་དེ་ཁོ་ཆུང་དུས་ནས་ཁོ་བག་ཆགས་དེ་ཁོ་སེམས་ལ་བདེ་སྐྱིད་ནི་སྤྲད་སོང་རེད། འགའ་རིག་ལྟ་བ་ལ་འདྲ་པོ་དགའ། འགའ་རིག་ལྟ་རྒྱུ་ལ་འདྲ་པོ་དགའ། འགའ་རིག་གློག་བརྙན་ལ། དེ་ནི་དེང་སང་ཨང་གཉིས་པ་འདྲ་ཡིན་ན་ཅིག་སོ་སོ་གི་སེམས་ལ་ཁོ་དཀའ་ངལ་འདྲ་ཧ་ལས་པ་ཤུགས་ཆེན་པོ་བཙལ་ཡོང་དུས། ད་ཁོ་ངེད་ཚོ་གི་མི་རླབས་ཆེན་གྱི་རྣམ་ཐར་དེ་ཚོ་ལྟ་རྒྱུ་འདྲ་པོ་དགའ་ལེ་ང་། རླབས་ཆེན་གྱི་དེ་ཚོ་རྣམ་ཐར་དེ་ཚོ་ལྟ་དུས་ཡོང་དུས་ཨོ་དེ་ཚོ་དཀའ་ངལ་དེ་འདྲ་ཆེན་པོ་གི་གདོང་གཏད་ཐོག་ལ་གི་སྤོབས་པ་ཡོད་དེ་དེ་ཚོ་གི་དུས་རིགས་གདོང་གཏད་རེད། ངས་ཁྱེད་ལ་བལྟས་མ་ཐུབ། ང་ཡང་ཁོང་ཚོ་ལྟ་བུ་མི་རེད་ཨ། ཁོང་ཚོ་ལྟ་བུ་ཁ་ན་མི་སང་ཚོང་ཟེར་མི་རེད་ཨ། ངས་ཡང་དེ་འདྲ་བཟོ་ཐུབ་ཀྱི་རེད། བཟོ་ཐུབ་གི་རེད་འདི་བསམ་རོགས། དེ་ད་སྔོན་འདྲ་ཡིན་ན་དཀའ་ལས་ཆེ་མ་ཆུང་སོང་ཁྲིད་དེ་དེ་ཚོ་ངས་སྤྱི་བཏང་དཀའ་ལས་ཆེ་ཡ་རེད་ཁྲིད་འགི་སོང་ནས་འདྲ་སྣང་ཚོར་འདྲ་ཆེ་ཞག་མང་གི་ལ། དེ་དཀའ་ལས་ཆེ་ཆེ་ད་ངོ་མ་ཤེས་ན་ཁོ་བཟའ་ཚེ་རོགས་རེད། ཁོ་དྲིན་ཕ་མ་ཟེར་ག་ན་དེ་ཚོ་ཁོ་མི་ཡོད་དང་ཁ་བྲལ་རེད། དེ་རིང་སེམས་ཤོར་ཁོ་དཀའ་ངལ་འཕྲད་རེད། དེ་དཀའ་ངལ་དེ་ད་ད་རུང་ང་འཕྲད་ཡོད་ལ་མ་རེད། དེ་དེ་རིང་དཀའ་ངལ་འཕྲད་ཨམ་གདོང་ལེན་ཐོག་ལ་གི་དེ་གི་སྤོབས་པ་རེད། དེ་གི་སྙིང་སྟོབས་དེ་འོ་ཀུ་ཅག་ཡོང་ཡོང་ཅེས་ཅེས་ཟེར་ན། ཨོ། དྲིན་ཕ་མ་སྔོན་ལ་སྦྱོང་འགྲོ་ས་ང་སྔོན་ལ་སྦྱོང་འགྲོ་ཤི་ཤི་མ་ལ་ལས་ཟེར་གྱི་དེ་ག་རང་འོ་ཤི་མ་ལ། དེ་མ་རེད་དེ་གང་ལྟར་ང་སྔོན་ལ་སོང་ཆོག་རུང་ང་ཁོ་སང་ཉིན་ཤི་བའི་དབང་དུ་བཏང་ན་ཡང་ང་འགྱོད་པ་མེད། ངས་ནི་ཧྲི་པའོ་འདི་ཤོག་གང་ལྟར་ཁོ་ངའུ་འགྲོ་དགོས་ཀྱི་ས་བ་སྒྲུབ་ཤོག་དེ་གང་ལྟར་ཁོ་ཕྱི་རོལ་ཡིན་ན་བཟོ་དགོས་རེད་ལ། ད་དེ་འདྲ་གི་སེམས་ཤེས་རེད་སེམས་ཚོར་རེད། ཡིན་ན་ཡང་ད་རུང་ཁོ་བདེ་ཐང་གི་སྟེང་ནས་ཁྱེད་ཀྱི་སེམས་ཀྱི་བདེ་ཐང་བཟོ་ཡོང་དུས། སེམས་ཀྱི་བདེ་ཐང་གི་སྟེང་ནས་དེ་མ་ཟད་དུ་ལུས་པོའི་བདེ་ཐང་གི་སྟེང་སོགས་གང་ཐད་ཀྱི་སྟེང་ནས་ཧ་ལས་ཧ་ལས་གཟབ་དགོས་ས་རེད། ད་རུང་ཁོ་ཧ་ལས་ཁོ་དཀའ་སྡུག་དྲག་པོ་ཆེ་ཡ་རེད་ཁྲིད་མ་དགོས། དེ་ཚོ་ཁོ་ཡང་ཁ་ཤས་དཀའ་སྡུག་ཆེ་ཡ་ཁྲིད་རེད། ཁོ་སྨྱོ་འགྲོ་གི་ཉེན་ཁ་ད་རེད། ད་རུང་ཁོ་སྨྱོ་འགྲོ་ཉེན་ཁ་དེ་ན་བཙལ་མི་ད་ད། དེ་གི་སྟེང་ད་རུང་བཙལ་མི་འདུག་ད་རུང་ད་ང་རྩིས་སུ་ལངས་འགྲོ་དུ་འགྲོ་ལངས་སུ་མི་འགྲོ་དུ་འདུག་ཟེར་ག་ནས་སོང་དེ་རེད་ནས་ཨང་དྲག་ཤི་དུ་སེམས་འདུག་ད་རུང་ཁོ་ལས་ཀ་དཀའ་ངལ་འཕྲད་ཡོང་གི་རེད་དེ། ད་ཁྱེད་རྣམ་པ་ལ་ཁོ་བློ་དྲི། ཁྱེད་རྣམ་པ་སློབ་སྦྱོང་བཟོ། སྒང་གི་སྟེང་ནས་ལྷག་པར་བྱས་ནས་ང་ད་ལྟའི་གི་སྟེང་ནས་སློབ་སྦྱོང་བཟོ་བསམ་ཤོག་ལ། ད་རྗེས་མ་རེད་དེ། དཔེ་བཞག་ན་ང་ཚོ་ད་ལྟ་འདི་ཁྱེད་རང་གི་ད་ལྟ་ནང་ལ་ཆུ་འཐེན་ཡོང་དུས་སྐབས་སུ་ལ་ཡ། ཆུ་འཐེན་ས་གི་ཀོང་ཙི་ཟེར་དགོས་རེད་པ། ང་ཚོ་ཆུ་འཐེན་ས་གི་འགྱིག་སྦུག་དེ། ད་ང་ཚོ་ལེ་བར་གཅིག་ཀོང་ལེ་1་ཙམ་ཅིག་ཡོད་པ་ཆ་བཞག་ན། དེ་ལ་ཁའི་ཀོང་བཟོ་འདྲ་དེ་ང་ཚོ་ཆུ་བཀག་ཡ་དེ་མུ་གེ་ཆུ་མགོ་ནས་ང་ཚོ་ད་ལྟ་ཁོ་རང་བཀག་ཡ་དེ་དང་། ཨ་ནི་ག་འདྲ་བཟོ་དགོས་རེད། མུ་གེ་ང་ཚོ་ནམ་རྒྱུན་གདོང་པ་བཀྲུ་ས་གི་ཆུ་བཀག་ཟེར་དེ་གཉིས་ག་གེ་གལ་ཆེ་རེད་ཟེར་ན། ག་འདི་ཙམ་ནས་ཕེ་ཀོ་པོ་དེ་གལ་ཆེ་རེད་དོ་རེད་ཟེར་ཁོ། ཆུ་དེ་ཡང་ན་ཆུ་འཐེན་ས་ཅིག་ཡོད་རེད་ལེ། ཆུ་འཐེན་ས་དེ་ནང་ལ་ཆུ་སྒོ་རྒྱབ་ཅིག་ཅིག་ཡོད་རེད་ལེ། དེ་དང་ཁྱེད་རང་མི་གི་ཆུ་འདབས་ནས་ད་ཁྱེད་རང་རྩ་ལ་སླེབས་ཚར་དུས་ནང་སླེབས་ཚར་དུས་མི་གི་ཆུ་འདི་འདྲ་ང་ཚོ་གདོང་པ་བཀྲུ་ས་དེ་ལ་ཡང་ཆུ་སྒོ་རྒྱབ་ཡ་ཅིག་ཡོད་རེད་པ། དེ་གཉིས་ཀ་ག་གེ་གལ་ཆེ་གི་རེད། ད་དེ་གཉིས། ཁྱོད་ཁོ་ཕ་ཁྱེད་ཀྱི་རྫོགས་རེད་བཙལ་དེ་རྫོགས་ཀྱི་ད་ར་ད་ངའི་སྐྲ་སྦོམ་གོ་བ་ལེན་མ་ཐེ་དེ་བཙལ་ནི་ཁོ་ཁྱོད་ཕ་འགྲོ་ས་གི་ཁོ་ཀོ་བོ་སྦུག་ཀོ་བོ་གི་སྦུག་དེ་ཁོ་གལ་ཆེ་གི་ལ་རེད་ཟེར། ཡང་ན་ཁྱོད་ཕ་གཏོང་གཅིག་གི་ཁོ་ངེད་ཚོ་གི་དེ་གལ་ཆེ་ལ་རེད་རྫོགས་དེ་རྫོགས་འདུག་ཁྱེད་ད་ཁྱོད་རྫོགས་འདུག་ངས་གོ་བ་དྲ་མེད་ལེན་མ། ད་དེ་ཕལ་ཆེར་དེ་དྲི་བ་དེ་ཕལ་ཆེར་འདི་འདྲས་བཟོས་དེ་ཕལ་ཆེར་གོ་དོན་འཕྲོད་ས་མ་རེད་དེ་ཨ། དཔེ་བཞག་ན་ང་ཚོ་ད་ཆུ་ཆེན་པོ་ཅིག་ཆུ་བོ་ཆེན་པོ་ཅིག་རྒྱུག་གི་ཡོད་པ་ཡིན་ན། ཆུ་བོ་ཆེན་པོ་དེ་ཕར་བཀག་དགོས་ཀྱི་ཡོད་ན། ཆུ་བོ་ཆེན་པོ་དེ་གང་ལྟར་འདི་ནས་མར་གྲོང་ཚོ་ཅིག་ནུབ་འགྲོ་གི་ཡོད་ན། གྲོང་ཚོ་ཅིག་ནུབ་འགྲོ་གི་ཡོད་ན་ཆུ་དེ་ལ་རགས་རྒྱབ་དགོས་རེད་པས། ཡང་ན་ཆུ་དེ་ལ་ཐབས་ཤེས་གཞན་དག་བཏང་ནས་བཏང་དགོས་ཀྱི་རེད། ཡང་དག་གི་ཐབས་ལམ་དེ་ག་གི་རེད། དེ་ད་རགས་རྒྱག་དགོས་མ་ནི། ད་མི་མང་པོ་ཅིག་གིས་དེ་ཟེར་གི་ཡོད་རེད། ང་ཚོ་དཔེ་བཞག་ན་འོག་ནས་མར་གྲོང་ཚོ་ཅིག་དེད་འགྲོ་གི་ཡོད་ན་ད་རགས་རྒྱབ་གི་ཡིན། ད་ཆུ་དེ་ལ་རགས་རྒྱབ་ཡ་དེ་གལ་ཆེན་པོ་རེད་ཟེར་གི་ཡོད་རེད། དེ་ནི་ང་ཚོས་རགས་དེ་ག་ཚད་བར་དུ་རགས་རྒྱབ་ཉན་ཡིན་པ་ཟེར་ན། 水龙头开关哪个好些？དེ། ད་དཔེ་བཞག་ན་ཆུ་དེ་ཆུ་ལོག་ཆུ་དེ་རྒྱུག་བསྡད་ཀྱི་ཡོད་རེད་པ། རེད་ལ། དེ་རིང་རགས་ཅིག་རྒྱབ་དུས་ཆུ་དེ་ཉུང་རུ་འགྲོ་གི་རེད་འགྲོ་གི་མ་རེད། ཆུ་དེ་ཇེ་ཉུང་འགྲོ་གི་མ་ལ། ད་ནི་རགས་དེ་གི་བཀག་བསྡད་ཀྱི་རེད་པ། རེད་ལ། སང་ཉིན་དེ་ག་ལ་རགས་གཅིག་བརྩིགས་དུས་ཙམ་པ་ལ་ཡ་ཆུ་དེ་ནི་འགྱུར་བ་རྩ་ནས་འགྲོ་གི་མ་རེད་པ། རེད་ལ། བྱས་ཙང་དེ་ཡིན་ཚར་དུས་ཁོ་རང་ཆུ་མགོ་སྦུག་ནས་ཆུ་རྩ་བ་དེ་ལ་ང་ཚོ་གི་འགྱུར་བ་ཞིག་བཏང་དགོས་ཀྱི་འདུག་བ། ད་ཁོ་རང་གྲོང་ཚོ་དེ་རེད་ལ་རེད་ལ་རེད་ལ་རེད། དེའི་ནང་ལྟར་གི་ང་ཚོས་ད་ལྟ་སེམས་ལ་དཀའ་ངལ་དེ་འདྲ་འཕྲད་ཡོང་དུས་སྐབས་སུ་གལ་ཆེ་ཤོས་དེ། སེམས་ཁོ་རང་གི་རྩ་བའི་ཆ་ནས་བསམ་བློ་བཏང་སྟངས་ཀྱི་གཞི་རྩ་གི་ཆ་ནས་ཁོ་རང་ཕར་དཀའ་ངལ་སྡུག་བསྔལ་ཟེར་ཡ་འདྲ་བོ་དང་། ཡང་ན་ཅིག་གློ་བུར་གྱི་རྐྱེན་ཟེར་ཡ་འདྲ་བོ་དང་། ཅིག་ཤི་དང་གསོན་ཟེར་ཡ་འདྲ་བོ་དང་། འཛམ་གླིང་གི་འགྱུར་བ་ཟེར་ཡ་འདྲ་བོ་དང་། འདི་ཚོ་ལ་ཁོ་རང་ལྟ་སྟངས་ཀྱི་ཐོག་ནས་རྩ་བའི་ཆ་ནས་བསམ་བློ་གི་ལྟ་སྟངས་ཀྱི་ཐོག་ནས་ཁོ་རང་དང་དུ་ལེན་ཐུབ་ཡ་ཅིག་དང་ཞི་བ་བཟོ་ཐུབ་ཡ་གི་ནུས་པ་ཅིག་མེད་ན། གནས་སྐབས་གནས་སྐབས་ལ་ད་དཔེར་ན་ཁྱེད་རང་གིས་ད་ལྟ་གསུངས་པ་ནང་ལྟར་འགུལ་རིས་ལྟ་ཡ་ཟེར་ཡ་སོགས་འདྲ་བོ། གཞས་བཏང་ཡ་ཟེར་འདྲ་བོ། ཞབས་བྲོ་རྒྱབ་ཡ་འདྲ་བོ། ཨ་རག་བཏུང་བཞག་ཡ་འདྲ་བོ། ད་དེ་ཚོ་གི་ཡིན་ན་ཆུ་དེ་ལ་རགས་རྒྱབ་བསྡད་པ་དེ་གཅིག་པ་གཅིག་རྐྱང་རེད་འགྲོ་དུས་སྐབས་སུ་ལ། དེ་ནི་ངས་ད་ལྟ་ཟེར་ཡ་དེ་གཙོ་བོ་གཙོ་བོ་དེ་སྒོམ་བརྒྱབ་ནས་ད་གཟོད་འཇིག་རྟེན་གྱི་ཐོག་ལ་ལྟ་སྟངས་ཅིག་འགྱུར་ཡོང་གི་འདུག་བ། ད་ལྟ་ཁྱེད་རང་འདྲ་ཡིན་ན་དཔེར་ན་ཚོང་རྒྱབ་མཁན་སོང་ཙང་དཀའ་ངལ་དེ་དཀའ་ངལ་གྱི་ངོ་བོ་ལ་མ་གཏོགས་པའི་དཀའ་ངལ་དང་མི་ཚེ་དང་འབྲེལ་བ་ཡོད་བསྡད་པ་ཅིག་མཐོང་གི་མི་འདུག་བ། དཀའ་ངལ་དེ་དཀའ་ངལ་ཅིག་དང་འགྱུར་བ་ཅིག་མཐོང་བསྡད་ཀྱི་འདུག་བ། རེད་ལ། དེའི་དཀའ་ངལ་དེ་ཁྱེད་རང་ལ་འགྱུར་བ་བཏང་ཐུབ་ཀྱི་མི་འདུག་ལ། ཁྱེད་རང་གི་ལ་སེམས་ཤུགས་བཅག་འགྲོ་གི་མི་འདུག་ཁྱོད་ངུ་དགོས་ཐུབ་ཀྱི་མི་འདུག་ཁྱོད་འཁྱམ་འགྲོ་དགོས་ཀྱི་མི་འདུག་ཁྱོད་རང་གི་རང་ཤི་རྒྱབ་དགོས་ཁེལ་གྱི་མི་འདུག་གང་ཞིག་ལབ་ན་དཀའ་ངལ་ཟེར་ཡ་དེ་དཀའ་ངལ་ཙམ་ཞིག་མཐོང་བསྡད་ཡ་མ་གཏོགས་དཀའ་ངལ་དེ་ཁྱོད་མི་ཚེ་རེད་དེ་མི་འདུག་བ། མི་ཚེ་ཟེར་ཡ་དེ་མུ་མཐུད་ནས་འགྲོ་དགོས་ཡ། ལས་ཀ་ནི་ལས་ཀ་རང་ཡིན་པ་དང་མི་ཚེ་ནི་མི་ཚེ་རང་ཡིན་པ། ཡིན་ན་དཀའ་ངལ་ཟེར་ཡ་དེ་དེ་པ་རང་ནས་འཕྲད་ཡོང་ཡ་གི་ད་ཁོ་རྐྱེན་གཅིག་དཔེ་བཞག་ན། མི་གཅིག་གིས་མོ་ཊ་བཏང་ནས་འགྲོ་གི་ཡོད་པ་ཡིན་ན་ལམ་ཁ་ནི་ལམ་ཁ་རང་རེད། ཁྱེད་རང་འགྲོ་དགོས་ས་དེར་འགྲོ་དགོས་ཀྱི་རེད་དེ། དཀའ་ངལ་ཟེར་ཡ་དེ་དེ་པ་རང་ནས་ལམ་ཁ་ཁུག་ཀྱོག་ཅིག་ལམ་ཆད་དེ་ཡོད་པ་འདྲ་པོ་ཅིག་ཁུག་ཀྱོག་ཅིག་གནས་སྐབས་ད་དེ་ལམ་དེ་ཕར་བཟོ་མ་ཚར་བར་དུ་འགྲོ་མ་ཐུབ་ཡ་ཅིག་རེད་མ་གཏོགས། ལམ་ཁོ་རང་དེ་མདུན་ལྗོངས་ཀྱི་ཕར་ཕྱོགས་ཀྱི་ལམ་དེ་ནི་ཕར་མུ་མཐུད་ནས་ལམ་ཡོད་བསྡད་པ་ཅིག་མཐོང་བསྡད་ཡ། འོ་ད་དེའི་ལྟ་བ་འདྲ་པོ་ཅིག་ཡོང་དགོས་ཀྱི་ཡོད་པ་ན་གཙོ་བོ་ང་ཚོ་ངེས་པར་དུ་ད་སེམས་ཀྱི་སྦྱོང་བརྡར་དེ་སྒོམ་རྒྱབ་དགོས་ཡ་ཅིག་ད་རེད་བསྡད་ཤག་རེད་ལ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 ། ད་དེ་ངོ་མ་རེད་ལ། ང་ཚོ་དེང་སང་ལོ་ཆུང་ཆུང་མང་པོ་ཅིག་གིས་ད་སེམས་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ད་དེ་གནས་སྐབས་ཕར་ཅིག་ག་རེ་ཟེར་རེད། གཡོལ་ཐབས་དང་དེ་སེམས་ཀྱི་དཀའ་ངལ་དེ་ཕར་གནས་སྐབས་ཕར་སྤོར་ཡ་འདྲ་བོ་གཞན་དག་གི་ཐོག་ལ་ཕར་སྤར་ནས་ཅིག་ཁོ་ཨ་རག་གཏོང་ཁ་ཤས་དཔེ་ད་ཕར་ ར་བཟི་ཚར་དུས་དེ་ནས་ཅིག་ཁ་ཤས་སེམས་ལ་དཀའ་ངལ་འཕྲད་དུས་ལོ་ཆུང་ཆུང་མང་པོ་ཅིག་ད་ཨ་རག་གཏོང་ག་འགྲོ་གི་ཡོད་རེད། ད་དེ་ཚོ་ང་ཚོ་ད་ལྟ་རག་བརྒྱབ་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། སང་ཉིན་རག་དེ་ཡར་བཏང་ཚར་དུས་གནས་ཚུལ་ལ་འགྱུར་བ་ཁ་སྐད་ཀྱིས་འགྲོ་ཡོད་མ་རེད། གནས་ཚུལ་ག་རེ་འཕྲད་ཡོད་ན་ཚོང་རྡིབ་ཡོད་ན་རྡིབ་ཡ་དེ་རང་འཇགས་རེད། དེའི་སྒང་ལ་མདང་དགོང་དག་ཨ་རག་འཐུང་ནས་ཞབས་འདྲེན་ཞུས་ཀྱང་རྒྱུ་དེ་ལྷག་མ་མ་གཏོགས་གང་ཡང་མེད་པ་ཆགས་ཡོང་དུས་རྩ་བའི་ཆ་ནས་དཀའ་ངལ་དེ་ལ་ལྟ་སྟངས་ཀྱི་ད་ཁོ་སྦྱོང་བརྡར་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ད་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད་ཅིག་ད་སེམས་ཀྱི་ཐོག་ནས་ད་སྦྱོང་བརྡར་ཅིག་བཟོ་དགོས་ཀྱི་འདུག་ཟེར། ང་ཚོས་སེམས་ཀྱི་ཐོག་ནས་སྦྱོང་བརྡར་བཟོ་འགྲོ་དུས་ད་ང་ཚོ་རྒྱ་ཆེ་ས་ནས་བཤད་དུས་སེམས་ལ་སྦྱོང་བརྡར་བཟོ་ཡག་དུས་བཤད་ཡ་ལ་བཤད་མི་ཞེད་སྣང་མེད་པ་ཅིག་ཆགས་འགྲོ་གི་འདུག་ཨ། རེད་ལགས། དེ་ཡིན་ཚར་དུས་དེ་ཚོ་ངེས་པར་དུ་ད་ཁྱེད་ཚོ་ད་ལྟ་ལོ་ཆུང་ཆུང་ཡིན་ཚར་དུས་ཡིན་གཅིག་མིན་གཅིག་སྦྱོང་བརྡར་བཟོ་རོགས་གནང་། དེ་ནས་ག་རེ་ཟེར་དགོས་རེད་ཅིག་ད་ངའི་རེ་བ་འདྲ་པོ་དེ་ད་དངོས་གནས་དྲང་གནས་དེ་སྦྱོང་དགོས་ཀྱི་འདུག་བསམ་གྱི་འདུག་ད་སྔས་མ་ཡིན་ན་ང་ཚོ་གི་བོད་རིགས་ཡིན་ན་འདྲ་མང་པོ་ཅིག་གི་ཀླད་པའི་ནང་ལ་སྒོམ་རྒྱབ་ཟེར་ཡོང་དུས་མི་རྟག་པ་ཡོད་ཚད་ག་རེ་ཟེར་དགོས་རེད་སྡུག་ག་འདྲ་པོ། དེ་ནས་མི་རྟག་པ་ཟེར་དུས་ཡོད་ཚད་ཚང་མ་སྡུག་ག་ཆགས་འགྲོ་ཡ་འདྲ་པོ་རྐྱང་རྐྱང་འདྲ་བསམ་བློ་བཏང་བསྡད་ཡ་འདྲ་པོ། ཡང་ན་གཅིག་གི་སྒང་ལ་སེམས་རྩེ་གཅིག་ཏུ་གཏད་འདུག་དགོས་ཡ་འདྲ་པོ་དེ་འདྲའི་བསམ་བློ་བཏང་གི་འདུག་སྟེ། ད་དེ་འདྲ་ཅིག་མ་རེད་ཤག་ང་ཚོ་སྒོམ་དེ་ཆོས་ཕྱོགས་ཀྱི་ཆོས་ཉམས་ལེན་གྱི་སྒོམ་ཡང་བཟོ་ཡ་རྒྱབ་ཡ་ཡོད་རེད་ལ། འཇིག་རྟེན་གྱི་ཐོག་ནས་ལས་ཀའི་ཐོག་ལ་སྒོམ་ཡང་རྒྱབ་ཡ་འདུག་དེ་མ་ཟད་པའི་ལས་ཀ་སྡུག་ག་ཅིག་བཟོས་ན་ཡང་སྡུག་ག་དེ་ལ་ཡང་སྒོམ་བརྒྱབ་ན་ནུས་པ་ཆེ་ཡ་ཐོན་ཡོང་ཡ་དེ་འདྲ་ཡོང་བསྡད་དུས་ཙམ་པ་དེ་གཙོ་བོ་འདྲ་པོ་དེ་ད་ང་ཚོས་ཅིག་དངོས་ཡོད་གནས་ཚུལ་གྱི་དེ་ནས་སྒོམ་བརྒྱབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་སྒོམ་བརྒྱབ་ཟེར་དུས་མང་པོ་ཅིག་གི་ངས་ད་ལྟ་གོང་ལ་ཡ་དེ་འཇམ་དབྱངས་ལ་ཅིག་མཛད་ཡིན་ཏེ། སྒོམ་བརྒྱབ་ཟེར་དུས་སྐབས་སུ་ལ་ཅིག་ཐ་སྙད་དེ་ཚོ་ཁ་ཤས་ཅིག་ངེས་པར་དུ་ང་ཚོ་མང་ཚོགས་ནང་ཁྲིད་དགོས་ཀྱི་འདུག་ཟེར་ཡ་ད་དེ་རེད། མང་ཚོགས་ལ་སྒོམ་ཟེར་སྐད་ཆ་དེ་བཤད་པ་དང་ཆོས་ལུགས་པ་སྐད་ཆ་བསམ་བློ་ནང་ཤར་ནས་སྒོམ་རྒྱབ་མཁན་ཟེར་ཡོང་དུས་ཡིན་གཅིག་མིན་གཅིག་ཁོ་རང་ཆོས་ཉམས་སུ་ལེན་མཁན་ཅིག་ཡིན་ཤག་ཤག་མ་གཏོགས། འཇིག་རྟེན་པ་མི་སྐྱ་མི་ནག་ཅིག་ཆོས་དང་འབྲེལ་བ་མེད་པའི་སྒོམ་ཟེར་ཡ་ཅིག་རྩ་བ་ཉིད་ནས་རྒྱབ་རྒྱུ་མེད་བསྡད་པ་འདྲ་བོ་བསམ་བློ་བཏང་ཡོང་གི་འདུག་བ། དེ་འདྲ་ཡིན་ཚར་དུས་དེ་ཚོ་གི་ཐོག་ནས་ང་ཚོ་དངོས་ཡོད་གནས་ཚུལ་གྱི་ཐ་སྙད་དེ་ཚོ་ཡག་པོ་ཤེས་པ་ཅིག་བཟོ་དགོས་ཀྱི་འདུག་ཟེར་ནས། ད་དེ་ཤེས་བསམ་སོང་། དེ་ཚོ་ངེས་པར་དུ་སྦྱོང་བརྡར་བཟོ་རོགས་གྱིས། རྗེས་མ་ད་དེ་འདྲའི་གི་ཐོག་ནས་ངས་ཏོག་ཙམ་ཕན་ཐོགས་ས་འདྲ་ཡོད་ན་ད་ཡིན་ད་ཡིན། ངས་ དེ་ཕན་ཐོགས་ས་ཡོད་ལེ་རེད་ལ། ད་ང་མཚོན་ན་ཁོ་ཁྱེད་གང་ནས་སོང་དུ་རུ་བིན་དུ་སེམས་ཤུགས་ཀྱི་སྟེང་ནས་ང་ལ་སྤྱི་བཏང་འདྲ་གི་ལས་ཀ་ཕར་འགྲོ་དུ་རུ་བཟོ་ཡོང་དུས་རྫོགས་རེད་ལ། ད་ལས་ཀ་དེ་ལ་ཁོ་ནན་ཏན་འདྲ་བོ་བཟོ་ཆེ་ཚར་རེད་ནས་དེ་ནས་རྒྱ་ཁམས་ལ་ཨ་ནི་ཆེན་ཤོས་བཟོ་གི་ད་ལ། ད་ཉེ་འགྲམ་མི་དང་ཚར་དེ་ཚོ་ཁོ་བཙན་ཤེད་ཆེ་འགྲོ་རོགས་ལ། དེ་ཕ་ཅི་དེ་དུས་ཅི་དེ་ལས་མི་ཤེས་ལེ་ད་དེ་ཁོ་དུ་རུ་ཅི་ཟེར་མཁན་མཛད་སོང་ནི་འདྲ་དེ་ཚོ་ཁོ། ད་ཁོ་ཡང་ངར་ཤོག་དེ་ཆེན་རེད། དེ་གི་ད་ཆེན་ཤོས་ཧ་རྫོགས་རེད། རྒྱ་ཤེས་ན་ཆེན་ཤོས་ཧ་རེད་ལ། དེ་སེམས་དེ་ལྷོད་ལ་མ་ཚ་ཁོ་བབ་མ་ཐུབ་དེ་ལ་འདྲ་རེད་ཁོ། དེ་འདྲ་གི་གནས་ཚུལ་གདའ་ལ། ད་དེ་ངས་ང་རང་ཉམས་མྱོང་འདྲ་ཡིན་ན་ངས་ད་ལྟ་ལས་ཀ་ལས་མཁན་དེ་ཚོ་ལ་གཙང་སྦྲ་གི་སྐོར་དེ་ཚོ་ཅི་བཤད་བསྡད་དུས་ག་ཚད་བཤད་ན་ཡང་། ད་ཅིག་ཕོར་པ་རེ་བཀྲུ་ཡོང་དུས་ལག་པ་གི་ལྗིད་ཐེབས་བསྡད་ཡོད་ལེ་འདྲ་པོ་ཅིག་ད་གང་ལྟར་གཙང་སྦྲ་གི་ཐོག་ནས་ག་རེ་ན་ཅིག་རེད་ཡོང་དུས་མཚམས་མཚམས་ལ་ད་ཕར་བཤད་དགོས་ཁེལ་གི་འདུག་སྟེ། དེ་ང་ཚོ་གི་ཁོང་ཁྲོ་གི་དབང་དུ་བཤད་པ་དང་ཁོང་ཁྲོ་བེད་སྤྱོད་བཏང་ནས་བཤད་ཡ་དང་ཁོང་ཁྲོའི་རྣམ་པ་བེད་སྤྱོད་བཏང་ནས་བཤད་ཡ་གཉིས་ཀ་རིགས་གཉིས་ཡོང་གི་ཡོད་ད་དེ། ང་ཚོ་དཔེ་བཞག་ན་ཕྲུ་གུ་ཆུང་ཆུང་ལ་སློབ་གསོ་བཏང་དུས་སྐབས་སུ་ལ་ཕ་མ་ཁ་ཤས་ཅིག་གིས་ཁོང་ཁྲོ་གི་ཕྲུ་གུ་ལ་ཤར་བཞག་གི་འདུག་བ། རེད་ལ། ཁོ་རང་ཁོང་ཁྲོ་ནི་ཁོང་ཁྲོ་གི་ཚོར་བ་དེ་ཙམ་གནས་མ་ཐུབ་ནས་དེ་ནས་སྤུ་གུ་དེ་ལ་ག་པར་ཤར་ན་ཤར། མགོ་ལ་ཐུག་ན་མགོ། ལུས་པོར་ཐུག་ན་ལུས་པོ། ལག་པ་ལ་ཐུག་ན་ལག་པ་ཕར་རྒྱབ་བཞག་གི་རེད་བ། དེ་ནས་ཕ་མ་ཡག་པོ་བྱམས་བརྩེ་ཆེན་པོ་དེ་ཚོ་གིས་ཕྲུ་གུ་ལ་རྡུང་ན་ཡང་སོ་སོའི་ཁོང་ཁྲོ་དེ་མར་མེད་པ་བཟོས་ནས་དེ་ནས་རྣམ་འགྱུར་དེ་གི་ཕར་མ་ཐུབ་པ་བསད་འགྲོ་སར་བསམ་བསམ་དེ་འདྲ་བཟོས་ནས་དེ་ནས་ཕར་སྤྲང་མོ་ཤར་ཡོང་སར་བསམ་བསམ་གི་རྫིག་རྫིག་དེ་འདྲ་བཀོད་ནས་ཉི་མ་གཅིག་སར་གདོང་ནག་པོ་བསྟན་འདྲ་དེ་ཡ། དེ་འདྲ་ཡིན་ཚར་དུས་ད་ཁྱེད་རང་འདྲ་ཡིན་ན་ད་ལྟ་ང་ཚོ་ཚོང་ལས་ཀྱི་ལས་ཀ་ལས་དགོས་དུས་ལོ་ཆུང་བ་དེ་འདྲ་ལ་ཕར་དོ་དམ་ཟེར་གི་འདུག་ག་ང་ཚོ་ཀོང་ལི་དེ་ཚོ་བཟོ་དགོས་དུས་སྐབས་སུ་ལ་འཇམ་པོ་རྐྱང་རྐྱང་གི་རྩ་བ་ཉིད་ནས་ཡོང་གི་མ་རེད། དེ་འདྲ་ཡིན་ཚར་དུས་ཁོ་ཡིན་ན་ཡང་དངོས་ཡོད་གནས་ཚུལ་གྱི་རང་ཁོང་ཁྲོ་ཟ་ནས་ཁོང་ཚོ་ལ་ཕར་འདེམས་མ་རེད། ད་འདི་འདྲ་ཅིག་ཤེས་ལེ་མི་ཤེས་ལེ་རེད། ཟ་རུ་རེད་ཚ་ལེ་རེད་ཟེར་ན། དེའི་ཁོང་ཁྲོ་དེ་གི་ཕར་ཕྱོགས་ལ་ཡང་སེམས་ལ་ཡང་གནོད་གི་རེད་ལ། དེའི་རང་གི་སེམས་ལ་ཡང་གནོད་པ་མ་ཟད་ཁྱེད་རང་གཉིས་ཀྱི་འབྲེལ་བ་ཡང་སྡུག་རུ་བཏང་གི་འདུག་དེ་འདྲ་ཡིན་ཚར་དུས་ཁ་ནས་ཟ་རུ་རེད་པས་ཁ་གི་སྐད་ཆ་དེ་ཚོ་ད་ཚོད་འཛིན་མ་བཟོ་ན་འགྲིག་གི་འདུག་སྟེ། སེམས་གཏིང་ནས་ཁོང་ཚོ་ལ་ཅིག་ག་འདྲ་བཟོ་དགོས་རེད། ད་ཁོ་འགྱུར་བ་ཅིག་སོང་ན་བསམ་བསམ་འདྲ་པོ་ད། རང་གི་ཁོང་ཁྲོ་དེ་གཙོ་བོ་ད་རང་གི་བསམ་བློ་དེ་དང་ཁོང་ཁྲོ་གཉིས་ཀ་དེ་ངེས་པར་དུ་བསམ་བློ་དེ་ཤུགས་ཆེ་ཡ་ཡོད་པ་བཟོ་དགོས་ཀྱི་འདུག་མ་གཏོགས་ང་ཚོ་ནམ་རྒྱུན་སྦྱོང་བརྡར་རྩ་ནས་མ་བཟོ་དུས་ཁོང་ཁྲོ་དེ་ཤུགས་ཆེ་བསམ་བློ་དེ་ཤུགས་ཆུང་ནས་ཁོང་ཁྲོས་ང་ག་རེ་བཟོ་ཟེར་ལབ་ན་དེ་བཟོ་ཡོད་དེའི་དབང་དུ་འགྲོ་བཞག་གི་འདུག་བ། དེ་འདྲ་ཡིན་ཚར་དུས་ད་དེ་ཚོ་ལ་ངེས་པར་དུ་ང་ཚོས་སྦྱོང་བརྡར་བཟོ་དགོས་ཡ་དེ་ད་དངོས་གནས་དྲང་གནས་ཀྱི་གལ་ཆེན་པོ་ཧ་ཅང་ཆེན་པོ་ཆགས་བསྡད་ཡོད་རེད། དེ་ནས་ང་ཚོས་དེའི་གི་མཚམས་མཚམས་ལ་ན་ཚ་ཡང་བཟོས། མཚམས་མཚམས་དེ་གི་སེམས་མ་སྐྱིད་པ་བཟོས། མཚམས་མཚམས་དེའི་གི་དབང་དུ་འགྲོ་བཞག་དུས་ཙམ་པ་ལ་དེ་ནས་ཚིག་བཤད་མ་དགོས་ཡ་དེ་འདྲ་ཚིག་དེ་འདྲ་ཤོར་འགྲོ་ཡ་འདྲ་པོ་དེ་འདྲ་ཆགས་ཡོང་དུས་དེ་ནས་གཞན་དག་ལ་ད་ཅིག་མ་དགའ་བ་དེ་འདྲ་ཆགས་ཡོང་གི་འདུག་དེ་འདྲ་ཡིན་ཚར་དུས་ ད་ཅིག་ག་འདྲ་བཟོ་རེད་པ། སེམས་ལྷོད་ལྷོད་ཅིག་ཆགས་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ང་ཚོས་མ་ད་སྒོམ་རྒྱབ་ཡ་དུས་རྒྱུན་དུ་ང་ཚོས་ག་འདྲ་བཟོ་གི་རེད་བསམ་བཏང་། ད་སྒོམ་རྒྱབ་ཟེར་དུས་ཙམ་པ་རྡོག་རྡོག་བཤད་ན་གོམས་གཤིས་ཅིག་བརྗེ་པོ་རྒྱབ་ཡ་དེ་རེད། ད་ང་ཚོ་ནམ་རྒྱུན་གོམས་གཤིས་ཅིག་ཡོད་རེད་པ། མི་ཅིག་ཁ་ངན་པ་ཅིག་ཡོད་ན་ཉི་མ་རྟག་པར་ད་ངས་ད་རིང་ང་སློང་ཅིག་ཟ་སོང་ན་ང་ཁ་ངན་པ་དེ་མ་བཤད་ཨ། ངས་ནམ་རྒྱུན་ཨེ་འདྲས་བཤད་ཤོར་འགྲོ་གི་འདུག་ད་རིང་ཡང་ང་སློང་ཅིག་ཟ་སོང་ན་ངས་ཁོང་ཁ་ངན་པ་དེ་ཉུང་རུ་བཏང་དགོས་ཨ་བསམ་ནས་ཉི་མ་རེ་རེ་བཞིན་དུ་སེམས་ལ་ཀུན་སློང་བཟོ་སྦྱོང་བརྡར་བཟོ་འདི་དེ་གོམས་གཤིས་དེ་བསྡད་འགྲོ་དུས། དེ་ནས་ང་ཚོ་ཕར་ཕྱོགས་དེ་ལ་ཡུལ་དང་འཕྲད་འོང་དུས་སྐབས་སུ་ལ་དེ་ནི་དེ་སློང་དེ་ཟ་མ་དགོས་ཡ་ཅིག་དང་ཚིག་ངན་པ་དེ་བཤད་མ་དགོས་ཡ་ཅིག་ཆགས་འགྲོ་གི་འདུག་དེ་ཡིན་ཚར་དུས། ད་དེ་ཚོ་དཔེ་གལ་ཆེན་པོ་ཡིན་ས་རེད། གལ་ཆེ་ཤོས་ཆེ་ཤོས་དེ། དོ་དམ་བཟོ་མཁན་གྱི་མི་དེ་ག་ཚད་ཡིན་ན་གི་ལྷག་པར་དུ་ཁོག་པ་ཆེན་པོ། ཐབས་ཤེས་ལ་མཁས་པ་ཅིག་དགོས་ཀྱི་ཡོད་ས་རེད་མ་གཏོགས་ཁོག་པ་ཆུང་ཆུང་ཐབས་ཤེས་ལ་མཁས་པ་མེད་མཁན་ཅིག་ནི་ད་རྩ་བ་ཉིད་ནས་ཡོང་གི་ཡོད་ས་མ་རེད། དེ་འདྲ་ཡིན་ཚར་དུས། ཁོག་པ་ཆེན་པོ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཡིན་ས་རེད། ཁོག་ཆེན་པོ་ཡིན་ན་ཡང་ཐབས་ཤེས་དེ་མཚམས་མཚམས་ང་ཚོ་ཆོས་ལུགས་ཀྱི་ནང་ལ་བཤད་ཡོང་དུས། སྤྱན་རས་གཟིགས་ཟེར་མཁན་དེ། སྙིང་རྗེ་གཟུགས་སུ་བབས་ཡོང་བ་ཡིན་ཟེར་གྱི་ཡོད་རེད་དེ། མཚམས་མཚམས་ལ་རི་བཀྲ་ཟེར་མཁན་དེ་ཚོ་རྩ་ནས་བརླག་མ་ཁེལ་ཡོང་དུས་རྟ་མགྲིན་ཟེར་མཁན་ཅིག་དམར་པོ་དཔེ་ལྟ་བུ་མིག་ཅེར་སོང་ཅིག་ཁ་གདོང་སོང་རྒྱུ་དེ་ནས་མགོ་ནས་ཡང་རྟ་མགོ་སྐད་རྒྱབ་འདི་མཁན་དེ་འདྲ་ཅིག་བཟོ་ནས་བཏོན་ན་མ་གཏོགས་བརླག་མ་ཁེལ་ཡ་དེ་འདྲ་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་ཚར་དུས་ཙམ་པ་ཁོ་ག་འདྲ་བཟོ་གི་རེད། འཇིག་རྟེན་གྱི་ཐོག་ནས་ཡིན་པ་ཡིན་ན་དེ་འདྲ་དེ་དགོས་ཀྱི་ཡོད་ས་རེད་དེ། གཙོ་ཆེ་ཤོས་དེ་ད་ཁོང་ཁྲོའི་དབང་དུ་མ་ཤོར་བ་ཅིག་བཟོ་རྒྱུ་དེ་ད་དཔེ་མི་སྲིད་གལ་ཆེན་པོ་ཡིན་ས་རེད། རེད་ལ་རེད་ལ་རེད། ད་ངོ་མ་བཀའ་དྲིན་ཆེ་ལ། ད་དེ་ངོ་མ་རེད་ལ། ད་ཁྱེད་ང་དུས་ཚོད་སྟེང་ནས་རྗེས་མ་སེམས་ཤེས་ཀྱི་སྟེང་ནས་སེམས་སྦྱོང་གི་སྟེང་ནས་བློ་སྦྱོང་གི་སྟེང་ནས་སྒོམ་གྱི་སྟེང་ནས་ད་ཁྱེད་དགེ་རྒན་བསྟེན་དགོས་ལེ་རེད། དུས་ཚོད་སྟེང་ངས་སློབ་སྦྱོང་བཟོ་དགོས་ལེ་རེད། ད་དེའི་ཚེ་ཀོ་རེ་ན་གི་ང་རྒྱལ་འདི་ཁོང་ཁྲོ་དེ་ཤོག་མེད་དེ་འདྲ། ད་ཁྱེད་ཚོ་ད་ཁོང་ཁྲོ་གི་ཟོར་གྱི་ཁོ་དེ་འདྲ་གི་རེ་རེ་གི་ད་དུས་ཚོད་གི་ད་ཀོ་རེ་ཨང་ཁོང་ཁྲོ་དེ་ཤོག་ཆེ་རེ་གི་དུས་ཚོད་ད་དེ་དེ་དོན་མི་ཉན་རོགས། ང་གི་ཁོང་ཁྲོ་ལངས་ཚར་ཨ་ཡང་ལངས་ཉན་མ་ཐུབ་ཟེར་མཁན་འདྲ། ཀོ་རེ་ཡང་ཁོང་ཁྲོ་ལངས་དགོས་ས་བཙན་ནི་སེམས་ནང་ལ་མ་ལངས་དེ་ཨང་ལངས་ཡ་རིག་གི་ཟོར་འདྲ་བོ་ད་འདྲ་སྟོན་ཡ་རིག་གི་ད་དེ་གཉིས་ཁོ་དོན་མི་ཉན་རོགས། ཀོ་རེ་ཁོ་ཁོང་ཁྲོ་གི་དབང་དུ་འགྱུར་འགྲོ་རོགས། ཀོ་རེ་རང་རང་སོ་སོ་གི་ཁོ་ལས་ཀ་གི་བཀོད་སྒྲིག་གི་སྟེང་ནས་དེ་གི་དབང་དུ་འགྱུར་འགྲོ་རོགས། དེ་ཡིན་ད་དོན་མི་ཉན་རོགས། ད་རུང་སེམས་ཤེས་དེ་ཁྱེད་ཚོ་གི་ད་ཀོ་རེ་ཡར་ལྡན་ཤོག་ལ་འདྲ་ཀོ་རེ་སུ་མ་ཤོག་འདྲ་ད་དོན་འདྲ་རེད་ད་ལ། ད་དེ་ག་འདྲ་རེད་ཟེར་ན། དཔེ་བཞག་ན་ཁྱོད་མ་རྒན་དང་ཁྱེད་གཉིས་ཡིན་པ་ཡིན་ན། ཁྱོད་སེམས་དེ་ཡིན་ན་མ་རྒན་ཁྱོད་ལུས་པོ་དེ་རེད་དེ་ཡོད་རེད། དེ་འདྲ་ཡིན་ཚར་དུས་ཡིན་ན་ཡང་ལུས་པོ་དང་སེམས་གཉིས་ཀ་རྩ་བ་ཉིད་ནས་ག་འདྲ་ཟེར་དགོས་རེད། ལུས་པོ་དེ་ལ་ཡང་འགྱུར་བ་གང་མ་སོང་། ལུས་པོ་དེ་དཔེ་མི་སྲིད་པའི་ག་འདྲ་ཟེར་དགོས་རེད། ལྗིད་ཁོག་ཚ་པོ་འགུལ་ན་མི་འདོད་མཁན་གྱི་ལུས་པོ་ཅིག་ཁོ་རང་གི་བསམ་སྤྱོད་དེ་མ་བཟོ་མི་བཟོ་མཁན་ཅིག་སེམས་ད་ཁྱོད་ཕྲུ་གུ་ཡིན་ན་ཕྲུ་གུ་དེ་ནི་དཔེ་དེ་བ་དྲན་གྱི་མང་པོ་དཔེ་མི་སྲིད་པའི་བསམ་བློ་འདྲ་མི་འདྲ་བཏང་གྱི་དགའ་པོ་ཅིག་ཡིན་ཚར་དུས། ད་མ་རྒན་ཁྱོད་ཀྱིས་རྩ་བ་ཉིད་ནས་འགྲོ་མི་ཐུབ། ཁྱོད་བསམ་གྱི་དྲན་གྱི་མང་པོ་རེད། མ་རྒན་གྱིས་དེ་མ་བཟོ་ཟེར་དུས་ཁྱོད་དེ་ཁ་ལ་མི་ཉན། གང་ལྟར་ཁྱེད་མ་རྒན་དང་ཁྱེད་གཉིས་ཀ་འབྲེལ་བ་ཡག་པོ་མི་རེད་འདུག་དུས་མཚམས་མཚམས་ལ་ཁྱོད་ཐོབ་འགྲོ་གི་ཡོད་རེད། མཚམས་མཚམས་མོ་ཐོབ་འགྲོ་གི་ཡོད་རེད། དེ་ནས་ཁྱེད་གཉིས་ཀ་གཏུག་དགོས་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཚར་དུས། མ་བུ་གཉིས་ཀྱི་འབྲེལ་བ་ཡག་པོ་ཅིག་བཟོ་ཡ་དེ་ལ་དངོས་ཡོད་གནས་ཚུལ་དང་བསྟུན་ནས་རང་གི་གཤིས་ཀ་དེ་ཨ་མས་ཧ་གོ་བ་ཅིག་བཟོ་ཡ་དེ་དང་ཨ་མ་ལ་ག་རེ་དགོས་ཀྱི་ཡོད་མེད་དེ་རང་གིས་ཧ་གོ་བ་ཅིག་བཟོས་ནས་དེ་ནས་ཁྱེད་རང་གཉིས་ཀ་འབྲེལ་བ་ཡག་པོ་ཅིག་ཆགས་ཚར་དུས་ཙམ་པ་ལ་ཡ་ད་ཁྱིམ་ཚང་དེ་ཡང་ཡར་རྒྱས་འགྲོ་ཡ་དང་ལས་ཀ་གི་ཐོག་ལ་ག་རེ་ཡིན་ན་ལས་གྲོས་བཟོ་བསྡད་ཡ་ཅིག་དེ་འདྲ་ཅིག་ཆགས་ཡོང་གི་འདུག་བ། དེ་དང་གཅིག་པ་གཅིག་རྐྱང་རེད། ང་ཚོའི་སེམས་ཟེར་མཁན་དེ་སྤུ་གུ་ཆུང་ཆུང་དེ་གཅིག་པ་གཅིག་རྐྱང་རེད། དེ་ཡིན་ཚར་དུས་ངོ་ཁོ་ག་རེ་ཟེར་དགོས་རེད་ཅིག་ད་ལྟ་ཡིན་ན་ང་ཚོས་སེམས་ལ་སྦྱོང་བརྡར་རྩ་ནས་མ་བཟོས་ན་སེམས་ངའི་ཁ་ལ་རྩ་བ་ཉིད་ནས་ཉན་གི་ཡོད་མ་རེད། ངའི་ཁ་ལ་མ་ཉན་ཚར་དུས་ད་ཉི་མ་གཅིག་ལ་སེམས་ཁོ་རང་ཁོ་རང་བསམ་བློ་འདྲ་ཅིག་དང་ལས་ཀ་ཡག་པོ་འདྲ་ཅིག་ལས་ཡོང་དུས་ད་ངའི་ལུས་པོ་དེ་ཁོ་རྗེས་སུ་འགྲོ་བསྡད་ཀྱི་ཡོད་རེད། ད་ཉི་མ་གཅིག་ལ་ཁོ་ངའི་ཁ་ལ་རྩ་ནས་མི་ཉན། ང་ཡིན་གཅིག་མིན་གཅིག་དེ་རིང་འདིར་འགྲོ་དགོས་ཡོད་ཟེར་ཡོང་དུས་ད་ནི་གཟུགས་པོ་དེ་གི་དེ་མ་བྱུང་ཡོང་དུས་ཙམ་པ་དེ་ནི་སེམས་ལ་ཁོང་ཁྲོ་ཟ་སེམས་མ་སྐྱིད་པ་ཆགས་དཀའ་ངལ་སྡུག་བསྔལ་སླེབས་ཡོང་གི་ཡོད་རེད། དེ་ཡིན་ཚར་དུས་སེམས་ཀྱི་སྦྱོང་བརྡར་ཡག་པོ་བཟོ་ཚར་མཁན་ཅིག་ཡིན་པ་ཡིན་ན། ད་སེམས་དེ་ཁ་ལ་ཉན་པོ་ཆགས་འགྲོ་གི་ཡོད་རེད། སེམས་ལས་སུ་རུང་བ་ཟེར་དུས་ཙམ་པ་སེམས་ཁ་ལ་ཉན་པོ་ཆགས་ཡོང་དུས་ཨོ་ད་གཡུག་ཤོག་ཨ། ད་དེ་བཟོ་མི་དགོས་ཨ། ད་དེ་འགྲིག་སོང་ཨ། ད་རང་མཚམས་བཞག་ཤིག་ཟེར་ཡོང་དུས་ཙམ་པ་ལམ་སང་ཁོ་སེམས་དེ་ཁ་ལ་ཉན་པོ་ཆགས་ཡོང་གི་རེད། ཨ་མའི་ཁ་ལ་ཉན་པོ་ཆགས་ཡོང་གི་ཡོད་རེད། ད་ཉི་མ་གཅིག་ལ་སེམས་ཀྱི་ངས་ཡིན་གཅིག་མིན་གཅིག་འདི་སྒྲུབ་དགོས་ཀྱི་འདུག་ཨ་བསམ་དུས་ཙམ་པ་དེ་ནི་གཟུགས་པོ་ལ་ཡང་ང་ཚོས་ད་ལྟ་རྒྱ་སྐད་དུ་མ་སོང་ན་ཤིང་སྡོང་དེ་ཁོ་རང་ཡར་སླེབས་བྱས་དེ་ནི་དེ་གི་ཕར་འགུལ་སྐྱོད་དེ་ཡག་པོ་ཅིག་འགྲོ་ཐུབ་ཡ་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཚར་དུས་ད་ད་ལྟ་ཡིན་ན་མི་ཁ་ཤས་ཅིག་གིས་ད་ལྟ་ང་ཚོ་འདི་ནི། ང་སེམས་སྐྱིད་པོ་མི་འདུག་སེམས་སྐྱིད་པོ་མི་འདུག་ཟེར་ང་ལ་དྲིས་ཡོང་གི་འདུག་ད་ནི་སེམས་སྐྱིད་པོ་ཡོང་ཡ་ལ་རང་གི་ད་ལྟ་བར་དུ་ལས་ཀ་ག་རེ་ལས་པ། སེམས་སྐྱིད་པོ་ཆགས་ཡ་ལ་རང་གི་འགོ་བཙུགས་ནས་ལས་ཀ་འདྲ་བོ་ག་རེ་ལས་རྒྱུ་ཡོད་ཟེར་དུས་སྐབས་སུ་ལ་ཁ་སྐད་ཅིག་ལས་མི་འདུག་དེ་ལས་མེད་དུས་དེ་ནས་སྡུག་སྦྱོང་རེད་ཤག་ད་གང་ཡིན་ཟེར་ལབ་ན་སེམས་སྐྱིད་པོ་ཆགས་ཡ་གི་ལས་ཀ་ནི་གང་སྐད་ཅིག་ཉི་མ་གཅིག་ལ་ཧ་ལམ་སློབ་ཁྲིད་ཚན་པ་གཅིག་ཡང་ཉན་མི་འདུག་དེ་ནས་སེམས་སྐྱིད་པོ་ཆགས་ཡ་གི་ཁོ་རང་ཁོ་རང་རྩ་བ་ནས་ཆགས་ཡོང་གི་མ་རེད། ད་ནི་དེ་འདྲ་ཡིན་ཚར་དུས་ད་ཁོ་རང་སེམས་ཀྱི་ཐོག་ནས་སྦྱོང་བརྡར་མང་པོ་ཅིག་བཟོ་འགྲོ་དུས་ཙམ་པ་ད་མི་དེ་ག་རེ་ཡིན་པ་ཡིན་ན་ལས་དེ་ཁོ་ད་ལྟ་ང་ཚོའི་སེམས་ཟེར་ཡ་དེ་ མི་གཅིག་གིས་བསྟོད་པ་ཚིག་གཅིག་བརྒྱབ་ཡོང་པས་ན། ད་འཇམ་དབྱངས་ཁྱོད་འདྲ་འདྲ་མི་གཅིག་འཇིག་རྟེན་ཁམས་ལ་ད་ཡོད་ས་མ་རེད་ཟེར་ཡོང་དུས་སེམས་ནང་ལོགས་ལ་ཡ་ཅིག་སྐྲག་ཡོང་ལེ་འདྲ་པོ་ཅིག་རེད། ད་མི་དེ་ལས་སྡུག་ཅིག་ཡོད་མ་རེད། ད་མི་དེ་ད་རྫུན་མ་རེད། ཁོ་ད་དཔེ་དེ་ལོ་ཆུང་ཆུང་མགོ་སྐོར་བཏང་མཁན་རེད་ཟེར་མཁན་སྨད་པ་བཟོ་མཁན་གྱི་རང་གི་གྲོགས་པོ་འདྲ་པོ་ཅིག་གི་རྒྱབ་ལ་དེ་འདྲའི་སྐད་ཆ་ཅིག་བཤད་ཡོང་ན། ཕ་རོ་ཟ་རྒྱུ་ཁོས་ང་ལ་དེ་འདྲའི་བཤད་དགོས་ཟེར་རྒྱུ་མཚན་ཅི་ཡིན་ན་བསམ་ནས་ལམ་སང་སེམས་མ་དགའ་བ་ཆགས་འོང་ཡ། དེ་ཚོ་ད་ང་ཚོ་གང་ཡིན་ཟེར་ལབ་ན། ད་ལྟ་འདྲ་ཡིན་ན་སེམས་ཀྱི་སྦྱོང་བརྡར་མ་བཟོ་དུས་སྐབས་སུ་ལ་ད་དེ་གཉིས་ཀ་གི་བསྟོད་སྨད་ཀྱི་རྗེས་སུ་འགྲོ་ཆོག་ཆོག་ཆགས་ཡོང་གི་ཡོད་རེད་པ། ད་སེམས་ཀྱི་སྦྱོང་བརྡར་བཟོ་ཡོང་དུས་བསྟོད་པ་བརྒྱབ་ཡོང་ན་ཡང་ལྷོད་ལྷོད་འདྲ་པོ་ཅིག་གད་མོ་འདྲ་ཤོར་བསྡད་མཁན་ཅིག་སྨད་པ་ཞེ་པོ་ཅིག་བརྒྱབ་ཡོང་པ་ཡིན་ན་ཡང་ཁ་སྐད་ཅིག་འགྱུར་བ་འདྲ་མ་འགྲོ་མཁན་དེ་འདྲས་ཅིག་ཆགས་ཡོང་དུས་ཙམ་པ། ད་ད་གཟོད་བཞིན་དེ་ང་ཚོ་ད་སེམས་ཀྱི་ཐོག་ནས་ལས་སེ་ལས་སེ་ཅིག་ལས་ཀ་བྱེད་ཐུབ་ཡོང་གི་ཡོད་ས་རེད། དེ་འདྲ་ཡིན་ཚར་དུས་དེ་ནས་ད་དེ་ཚོ་གཙོ་བོ་དེ་ནམ་རྒྱུན་ང་ཚོ་ད་སེམས་ལ་ཀུན་སློང་བཟོ་ནས་ཞོགས་པ་ཡར་ལོངས་དུས་དགོང་མོ་མར་ཉལ་དུས་ཙམ་པ་ཡིན་གཅིག་མིན་གཅིག་ཁོ་ཉི་མ་རེ་རེ་སྐར་མ་10་15་དེ་འདྲས་ལ་ཡ་ཙུག་ཙུག་ཙུག་བསྡད་ནས། ད་དེ་རིང་དཔེ་བཞག་ན་ད་ཁྱོད་འདྲ་ཡིན་ན། དེ་རིང་ངའི་ལས་ཀ་ལས་མཁན་གཅིག་དང་ཡང་ན་ངའི་གི་རོགས་པ་གཅིག་གིས་ང་ལ་ཁོང་ཁྲོ་ཅིག་སློང་། ང་ལ་དཔེ་མི་སྲིད་པའི་སྡུག་པོ་ཅིག་བཟོ་ཡོང་ན་ངས་ག་རེ་བཟོ་དགོས་ས་རེད་བསམ་ནས་བསམ་བློ་བཏང་གཅིག་འདུག་དུས། ད་དངོས་སུ་དེ་རིང་དེ་འདྲས་ཅིག་དང་གནས་ཚུལ་ཅིག་འཕྲད་ཡོང་ན་སྔ་ས་ནས་གྲ་སྒྲིག་དེ་གི་ཁོ་ཕུ་ལན་ལག་ལེན་འོས་པ་ཆགས་ཡོང་གི་རེད་བ། རེད་ལགས། འོ་ད་དེ་ཚོ་ང་ཚོས་ད་སེམས་ཀྱི་སྦྱོང་བརྡར་གྱི་སྒོམ་ཟེར་ན་འདྲ་མ་སོང་ན་ཕལ་ཆེར་དེ་མེད་འགྲོ་བསམ་གྱི་འདུག་འོ་ཡ། བཀའ་དྲིན་ཆེ། ད་ང་གཉིས་ཡང་ཤི་དགོས་རེད་འགྲོ་ས་རེད། རེད་ལགས་རེད། ད་བཀའ་དྲིན་ཆེ་དེ། བཀའ་དྲིན་ཆེ་དེ། ང་ཨ་ནང་ཁོང་ཚོ་གི་ཟ་མ་ཟ་འགྲོ་དུ་ཨ་ན་གོ་དུ་ད། འོ་ཡ་འོ་ཡ། རེད་ལགས། ད་ཁྱེད་ཀྱི་གསུང་ཡག་པོ་གནང་དེ་དེ་ཚོ་རེད་ཟེར་ངོ་མ། ད་རྒྱུན་ལྡན་ངའི་དགོངས་ཀ་རེད་དེ། ད་ཆུ་ཚོད་བར་དུ་ཡིན་ན་འདྲ་ཐད་གཏོང་བཟོ་ཨོ་བ་བཏང་དེ་དེའང་གང་དུ་གང་དུ། ཁྱེད་ས་ནས་ངས་སློབ་སྦྱོང་བཟོ་དགོས་གི། ད་དེ་འདྲ་ཁ་སྐད་ཆ་ལབ་དུ་རེ་བས་འདི་ང་ལ་ཕན་ཐོགས་རེད་མ་ཚད་དེ་གི་ནང་ཚུད་ལ་ཁོ་ང་ཐད་གཏོང་ཁང་གི་གྲོགས་པོ་དང་ཚོ་ལ་ཕན་ཐོགས་ཀྱི་རེད། དེ་མི་ཚད་ཁྱེད་གི་ཨ་ན་ཐད་གཏོང་ཁང་ལ་ཡོད་དུ་གི་གྲོགས་པོ་ཚང་མ་ལ་ཕན་ཐོགས་ཀྱི་རེད། དེ་གི་ཡིན་དུས་ཁོ་རྗེས་མ་རྗེས་ཚོགས་ཡིན་དུས་ཨང་ཁྱེད་གི་མུ་མཐུད་དུ་ད་དེ་འདྲ་གི་སྟེང་ནས་ང་ལ་གསུང་བཤད་གནང་རོགས། ཁ་ར་སློབ་གསོ་བེ་རོ་བའི་སྐོར་ལ་རེད་ཁོ་ཚོ་གི་ངས་དེ་འདྲ་རེ་བ་ཞིག་ལ་ཡིན་ལགས། ཨོ་བཀའ་དྲིན་ཆེ། ད་ཁ་བརྡ་སློབ་གསོ་ཟེར་དེ་སྤྱི་ཚོགས་ཤིག་ལ་མ་དེ་ད་ཁོ་ལས་ཀ་འདྲ་འདྲ་ལས་དེ་དུས་སྐབས་སུ་ལ་གང་ལྟར་ཁོ་ཅིག་བཤད་ཀྱི་འདུག་ཅིག་སྐྱག་ལོང་འགྲོ་ངན་ལ་ཤོར་དེ་བར་དེ་འདྲ་ཡིན་ཚ་གི། དེ་ནས་དེ་སྐོར་ནས་རྗེས་མ་ཁྱེད་དྲི་རྒྱུ་ཡོད་ན་དྲི་ཤོག་ཏུ་དེ་ང་ཚོ་ག་ལེ་ག་ལེ་ག་ལེ། རེད་ལ་རེད་ལ་རེད། ད་སེམས་ཤུགས་དེ་གཙོ་ཆེན་པོ་རེད། ད་ལས་ཀ་འགྲོ་འགྲོ་རེད། སེམས་དེ་ཁོ་སེམས་ཤུགས་དེ་སེམས་དེ་ཁོ་དྭངས་མོ་ཆགས་ལས་ཀ་འགྲོ་ལས་ཀ་རོ། སེམས་ཤུགས་དེ་ཡར་ཏོག་ཙམ་མཐོ་ཡོང་མིན་ན་དམའ་མོ་མ་དམའ་སོང་ན་ལས་ཀ་མི་འགྲོ་རོ། མཐོ་སོང་ན་ལས་ཀ་མི་འགྲོ་རོ། གང་ལྟར་དེ་ཁོ་ཚད་གཞི་རེད་ཁོ། ད་ལྟ་རུ་ཁོ་འདྲ་བཟང་མ་ཐོག་ན། འོ་ཡ་འོ་ཡ་བཀའ་དྲིན་ཆེ། འོ་ཡ་དེ་རིང་ངས་ད་འདི་རྗེས་ལ་ཁྱོད་ད་ལྟ་ང་ཚོ་དེ་ཟ་མ་ཟ་འགྲོ་ཚར་དུས་ངས་འདི་ལའང་ཅིག་བཤད་ཀྱི་རེད་ཡོད། ད་དེ་རིང་དགོང་མོ་ང་ཚོ་ཕོ་གསར་དེ་ཚོ་ལ་ཅིག་ག་འདྲ་ཟེར་དགོས་རེད། ཅིག་སྐད་ཆ་ཁ་ཤས་རེ་བཤད་རྒྱུ་ཡོད། དེ་རིང་ང་དེ་མང་ཅིག་བཤད་ཚར་དུས་དེ་རིང་ང་འོང་མཚམས་བཞག་གི་ཡིན། བཀའ་དྲིན་ཆེ། དེ་ནི་དོ་དགོང་སྐད་ཆ་དེ་ཚོ་ཡག་པོ་རེད། ཁ་ རེད་ལ་རེད་ལ་བཀའ་དྲིན་ཆེ། བཀའ་དྲིན་ཆེ་ལ། ཡང་དེ་ནི་ཁྱེད་སྐུ་ཚེ་བརྟན། འོ་ཡ་དེ།